འདས་པ། ཕན་བདེའི་རྩ་བའི་ཟླ་བ་འབར་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཐུན་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། བསྟན་པའི་བཀའ་འགྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སེམས་ཅན་རྣམས་ཀྱི་ཕ་མ་དང་པོ་ཡི་བྱེད་པ་ཡི། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྒྱལ་སྲས་ལག་ལེན་སོ་7་མ་བཞུགས་སོ། ཞེས་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ལ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་ནས། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། བསྟན་བཅོས་ཀྱི་རང་བཞིན་ལ། བར་དུ་དགེ་བ་གཞུང་གི་ལ་བསྟན་བཅོས་ཀྱི་རང་བཞིན་ལ་གཉིས་ཏེ། སྔོན་འགྲོའི་ཆོས་ལ་འཇུག་ཚུལ་དང་། དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསྟན་པ་ས་བཅད་རྣམ་པ་གསུམ་དུ་གཉིས་སུ་བཞུགས་པ་ལས། ད་དང་པོ་གོང་དུ་ཞུས་ཏེ་དངོས་གཞི་སྐྱེས་བུ་གསུམ་གྱི་ལམ་གཞུང་བསྟན་པ་རེད། དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསྟན་པ་ལ། སྐྱེས་བུ་གསུམ་གྱི་ལམ་བསྟན་པ་ལ། དང་པོ་སྐྱེས་བུ་ཆུང་ངུ་གི་ལམ་ངན་སོང་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས་སྡིག་པ་སྤོང་བ་དང་། གཉིས་པ་སྐྱེས་བུ་འབྲིང་གི་ལམ་བཀྲིས་བདེ་ལ་མ་ཆགས་པར་ཐར་པ་དོན་དུ་གཉེར་བ་དང་། ས་བཅད་རྣམ་པ་གཉིས་གོང་དུ་ཞུས་གྲུབ་སྟེ། ས་བཅད་གསུམ་པ། ས་བཅད་གསུམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་དེ་རིང་ང་རང་ཚོ་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། གསུམ་པ་སྐྱེས་བུ་ཆེན་པོ་གི་ལམ་སྟོང་ཉིད་སྙིང་རྗེ་ཟུང་འཇུག་ཏུ་བསྒོམས་པས་སྲིད་ཞིའི་མཐའ་ལས་གྲོལ་བ་བསྟན་པ་ལ་ས་བཅད་རྣམ་པ་གསུམ་རེད། ཡ་དེ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་དང་། དེ་དག་གི་བསླབ་བྱ་ལ་བསླབ་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཡ་ད་དེ་རིང་གི་གནས་སྐབས་སུ་དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་ཟེར་ཏེ། ད་སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་གོང་དུ་ཞུས་གྲུབ། ད་དེ་རིང་གི་གནས་སྐབས་སུ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་དེར་སླེབས་ཏེ་ས་བཅད། དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་རེད། ད་གཉིས་པ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ཡང་མཉམ་བཞག་ཏུ་སྤྲོས་བྲལ་འཛིན་མེད་དུ་བསྒོམ་པ་དང་། རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་མཉམ་བཞག་ཏུ་སྤྲོས་བྲལ་འཛིན་མེད་དུ་བསྒོམ་པ་ཟེར་མཁན་ད་དེ་རེད། ད་དཔེ་མི་གི་ཟབ་ཤོས་འདྲ་བོ་ཅིག་ད་ང་རང་ཚོ་ཡིན་ན། རྒྱལ་སྲས་ལག་ལེན་གྱི་ནང་ནས་བརྗོད་བྱ་དེ་ནས་གཙོ་བོ་ད་ཁོ་སྙིང་པོ་འདྲ་བོ་ཅིག་སླེབས་ཏེ་དེ་བོ་རེད། ད་དེ་ལ་ག་འདྲ་རེད་ཟེར་ན། མཉམ་བཞག་ཏུ་སྤྲོས་བྲལ་འཛིན་མེད་དུ་བསྒོམ་པ་ཟེར། ད་སངས་རྒྱས་ཐམས་ཅད་ཀྱི་དགོངས་པ་མཐར་ཐུག་པ་དེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ནས་འགོང་བར་མི་འགྱུར། མི་སྨྲ་ནང་དམ་རྒྱུན་དུ་གནས་པར་བྱ་ཟེར། ཟབ་པ་ཞི་བ་སྤྲོས་པ་དང་བྲལ་བའི་གི་རང་བཞིན་དེ། འོ་ད་དངོས་གནས་ཀྱི་དེ་ནི་ཆོས་ཐམས་ཅད་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོ་དེ་དེ་རེད་དེ། དེ་འདུས་གང་ལ་ཡུམ་ནང་ལ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་ལ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་མཁན་དེ་དང་། ཡ་ད་དེ་འདྲའི་གི་དེ་ནི་ད་ངས་ཅིག་ལུང་འདྲ་བོ་དྲངས་དེ་འདྲ་བྱས་ན། དེ་ནས་ད་དཔེ་མང་པོ་ཅིག་འདི་ཡར་སྐབས་དྲང་རྒྱུ་ཡོད་རེད། གང་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཐམས་ཅད་ཀྱི་སྙིང་པོ་དེ་སྨྲ་བ་བསམ་པ་བརྗོད་པ་ཐམས་ཅད་དང་བྲལ་བའི་གི་དེ་ནི་སྤྲོས་བྲལ་དེ་རེད། དེ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་དེ་རིང་དེ་ནི་རྒྱལ་སྲས་ལག་ལེན་བཤད་པའི་གནས་སྐབས་སུ་ཡང་དེ་ནི་དེ་ཡིན་དུས་གང་ལ་དོན་དམ་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དེ་ནི་ད་བཤད་དགོས། ད་དེ་ལ་ཡང་དོན་དམ་གྱི་བྱང་ཆུབ་སེམས་རིན་པོ་ཆེ་དེ་སྐྱེད་པར་བྱེད་པ་ལ་ད་མདོར་གང་གསུངས་བྱས་པ་སང་། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་ཡང་། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ། ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་ཆོས་ཐམས་ཅད་ཡེ་ནས་སྤྲོས་པ་དང་བྲལ་བའི་རང་བཞིན་རེད། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་མཐར་ཐུག་པ་དེ། འོ་ཡ། དེ་ནི་ད་ང་རང་ཚོ་གི་དེ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཏུ་ཕྱིན་པ་གི་དོན། མཐའ་བཞི་སྤྲོས་པ་དང་བྲལ་བའི་གི་དོན་དེ་རེད། ཡ། ད་འདིའི་དེ་མཐའ་བཞི་སྤྲོས་པ་དང་བྲལ་བའི་གི་དོན་དེ། དེ་ནི་ང་རང་ཚོ་རྒྱལ་སྲས་ལག་ལེན་ནང་ལ་གང་འདྲ་ཅིག་གསུངས་པ་རེད་ཟེར་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་ང་རང་ཐམས་ཅད་གང་ཞིག་འཁྲུལ་བསྡད་རེད་ཟེར་ན། ཕྱིའི་དངོས་པོ་ཐམས་ཅད་ལ་བདེན་གྲུབ་ཏུ་འཛིན་ནས། ཨོ་ཡ། དགྲ་བདེན་པར་གྲུབ་བསྡད་ཡོད། གཉེན་བདེན་པར་གྲུབ་བསྡད་ཡོད། རྒྱུ་ནོར་ལོངས་སྤྱོད་བདེན་པར་གྲུབ་བསྡད་ཡོད། ང་མིང་དང་ཐོབ་དང་སྙན་གྲགས་ཐམས་ཅད་བདེན་པར་གྲུབ་བསྡད་ཡོད། རང་གི་བུ་ཕྲུག་ཐམས་ཅད་བདེན་པར་གྲུབ་བསྡད་ཡོད། ས་ཕྱོགས་ཐམས་ཅད་བདེན་པར་གྲུབ་བསྡད་ཡོད་ཟེར་བདེན་འཛིན་གྱིས་བཅིངས་བཞག་རེད། མི་ཕམ་རིན་པོ་ཆེ་གི་ངེས་ཤེས་རིན་པོ་ཆེ་སྒྲོན་ཇི་ལྟར་གནང་སྟེ། མི་ཕམ་རིན་པོ་ཆེ་གི་དོན་ངེས་ཤེས་སྒྲོན་མེའི་ནང་ལ་འདི་གསུངས་པ་རེད། འདི་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་གཟིགས། འོ་རེད། འདི་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་གཟིགས། བྱིས་པ་གང་ལ་སེམས་ཆགས་པ། བྱིས་པ་དེ་ནི། བྱིས་པ་གང་ལ་སེམས་ཆགས་དེ་ནི་བྱིས་པ་རྨོངས་པ་སྟེ། རྨོངས་པ་དེ་ཡིས་འཆིང་བར་བྱེད་གསུངས་རེད། འོ་དེ་ཡིན་དུས་ང་ཚོ་འཆིང་རྒྱུ་དེ་གཞན་དག་བྱ་བ་མ་རེད། འདི་ལྟར་ཆོས་ཐམས་ཅད་ལ་དེ་ནི་ཅིག་དགྲ་གཉེན་ཉེ་རིང་ཟེར་དེ་ལ་ཞེན་པ་ཞུགས་ནས། འོ་དེ་རེད། ད་འདི་ལ་ལབ་ན་ནི་ཁྱེད་ཀྱི་རིན་པོ་ཆེ་གིས་དེ་འདྲ་རྫིག་པོ་དེ་འདྲ་བཤད་ན་གང་ཆོག་གི་རེད། དེ་ཚོ་ད་བླ་མ་གྲྭ་པ་ཚོ་ང་རང་ཚོ་ལ་མ་ཎི་འདོན་སྟངས་ཅིག་བཤད། བཛྲ་གུ་རུ་འདོན་སྟངས་བཤད་ན་འགྲིག་ས་རེད་བ། འདི་ནང་བཞིན་གྱི་སྟོང་ཉིད་ཀྱི་དོན་ཟབ་པོ་དེ་འདྲ་དཔེ་མི་གི་དེ་འདྲའི་གང་ཟག་ང་རང་ཚོ་ཡུམ་ཆེན་མོ་གི་དགོངས་པ་འདྲ་བོ་དང་། དེ་ནང་བཞིན་ཅིག་གི་ཅིག་མི་ཕམ་རིན་པོ་ཆེ་གི་ངེས་ཤེས་རིན་པོ་ཆེ་སྒྲོན་པ་རྫོགས་པ་ཆེན་པོ་གི་དོན་མཐར་ཐུག་དེ་ཚོ་གི་དེ་རྒད་པོ་རྒན་མོ་ཚོ་ལུང་དྲངས་ནས་གང་ཟེར་གི་ཡིན་ན་ཚང་ཁྱེད་ཚོ་དེ་འདྲ་བསམ་མདོག་ཁ་པོ་རེད་དེ། ང་རང་ཐམས་ཅད་ཀྱི་ན་ཚ་གི་དངོས་གནས་ཀྱི་མེན་ཟེར་བ་རེད་ད། ཨིན་ཇིའི་སྐད་ན་རྩ་བ་དེ་གང་རེད་ཟེར་ན། སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་རེད་འདུག་བདག་འཛིན་དེ་གྲོལ་མ་ཐུབ་བར་དུ་ང་ཚོ་བདེ་བ་རྩ་ནས་རང་གྲོལ་ཐུབ། བདེ་བ་ཐོབ་ཐུབ་མ། བླ་མ་གྲྭ་པ་ཚོ་ཡང་ཐར་པ་ཐོབ་ཐུབ་མ་རེད། འཇིག་རྟེན་པ་ཚོ་ཡང་ཐོབ་ཐུབ་མ་རེད། སུ་དང་སུ་དེ་ཧ་གོ་དགོས་རེད། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་སྟེ་གསུངས་རེད། ང་རང་ཚོ་གི་དེ་ནས་འདི་ག་གང་ཟག་ཆུ། འདི་གི་ང་རང་ཚོ་འོ་ཡ་བྱམས་པ་མགོན་པོ་གིས་འདི་གསུངས་རེད། དེ་ཡིན་དུས་གང་ལ་ད་དང་པོ་རྩ་བ་དེ་གང་རེད་དེ་ཧ་གོ་བ། དེ་ཧ་མ་གོ་བར་དུ་ཆོས་མང་པོ་ཅིག་བྱས་བསྡད་ན་ཡང་ཆོས་བྱས་བྱས་བསྡད་མཁན་འདྲ་བོ་ཅིག་མ་ཎི་ཡང་མང་པོ་བཛྲ་གུ་རུ་ཡང་འབུམ་བརྒྱ་མང་པོ་སོང་ཙང་ལོ་གསུམ་ཟླ་གསུམ་གྱི་བསྡད་བཞག་ས་ཆོས་པ་ཚོ་གི་ཡུལ་འདྲ་བོ་ང་དགེ་སློང་དཔེ་མི་གི་རྣམ་དག་ཡིན། གང་མང་ཚད་རྡུལ་ཕྲན་22་ད་དེ་འདྲ་ད་ཡོད་ཀྱི་མ་རེད། དེང་སང་དུས་ཚོད་ལ་འདུག་བ་ལ་རྡུལ་ཕྲན་252་ལ་ཡང་དྲི་མ་ཙམ་ཡང་མ་གོས་པ་ཡིན། ད་གང་མང་ཚད་ཀྱི་དེ་ནི་ང་རང་ཚོ་ཁ་བོ་ཤེས་ནས་བསྡད་དེ་ག་ཅིག་ཡོད་རེད་དེ། ཡིན་ན་ཡང་ནི་དམ་པ་དེ་ཧ་མ་གོ་བར་ཆོད་དེ་ནི་དེ་ཚོ་ཐམས་ཅད་ཅིག་གནས་སྐབས་དངོས་གནས་ཀྱི་ཅིག་བདེ་འགྲོ་འདྲ་བོ་དང་ཡག་པོ་དེ་ཐོབ་རྒྱུ་ལོས་ཡོད། དགེ་བ་དེ་ཡོད་ཅིག་དངོས་གནས་ཀྱི་ཅིག་རང་ལ་བསོད་ནམས་ཀྱི་ཚོགས་བསགས་རྒྱུ་ད་ཡོད་པ་རེད་དེ། ཡིན་ན་ཡང་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་བྲལ་ཐུབ་ཀྱི་འོང་རྒྱུ་མ་རེད། དེ་ཡིན་དུས་གང་ཁམས་གསུམ་འཁོར་བའི་གི་སྡུག་བསྔལ་དང་བྲལ་དགོས་རེད་ཅེས་པ་ལ། འོ་བདག་མེད་རྣམ་པ་གཉིས་དོན་རྟོགས། དེའི་ནང་ནས་ཐེག་པ་ཆེན་པོ་དེ་སྨྲ་བསམ་བརྗོད་མེད་སྤྲོས་པ་དང་བྲལ་བའི་གི་གནས་ལུགས་དེ་མ་རྟོགས་པའི་བར་དུ། འོ་དེ་རྩ་བ་ཉིད་ནས་ཀྱི་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་ཡོད་མ་རེད། ཡུམ་བར་མ་ལ་ཅི་གསུངས་པ། གང་ཉན་ཐོས་ཀྱི་བྱང་ཆུབ་འདོད་པས་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ། གང་རང་སངས་རྒྱས་ཀྱི་བྱང་ཆུབ་འདོད་པས་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ། གང་དེ་ནས་བྱང་ཆུབ་སེམས་དཔའི་གི་བྱང་ཆུབ་འདོད་པར་བྱ་བས་ན་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ་ཟེར་ད་དངོས་གནས་ཀྱི་མཐར་ཐུག་གི་བསླབ་བྱ་དེ་དེ་རེད། དེ་ཡིན་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་གང་གསུངས་འདུག་ཟེར་ན། མཚན་མ་མེད་པར་མ་རྟོགས་པར། ཁྱོད་ཀྱིས་ཐར་པ་དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། མཚན་མ་མེད་པར་རབ་ཏུ་བསྟན་གསུངས་ནས། ད་གནས་ལུགས་ཐམས་ཅད་ཀྱི་དོན་རྩ་བ་ཆེ་ཤོས་དེ་ད་འདི་རེད། དེ་འདིའི་དོན་དག་ཧ་གོ། དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཧ་གོ་ཟེར། དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཧ་གོ་དེ་ང་ཚོ་སངས་རྒྱས་ཐུབ། དེ་ཡིན་དུས་གང་ལ་ད་གང་འདྲའི་མོ་གོ་ཅི་འདྲ་བཤད་ན་འདྲ། བབས་ས་བབས་ཁུངས་གཅིག་རེད། ཆུ་ག་ཚོད་ཅིག་རྒྱུག་ན། རི་མགོ་ནས་རྒྱུག་ན་འདྲ། མུ་གུམ་ནས་རྒྱུག་ན་འདྲ། ཀརྨ་རོང་ནས་རྒྱུག་ན། དོལ་པོ་ནས་རྒྱུག་ན་འདྲ། ག་ནས་རྒྱུག་ན་ཡང་མཐར་ཐུག་བབས་ས་དེ་རྒྱ་མཚོར་བབས་དགོས་ཡ། དེ་ཡིན་དུས་གང་ལ་ཆོས་ག་འདྲ་ཅིག་ཡིན་ན་མཐར་ཐུག་གི་བབས་ས་དེ། འོ་ཡ་དེ་ང་རང་ཚོ་ཆོས་ཐམས་ཅད་བདག་མེད་སྤྲོས་པ་དང་བྲལ་བའི་དོན་དེ་ཧ་གོ་དགོས་རེད། ད་འཇིག་རྟེན་པ་ཡིན་ནའང་འདྲ། བླ་མ་གྲྭ་པ་ཡིན་ནའང་འདྲ། མཁན་པོ་ཡིན་ནའང་འདྲ། དགེ་བཤེས་ཡིན་ནའང་འདྲ། སྤྲུལ་སྐུ་ཡིན་ནའང་འདྲ། སྐྱབས་རྗེ་ཡིན་ནའང་འདྲ། སུ་དང་སུ་ཡིན་ནའང་འདྲ། དེའི་དོན་དག་ཅིག་མ་རྟོགས་ཀྱི་བར་དུ་འགྲོ་ས་གཉིས་པ་རྩ་བ་ཉིད་ནས་ཡོད་མ་རེད་ད། འོ་ཡ་དེ་ནས་ཞི་སྒོ་གཉིས་སུ་མེད་པའི་ལམ་ཟེར་གྱི་སྒོ་དེ་རེད། དཔལ་མགོན་འཕགས་ཀླུ་སྒྲུབ། སློབ་དཔོན་ཀླུ་སྒྲུབ་ཞབས་ལས་ཕྱི་རོལ་དུ། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ནས་ནི། ཕྱི་རོལ་རྒྱུད་ལ་ཞི་བའི་ཐབས་མེད་དོ་ཟེར། ང་རང་དབུ་མ་འཇུག་པ་ནང་དེ་གསུངས་བཞག་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལམ་འདི་ལ་མ་བརྟེན་པའི་སུ་གཅིག་སངས་རྒྱས་གོ་འཕང་ཐོབ་ཐུབ་ཡོད་མ་རེད་གསུངས། དེ་བདེན་པ་རེད། འོ་ཐོབ་ཐུབ་ཡོད་མ་རེད། ད་དེ་འདྲ་ཡིན་དུས་གང་ལ་ད་ཆོས་ཐམས་ཅད་ཀྱི་སྙིང་པོ་མཐར་ཐུག་པ་དེ་ཆོས་ཐམས་ཅད་མཐའ་བཞི་སྤྲོས་པ་དང་བྲལ་བའི་དོན་དག་མཐོང་རྒྱུ་དེ་རེད། དེ་ཡིན་དུས་གང་ལ་ངས་ཁྱེད་རྣམ་པ་ཐམས་ཅད་ཚེ་མཁས་མཁས་རྫིག་རྫིག་བྱས་ནས་བཤད་རྒྱུ་དཀོན་མཆོག་གསུམ་མ་ཡིན། ཁྱེད་རང་ཚོ་ཐམས་ཅད་དངོས་གནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་དགོས་འདུག་ཟེར་ན་སྒྲུབ་རྒྱུ་གི་རྩ་བ་དེ་ཧ་གོ། ད་དེ་ཧ་གོ་བར་བྱ་བ་ལ་ཆོས་ཐམས་ཅད་ལ་ཞེན་པ་མེད་པ་ད་ལྟ་ང་རང་ཚོ་ཡིན་ན་ཡང་། ཉི་མ་དེ་རིང་ནས་ཚུར་ལ་འདི་རུ་མང་པོས་ལབ་མ་སོང་བ། ཚེ་སྔོན་ད་ཕ་ཡུལ་སྤང་བ་དེ་ཚོ་མང་པོ་ཅིག་གསུངས་ཤག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་གནས་སྐབས་ལ་དང་པོ་སྔོན་འགྲོའི་ཆར་ཕ་ཡུལ་སྤང་དགོས་རེད། སྦས་ཡུལ་ལ་དགེ་བའི་བཤེས་གཉེན་བསྟེན་དགོས་རེད། ཅིག་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། དེ་ནས་རྐྱེན་ངན་ལམ་ལ་ལེན་དགོས་རེད། རྐྱེན་བཟང་པོ་ལམ་དུ་ལེན་དགོས་རེད། མང་པོ་ཅིག་གིས་གསུངས་སོང་། དེ་ཚོ་ཐམས་ཅད་གསུངས་གསུངས་གསུངས་མཐར་ཐུག་གི་དགོས་པ་དེ་འདི་གཏོང་རྒྱུ་དོན་དག་རེད་ད། འོ་གཞན་དག་ག་གེ་མ་རེད། འོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གའི་མཐར་ཐུག་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཁྲིད་དགོས་ཡོད་རེད། འོ་ཡ་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གཅིག་རྒྱལ་བ་ཡེ་ཤེས་དེ་ཡང་ཐོབ་པ་ཞིག་ན་དབུ་མ་ཐོབ་འགྲོ་རེད། དེ་ལས་རྒྱལ་བ་ནི་ཕྱག་རྒྱ་ཆེན་པོ། དེ་ལས་གཞན་ན་རྫོགས་པ་ཆེན་པོའི་དགོངས་པ་ཐོབ་འགྲོ་རེད། འོ་ད་དེ་མ་ཐོབ་ཀྱི་བར་དུ་འགྲོ་ས་མེད་རེད། དེ་ཡིན་དུས་གང་ལ་ད་འདི་གི་དོན་དག་དེ་ཧ་གོ་ཐུབ་ན་གང་མང་ཙམ་ཡག་པོ་རེད། ཧ་གོ་མ་ཐུབ་ན་ཡང་དེ་ལ་དད་པ་བཞག་དགོས། མཐར་ཐུག་སངས་རྒྱས་ཀྱི་གོ་འཕང་འདི་ཐོབ་དགོས་རེད་འདུག་བསམ་པ་ཧ་གོ་ན། དེ་ང་རང་ཚོ་ཐམས་ཅད་ཀྱི་གང་མ་ཚད་ཡག་པོ་ཡོང་གི་རེད་བསམ། དེ་ཡིན་དུས་ད་འདི་གི་དང་པོ་ཉན་ཤོག་དེ་ལ་ཧ་གོ་རྒྱུ་གང་ཇི་ལྟར་ཇི་ལྟར་གནས་ལུགས་མཐོང་མ་རེད། དེ་ལྟར་སྣང་ཚུལ་སྣ་ཚོགས་པ་དེ། མི་ཕམ་རིན་པོ་ཆེ་གི་ངེས་ཤེས་སྒྲོན་མེ་ནང་དཔེ་ཡག་པོ་གསུངས་ཤག་རེད། དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཡང་ནས་ཡང་ནས་ལུང་དྲངས་དྲངས་ནས་ང་ཚོ་བློ་ཟིན་མི་དགོས། བློ་ཆོས་སུ་དེ་འདི་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཁོ་ན་གི་བཀའ་དྲིན་ཡིན། འོ་ཡ། དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན། བྱིས་པ་གང་ལ་སེམས་ཆགས་པ། དེ་ནི་བྱིས་པ་རྨོངས་པ་སྟེ། རྨོངས་པ་དེ་ཡིས་འཆིང་བར་བྱེད་གསུངས་རེད། འོ་ཡ། དེ་ཡིན་དུས་གང་ཧ་གོ་དགོས་རེད་མ་གཏོགས་ད་ལོ་རྒས་པོ་ཆགས་ཆོས་པ་ཡིན་ཙང་ལོ་གསུམ་བསྡད་མ་མྱོང་། ཟླ་གསུམ་བསྡད་མ་མྱོང་། བླ་མ་ཐམས་ཅད་ཁས་ལེན། ང་ལོ་གསུམ་བསྡད་མཁན་དེ་ཁས་ལེན་ག་ང་ནི་དེ་མི་ཚེ་མཐོང་སྐྱུག་བྲོ། ང་ལོ་གསུམ་བསྡད་ང་ཚོ་ཁྱེད་ག་ཚོད་ལངས་ཚེ་ཁ་བཏགས་ཆེ་བོར་གོན་ཚར་ཏེ། ཆོས་པ་རྒས་པོ་ཚོ་ཐམས་ཅད་ད་རེས་ལོ་གསུམ་བསྡད་རྒྱུ་མི་འདུག་ཟླ་གསུམ་བསྡད་རྒྱུ་མི་འདུག་ལོ་རྫོགས་ཚར། ཟླ་བ་རྫོགས་ཚར། ལོ་འཁོར་རྫོགས་ཚར་སོང་ད་རང་ཡོད་མ། ཨོ་ཡ། དེ་ཁ་ཤས་ཡང་ང་བཛྲ་གུ་རུ་300་འདོན་ངེས། བཛྲ་གུ་རུ་300་འདོན་མཁན་སུ་བྱུང་བ་དྲང་། དེ་ཚོ་མང་ཆེ་འདོན་གི་འདུག་དེ་མང་པོ་འདི་བླ་མ་གྲྭ་བ་ཚོ་ལོ་གསུམ་བསྡད་མཁན་ཟླ་དྲུག་བསྡད་མཁན་ད་ཁོ་ཚོ་འདི་རིན་པོ་ཆེ་ཁོ་རང་མི་སློབ་མ་མང་པོ་ཐོབ་ཁ་བརྗེད་འགྲོ་གི་རེད། ང་བརྗེད་གི་ས་མི་འདུག་ད་གུ་ལོ་ཕུལ་མཁན་ཚོ་བརྗེད་འགྲོ་གི་འདུག་བཛྲ་གུ་རུ་300་འདོན་མཁན་ཟེར་མཁན་བྱུང་ད་ལོ་གསུམ་བསྡད་མཁན་ཟེར་ང་ཙམ་བརྗེད་ཡིན་འདུག་དེ་ཡིན་ན་ང་རང་ཡག་ཡག་བྱས་ནས་ཁོ་ར་དྲན་པ་འོང་གི་འདུག་འོ་དེ་ཡིན་དུས་གང་ལ། དེ་འདྲ་རེད། ད་འགོར་དེ་འདྲ་ཁས་ལེན་མཁན་མང་པོ་ཡོད་རེད། ད་རུང་ཡང་ད་འདི་ཊི་ཝི་ནང་ལྟ་བསྡད་མཁན་མང་པོ་ཡོད་ཀྱི་རེད། ཨོ་རིན་པོ་ཆེ་གིས་དེ་འདྲ་ཟེར་གྱི་འདུག་ཨ་བསམ་སེམས་ལ་ཁྱེད་རང་ཚོ་ཡིད་སེམས་ལ་བཞག་དགོས་མ་གཏོགས་གི། ཨོ་ཡ་ཁྱེད་རང་ཚོ་ང་འདྲ་ལ་300་འདོན་གྱི་ཡིན། ལོ་གསུམ་བསྡད་ཀྱི་ཡིན། ཟླ་དྲུག་བསྡད་ཀྱི་ཡིན། ཁྲོ་མོ་དངོས་གྲུབ་བསྐྱལ་གྱི་ཡིན་ཟེར་མཁན་ཚོ་མ་བསྐྱལ་བ་ཐམས་ཅད་ངས་མི་རེ་རེ་བཞིན་དུ་ངས་ཧ་གོ་རེད། ཨོ་དེ་ཡིན་དུས་ད་རིན་པོ་ཆེ་དེ་སྙིང་རྗེ་མི་མང་པོ་ཐུག་དེར་ཟང་ང་ཟིང་ངེ་རེད། ཁོ་རང་འདང་ས་གཅིག་གཉིས་ན་ད་ཤུགས་ཆེན་པོ་འདུག་ད་དེ་ཚོ་དྲན་པ་བརྗེད་པ་ང་རང་གང་བྱེད་ཀྱི་ཡིན་བསམ་གྱི་ཡོད་ཀྱི་རེད་དེ། ང་དེ་བརྗེད་འགྲོ་འདུག་ཁྱེད་རང་ཚོ་པེ་ཤག་སྟེར་རྒྱུ་ཚོ་ང་བརྗེད་འགྲོ་འདུག་དེ་འདི་བཛྲ་གུ་རུ་ཁས་ལེན་མཁན་དེ་བརྗེད་ཀྱི་མི་འདུག་ད་དེ་རིང་རང་ཡང་མི་དེ་འདྲ་གྲོངས་འདུག་བཛྲ་གུ་རུ་རྩ་ནས་མ་བཏོན། ང་སྙིང་རྗེ་བསམ་འདུག་ཨ་ཁ་ཁ་ད་ཅང་བཛྲ་གུ་རུ་མ་གཞི་དད་པ་ཆེན་པོ་ཆོས་ལ་དད་པ་ཆེན་པོ་བླ་མ་ལ་དད་པ་ཆེན་པོ་ཅིག་ཡག་པོ་ཡོད་རེད་དེ་བཛྲ་གུ་རུ་རྩ་ནས་བཏོན་མ་སོང་། ཨ་ཁ་ད་དེ་ཅེ་ང་ཚོ་ཐུགས་དངོས་གནས་ཀུན་བཟང་བླ་མའི་ཞལ་ལུང་འདྲ་ཞུས་དེ་འདྲ་བྱས་ན་ཡང་ཅང་མ་བྱུང་སོང་ཨ། སྙིང་པོ་མ་བྱུང་སོང་ཨ་བསམ་གྱི་འདུག་ཡོང་འདུག་དེ་འདྲ་འགྱུར་བ་ཆེན་པོ་རེད། སྐྱིད་པོ་བཏང་རེད། ཡག་པོ་བྱས་རེད། མི་ཐམས་ཅད་ནང་མགོ་མཐོ་བ་འདྲ་བོ་དེ་འདྲ་རེད་དེ། ཆོས་མ་བྱེད་དུས་གང་སྙིང་རྗེ་གི་གནས་རེད་བ། ཕྱི་ལ་ཅི་ཕན་ཐོགས། རྒྱུ་ཡོད་ན་གང་ཕན་ཐོགས། རྒྱུ་ཆེན་པོ་ཡོད་མཁན་ཕན་གང་ཐོགས། མི་ཆེན་པོ་ཡོད་མཁན་ཕན་གང་ཐོགས། ཨ་ཅག་ཆེན་པོ་ཕན་ཐོགས་མེད། ང་རང་གི་ངོས་ནས་བསམ་བློ་བཏང་ན་མི་གཞན་དག་ཁྱེད་རང་ཚོ་བསམ་བློ་བཏང་ན་ཁྱེད་རང་ཚོ་ཁུ་ཤི་རེད། རྒྱུ་ཡོད་ན་དཔེ་མི་ཡག་པོ་རེད། ཨང་ཆེན་པོ་ཡོད་ན་ཡག་པོ། ཐོབ་ཆེན་པོ་ཡོད་ན་དཔེ་མི་གི་སྙིང་པོ་ཡོད་འགྲོ་སྟེ། ང་རང་གི་ངོས་ནས་བསམ་བློ་བཏང་དུས་སྙིང་པོ་གཅིག་ཀྱང་ཡོད་དེ་ངེས་མི་འདུག་དེ་ཡིན་དུས་གང་ལ་ང་གཅིག་པུ་མ་རེད། ང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཨོ་ཡ་རྒན་ང་རང་ཚོ་མཁན་ཆེན་ཞི་བ་འཚོ་གིས་གསུངས། དེ་ལྟར་མ་རྟོགས་སེམས་ཅན་ལ། སྙིང་རྗེ་སྙིང་ནས་རབ་ཏུ་སྐྱེས་ཟེར། འདི་ནང་བཞིན་འདི་སྤྲོས་བྲལ་དེ་ཡག་པོ་ཧ་མ་གོ། སྟོང་པ་ཉིད་ཀྱིས་མ་མཐོང་བ་དང་ཁོང་སྙིང་རྗེ་གི་འདུག་ཤ་ཚ། སྙིང་ཁུང་རུས་པའི་གཏིང་སྙིང་རྗེ་སྐྱེ་གི་འདུག་ལ། མཁན་ཆེན་ཞི་བ་འཚོ་གིས་འདི་གསུངས་པ་རེད། འདི་ནང་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འདི་གསུངས་པ་རེད། འོ་ཡ་དེ་སྟེང་འདི་ད་ལྟ་ལུང་མང་པོ་དྲངས་ན་དྲང་རྒྱུ་མང་པོ་རེད་ཡོད། དེ་འདི་གང་ཁྱེད་རང་ཚོ་གི་གཟབ་གཟབ་བྱེད། ཨ་ཡ་ལོ་ཆུང་ང་ཚོ་ཡིན་ན་གཟབ་གཟབ་བྱེད། ལོ་ཆེ་ཡ་ཚོ་ཡིན་ན་གཟབ་གཟབ་བྱེད། ཕྱུག་པོ་ཆེན་པོ་གི་ཕྱུག་པོ་དེ་དགོས་རེད། ཨ་བདེ་བོ་དེ་དགོས་རེད། སྐྱིད་པོ་དེ་དགོས་རེད། དེ་ཡིན་ན་ཡང་དེ་གཅིག་པོ་གི་ཕན་ཐོགས་སོང་ན་ང་ཚོ་ནང་པ་སངས་རྒྱས་ནང་ལ་སྐྱེ་རྒྱུ་གི་ཞབས་འདྲེན་རེད། གུ་རུ་རིན་པོ་ཆེ་གི་རྗེས་འཇུག་ལ་སྐྱེ་རྒྱུ་ཐམས་ཅད་ཀྱི་ཞབས་འདྲེན་རེད། དེ་འདྲ་ཞིག་ཡིན་གང་བྱེད། ཚེ་འདི་ལ་སྐྱིད་པོ་ཅིག་ད་དེ་དབྱིན་ཇིའི་མགོ་སེར་པོ་ཚོ་ང་ཚོ་ལ་བཤད་ཡ་འདུག་ནིའུ་ཡོག་ཚོ་ལ་ཁོར་ཁང་པ་བིལ་ཌིང་ཐོག་ས་རྒྱ་ཆེ་གི་བདག་པོ་དེ་འདྲ་འདུག་དེ་གང་བྱེད་པར་དེ་ཡོད་དེ་ཉི་མ་ཞིག་ཤི་ནི་ཤི་གི་རེད། དེ་ཁུར་པིན་བྱའོ། དེ་ནི་ད་ང་རང་ཚོ་ཐམས་ཅད་དང་པོ་དེ་ཕ་མ་དད་པ་ཅན་གྱི་སྒོ་ལ་སྐྱེས། གུ་རུ་རིན་པོ་ཆེ་ལ་སོགས་སངས་རྒྱས་བཅོམ་ལྡན་འདས་བསྟན་ཞབས་ལ་སྐྱེས་ནས། དེའི་མི་ཚེ་གཅིག་བླ་མ་རྩ་ཆེན་པོ་སྒོ་ལ་བཀྲ་ཕུལ་བྱས་ང་ཚོ་ཞིག་དེ་འདྲ་བྱུང་། ད་ང་རང་ཚོ་དེའི་ཁེ་ཕན་དེ་ལེན་ཐུབ་དགོས། ཁེ་ཕན་དེ་གང་རེད་ཟེར་བ་ནི་འཁོར་བ་ལ་མི་སྐྱེ་བའི་སྒོ་དུས་གསུམ་བྱུང་ན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲ་མ་བྱུང་ན་འཁོར་བ་ལ་མ་སྐྱེ་བ་ཅིག་བྱེད་ཐུབ་ན། ང་རང་ཚོ་ཕ་ཡུལ་སྐྱེས་དེ་མ་ཕ་བཟང་གི་བུ་ཟེར་ད་དངོས་གནས་གོ་ཆོད་པ་དེ་རེད། དེ་ཡིན་དུས་ད་ཕ་ཡུལ་ལ། ད་འདི་འདྲ་ཅིག་ཐོབ་པར་བྱེད་པ་ལ་གང་བྱེད་དགོས་རེད་ཟེར་བ་ཅིག་ཆོས་དེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ཡ་ཆོས་དེ་དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན། དེ་ལྟར་སྣང་ཚུལ་སྣ་ཚོགས་པ་ཟེར་དགྲ་གཉེན་ཉེ་རིང་ཡུལ་མི་ཁྱིམ་མཚེས་ས་བྲག་རི་ལ་སོགས་པ་གང་དང་གང་མཐོང་གི་ཡོད་ན་སོང་བ་མི་ཕམ་རིན་པོ་ཆེ་གིས་དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན། མ་རྟོགས་པའི་དུས་ན་འདི་དགྲ་རེད། འདི་ལ་ངས་གནོད་པ་སྐྱེལ་དགོས། འདི་གཉེན་རེད། འདི་ལ་ངས་དཔེ་མི་ཡག་པོ་བྱེད་དགོས་རེད། འོ་འདི་རྒྱུ་རེད། ཐོབ་སྙན་གྲགས་ལ་ཨེ་ཐོབ་མི་ཐོབ་ལྟ་དགོས་རེད། གྲི་བཙུགས་སྨྱུག་བཙུགས་ཟེར་ན་རྒྱུ་ཨེ་ཐོབ། རྐུ་མ་བརྒྱབ་ན་དགའ་སྟེ། རྫུན་བརྒྱབ་ན་དགའ་བ་དང་། མི་བསད་ན་དགའ། རྟ་བརྒྱབ་ན་དགའ་སྟེ། ཁྱི་ར་བརྒྱབ་ན་དགའ་སྟེ། བ་སྟ་སྟར་བྱས་ན་དགའ་སྟེ། གནས་སྟངས་ཚོ་ཡིན་ན་དེ་འདྲ་བྱས་ན་དགའ་སྟེ་བསམ་རྒྱུ་ང་ཚོ་དེ་འདྲ་བསམ་གྱི་འདུག་བ། འོ་དེ་མ་རྟོགས་དུས་ན་སོ་སོར་འཛིན་ཟེར་རེད། རང་གིས་མ་རྟོགས་པའི་དུས་ན་དངོས་པོ་ཐམས་ཅད་བདེན་གྲུབ་ཡིན། འདི་ཐམས་ཅད་ཐོབ་ན་ཡིན། བྱིའུ་འགའ་ཅིག་སྙིང་པོ་ཞེ་པོ་ཅིག་ཡོད་བསམ་སྟེ། ད་སྙིང་པོ་ད་བྱིའུ་བྱ་བ་མ་རེད། རང་ལ་བསམ་བློ་བཏང་ན་སྙིང་པོ་མེད་རེད། གཞན་ལ་བསམ་བློ་བཏང་ན་སྙིང་པོ་བྱ་བ་མ་རེད། སྙིང་པོ་ཡོད་བསམ་གྱི་དེ་འཁྲུལ་བ་རེད། དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན། བྱིས་པ་གང་ལ་སེམས་ཆགས་པ། བྱིས་པ་དེ་བྱིས་པ་གང་ནས་སེམས་དེ་ནི་བྱིས་པ་རྨོངས་པ་ཡིན་ལབ། གང་ལ་སེམས་ཆགས་ཡོད་ན་དཔེ་ཅིག་རྒྱུ་ནོར་གཏམ་སྙན་རང་གི་ལུས་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ལ་ཞེན་པ་ཅིག་ཆོས་ལུགས་ཀྱི་ཞེན་པ་ཡོད་ན་འདྲ། ང་རྙིང་མ་ཡིན། ང་ས་སྐྱ་ཡིན། ང་དགེ་ལུགས་ཡིན། ང་དཀར་སྐྱ་ཟེར་ཏེ་དེ་ལ་ཞེན་པ་བྱས་ནས་ང་ཆགས་སྡང་མང་པོ་བསགས་ཤེ་ན་ཆོས་ལ་ཆགས་པ་བྱས་ན་ཅི་ལ་ཕན་ཐོགས་མ་རེད། ཨོ་ཡ་དེ་ནས་ཀར་མྱ་ངན་ལས་འདས་པའི་ལྷག་པའི་ཆོས་ཤིག་ཡོད་ན་དེ་ཡང་རྨི་ལམ་དང་སྒྱུ་མ་ལྟ་བུ་བལྟ་བར་བྱའོ་ཟེར་ཡུམ་བར་མ་དེ་གསུངས་འདུག་མྱ་ངན་ལས་འདས་པ་སངས་རྒྱས་ཀྱི་གོ་འཕང་ཡིན། སངས་རྒྱས་ཀྱི་གོ་འཕང་ལ་ཡང་དངོས་པོ་བདེན་གྲུབ་ཡོད་ས་དེ་ཡང་རྨི་ལམ་དང་སྒྱུ་མ་ལྟ་བུ་བལྟ་བར་བྱའོ་ཟེར་དེ་འདྲ་གསུངས། དེ་འདྲ་གང་ད་དེ་རིང་འདི་དཔེ་མི་གི་མདང་དགོང་བཞག་ས་དེ། དཔེ་མི་གི་གནད་འགག་ཆེ་བོ་ཅིག་ལ་བཞག་བཞག་འདུག་ཨོ་དེ་ཡིན་དུས་ཐམས་ཅད་ཀྱི་བསམ་བློ་ཡག་པོ་བཞག་ནས། འོ་ཡ་དེ་ཚོ་ཐམས་ཅད་དངོས་གནས་ཀྱི་རྒྱལ་སྲས་ལག་ལེན་མགོ་ནས་མཇུག་ཏུ་བསྟར་རྒྱུ་དོན་དག་པོ་དེ་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བའི་གི་ཐབས་རེད་འདུག་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཀྱི་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་གི་ད་གནད་འགག་ཆེ་ཤོས་དེ་དེ་རེད། ད་འདི་བཞག་དགོས་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་མཁན་དེ་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་མཁན་འདི་ལས་ལྷག་ཡོད་མ་རེད། ཨོ་དེ་ཡིན་དུས་གང་ལ་ད་འདི་ལ་ཡང་ལུང་འདྲེན་ཅིག་དྲངས་ནས་དྲངས་ཤོག་མ་གཞི་ད་ད་ལན་ང་ཚོ་ས་ཉི་མ་དྲུག་བདུན་ཅིག་འདི་རྒྱལ་སྲས་ལག་ལེན་བྱས་ཚིག་34་མ་མེད་དུས་གང་ལ་ཨ་ཡ་དེ་ནས་ག་རེ་བཤད་བཤད་འདྲ་ཡིན། ང་རང་འདིར་སོང་བ་ཐང་ཆད་ནས་གཅིན་སྙི་ཤུགས་ཆེན་པོ་འཕར་ནས་དཔེ་གཟུགས་པོ་ཐང་ཆད་གི་ད་མདང་དགོང་དེ་ནས་འདིར་སྔ་རོགས་ཆོས་བཤད་ཉིན་གང་སྡོམ་པ་སྟོན་བྱེད་དུས་གང་ལ་ཕ་གིན་ཆུ་ཚོད་8་པ་འགོར་བ་ཅིག་མར་ཉལ་མ་བསྡད་ཐབས་ཤེས་མེད་མཁན་འདྲ་བོ་ཅིག་སྐད་ཆ་ཡང་བཤད་མི་བསམ་འགྲོ་དེ་རེད་འདུག་ཨོ་དེ་ཡིན་དུས་གང་ལ་གཟུགས་པོ་ཐང་ཆད་མ་གཏོགས་ད་འདིའི་ཐད་དེ་ལ་དངོས་གནས་ཀྱི་གང་ཡག་ཡག་བཤད་དགོས་ཡོད་རེད། དེ་ཡིན་དུས་གང་ལ་འདི་བཤད་རྒྱུ་གི་གནད་དོན་ཅིག་ཆེན་པོ་ཡོད་རེད། ད་ང་རང་གཟུགས་པོ་ཐང་ཆད་ནས་མ་གཏོགས་འདི་ཐོག་ལ་དངོས་གནས་ཀྱི་གང་རྒྱས་རྒྱས་གང་ཡག་ཡག་བཤད་དགོས་རེད། དེ་གཟུགས་པོ་དེ་ཅིག་ཐང་ཆད་པོ་འགྲོ་བ་ཅིག་བྱུང་དུས་གང་ལ་ཡང་ཆོས་བཤད་རྒྱུ་དེ་ལ་ཤུགས་རེ་ཅིག་དགོས་འདུག་བ། དེ་ཤུགས་རེ་ཅིག་མེད་ན་ཡང་དེ་སྐོར་དེ་ཅིག་བཤད་མི་ཐུབ་པ་དེ་འདྲ་ཆགས་འདུག་དེ་ཡིན་དུས་གང་ལ་ད་ང་རང་ཚོ་གི་གནད་འགག་འདི་ཚོ་ཐམས་ཅད་དེ་ཡག་པོ་ཅིག་ཧ་མ་གོ་བ་ཡིན་ན། ཨོ་ཡ་དེ་ནས་ཅིག་དེ་ནས་ང་རང་ཚོའི་ཆོས་ཀྱི་རྩ་བ་དེ་གཏོར་འགྲོ་རེད། དེ་ཡིན་དུས་གང་ལ་ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར་མཁན་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་མཐའ་གཅིག་པོ་མཐའ་བཞི་སྤྲོས་པ་དང་བྲལ་བའི་དོན་དེ་རེད། ད་དེ་ནས་ཀྱང་རྩ་བ་ཤེས་རབ་ནང་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་པའི་རང་དབང་མེད་པ། ཐ་དད་དོན་མིན་དོན་གྱི་སྤྲོས་པ་ཉེར་ཞི་ཞི་སྟེ་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བརྗོད་བྱ་གཙོ་ཆེ་ཤོས་དེ་དེ་རེད། ཨོ་ཡ་དེའི་གི་དེ་ནས་མཐའ་བཞི་སྤྲོས་པ་དང་བྲལ་བའི་གི་གནས་ལུགས་དེའི་གི་དེ་ནས་བརྗོད་བྱ་དེ་མར་རྒྱས་པ་བཤད་པ་དེ་གང་རབ་བྱེད་27་གྱི་སྒོ་ནས་དེ་ནས་དངོས་གནས་ཀྱི་དེ་ནས་ང་རང་ཚོ་གི་རྩ་བ་ཤེས་རབ་ཟེར་མཁན་དེ་སྐད་གྲགས་ཆེ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བར་བ་གི་དེ་ནས་དགོངས་དོན་ཡོངས་སུ་རྫོགས་པ་དེ་དེ་ནས་ང་རང་ཚོ་ཡིན་ན་དབུ་མ་རྩ་བ་ཤེས་རབ་ཟེར། དབུ་མ་རྩ་བ་ཤེས་རབ་རབ་བྱེད་27་གྱི་དེ་ཐམས་ཅད་དེ་འགྲེལ་འགྲོ་བ། ད་དེ་ནི་ཐམས་ཅད་སོ་སོ་འདི་རེད། ད་དོན་དག་པོ་ད་ལྟ་འདི་རེད་བཤད་རྒྱུ་གི་དོན་དག་ཞིག་ད་རྒྱས་པ་བཤད་མཁན་དེ་འདྲ་གི་རྒྱས་པ་བཤད་རྒྱུ་ཡོད་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་ཡུམ་པོ་ཏི་16་ཟེར་མཁན་བྱེད་པ་ང་ཚོ་སྐྱེ་བ་དེ་ཚོ་ཐམས་ཅད་ཀྱི་བརྗོད་བྱ་དེ་དེ་རེད། ཚུར་དྲིལ་ནས་བཤད་བཤད་ན་ཧ་མ་གོ་ན་དེ་མ་གོ་རེད། ད་དེ་ཚོ་ཐམས་ཅད་དེ་འགྲེལ་བཤད་ན་ཡང་ཅང་ཕན་པ་ཡོད་མ་རེད། དེང་སང་མཁས་པ་མང་པོ་བཞུགས་བསྡད་རེད། ཅིག་མང་པོ་ཅིག་ང་ཚོ་ཐམས་ཅད་ཅིག་མང་པོ་ཅིག་དཔེ་ཆ་ཅིག་ལོ་གཅིག་གཉིས་མ་རེད། ལོ་བཅུ་གྲངས་མང་པོ་གི་དཔེ་ཆ་བལྟས་པ་རེད། བཅུ་གྲངས་མང་པོ་བལྟས་པ་མི་ཚད་ཅིག་མི་ལ་ཡང་ལོ་བཅུ་གྲངས་མང་པོ་ཆོས་བཤད། ང་རང་འདྲ་ཡིན་ན་ལོ་30་སོ་གྲངས་ཅིག་ཡིན་གྱི་ཡིན་ད། ཨོ་འདི་ཉི་མ་ཚེ་རིང་དང་ཉི་མ་རྒྱལ་མཚན་དང་ཉི་མ་གསུམ་ཡོད་མ་རེད། ཉི་མ་དངོས་གྲུབ་དང་བཅས་པ་ཚོ་ལ་དེ་ནི་ད། ཁོ་ཚོ་བྲེལ་བ་ཆེ་ཡ་གི་མགོ་བོ་དྲངས་ནས་ཟེར། དེ་ནས་ཨོམ་ལོ་རང་གི་ཆོས་པ་ལོ་གསུམ་ཟླ་གསུམ་བརྩི་བ་ད་ཆོས་ཏག་ཏག་བཤད་ནས་ལོ་ངོ་30་སོ་གྲངས་སུ་འགྲོ་གི་འདུག་ང་རང་བཤད་ཁ་ལ་བཤད་པ་ཅིག་རེད། ཨོ་ཡ་དེ་ནས་ད་དེ་ཚོ་ཐམས་ཅད་ཀྱི་སྙིང་པོ་འདྲ་རྡོག་རྡོག་རེ་ཚུར་འགྲེལ་པ་ཡིན་ན་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་གནས་ལུགས་མཐོང་གི་དེ་རེད་དེ། ད་དེ་ཡིན་དུས་གང་ལྟར་འཇིག་རྟེན་པ་ཚོ་གི་ཨ་ཧོ་སྤྲོས་བྲལ་ཟེར་མཁན་ག་འདྲ་ཡིན་ན་རྒྱ་ཆེ་བོ་ཅི་འདྲ་ཡིན་ན་ཧ་གོ་གི་མི་འདུག་ཟེར་ན་དེ་འདྲ་བསམ་གྱི་རེད་དེ། ད་དེ་གི་དོན་དག་དེ་ཚུར་རིལ་བྱས་ན་ཞེན་པ་མེད་མཁན་ཞིག་དགོས་རེད། ད་དེ་ལྟར་ཇི་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན། བྱིས་པ་གང་ལ་སེམས་ཆགས་པ། དེ་ནི་བྱིས་པ་རྨོངས་པ་སྟེ། རྨོངས་པ་དེ་ཡིས་འཆིང་བར་བྱེད་གསུངས། ཁམས་གསུམ་འཁོར་བ་སྐྱེ་རྒྱུ་དེ་རྒྱུ་དེ་དེ་རེད། དེ་ཡིན་དུས་གང་ལྟར་མ་ཞེན་པ་ཞིག་དགོས་རེད། བྱུང་ན་ཁོ་ས་དང་ལམ་དང་འབྲས་བུ་ཐམས་ཅད་ལ་གཞི་ལམ་འབྲས་གསུམ་གསུམ་ལ་མ་ཞེན་པ་ཞིག་དགོས་རེད། ད་དེ་དྲག་ཤོས་ཅིག་དེ་འདྲ་མ་བྱུང་ན་ཡང་ད་ཐར་པ་ཙམ་ཐོབ་པར་བྱེད་པ་ལ་ཡང་དེ་ནི་ད་དངོས་གནས་ཀྱི་གང་ཟག་གི་བདག་འཛིན་ཕུང་པོ་ལྔ་ལ་ང་ཡིན་སེམས་ཀྱི་ཞེན་པ་ཞིག་འདུག་ང་། འདི་གཞི་ཕུང་ཁམས་སྐྱེ་མཆེད་ཅིག་ང་ལ་ཡོད། མིག་རྣ་སྣ་ལྕེ་ད་ཕུང་པོ་ལྔ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་ལྔ། ངའི་ཕུང་པོ་དེ་ལ་ང་པདྨ་རིག་གསར་ཡིན་སྙམ་པའི་གི་ཞེན་པ་ཅིག་ཡོད་རེད། ཨོ་ཡ་དེའི་ཞེན་པ་དེ་ལ་བརྟེན་ནས་དེ་ནས་ཁམས་གསུམ་འཁོར་བ་སྐྱེ་བྱེད་རྒྱུ་བྱེད། ད་རུང་དེ་ནས་ཡར་སོང་ན་འཁོར་གསུམ་རྣམ་པར་རྟོག་པ་ཟེར། ཨོ་ཡ་དེ་ནས་ང་རང་ཚོ་འཁོར་གསུམ་རྣམ་པར་རྟོག་པ་ཟེར་དུས་གང་ལ་སྦྱིན་པ་དང་སྦྱིན་བྱ་ལེན་པོ་གཏོང་ཟེར་ནས་ཚུལ་ཁྲིམས་ལ་ཡིན་ན་བསྲུང་བྱ་སྲུང་བྱེད་སྲུང་དགོས་ཚུལ་པ་ཡིན་ན་ད་གསུམ་གསུམ་གསུམ་ཡོད་རེད། དེ་ཡིན་དུས་གང་ལ་དེའི་གསུམ་གྱི་བྱ་བྱེད་ལས་གསུམ་དེ་ལ་དེ་ནས་ཞེན་པ་ཅིག་ཆེན་པོ་ཞུགས་སོང་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་སྒྲིབ་དགོས་ཡོད་རེད། ད་གང་ལ་ཡང་མ་ཞེན་པ་ཅིག་དགོས་རེད་ཡ། གང་ལ་ཡང་མ་ཞེན་པ་ཅིག་བྱུང་སོང་པ་བླ་མ་དང་འཇིག་རྟེན་པ་ཐམས་ཅད་ཀྱི་དེ་ནས་ཡག་ཤོས་རེད། ད་དེ་ཡིན་དུས་གང་ལམ་སང་མ་ཞེན་པ་ཟེར་མཁན་དེ་ལས་སླ་པོ་མ་རེད། ཚེ་འཁོར་བ་ཐོག་མ་མེད་པ་ནས་བག་ཆགས་མང་པོ་ཅིག་མཐུག་པོ་མཐུག་པོ་བཞག་འདུག་དེ་ལས་སླ་པོ་ཅིག་སྤང་ཐུབ་རྒྱུ་དེ་དཀའ་ལས་ཁག་པོ་རེད། དེ་བརྒྱ་ཡི་ནང་ལ་གཅིག་གཅིག་དེ་ཡང་དཀོན་པོ་རེད། དེ་ཡིན་དུས་གང་ལྟ་ཡིན་ན་ཡང་ང་རང་ཚོ་ཐམས་ཅད་གང་བྱེད་དགོས་རེད་ཟེར་ན། ཨོ་ཡ་ཞེན་པ་དེ་ཆུང་ཆུང་བཏགས་ཨེ་ཐུབ་མི་ཐུབ་བལྟ་བ། ཨོ་ཡ་ཁམས་པའི་སྐད་ཆ་ན་ཨུ་རུ་མུ་རུ། ཅི་དྲག་གང་དྲག་བྱས་ནས་གང་ལ་ཡང་ཞེན་པ་མེད་པ་ཅིག་ཐབས་ཤེས་འདུག་གུ་རུ་རིན་པོ་ཆེ་སོ་ལོ་སྨོན་ལམ་དང་བཛྲ་གུ་རུ་དྲངས་ནས་ཨ་ཡི་ང་ཚེ་འདི་རེ་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ངའི་ཕུང་པོ་དང་ཁམས་ཐམས་ཅད་ལ་ཞེན་པ་དེ་ཉུང་བ་ཅིག་ཨོ་འཇུག་གི་སྨོན་ལམ་བཏབ་དགོས་རེད། བཛྲ་གུ་རུ་དྲངས་དགོས་རེད། མ་ཎི་དྲངས་དགོས་རེད། ཨོ་ཡ་དེ་སྤྱན་རས་གཟིགས་ལ་སོ་ལོ་སྨོན་ལམ་བཏང་ནས་ ཅི་རེ་ཞིག་ཞེ་སྡང་འདྲ་བོ་སྡུག་པོ་སྐྱེ་གི་ཡོད་ན། ཨ་ཙི་ད་འདི་གིས་ང་ཁམས་གསུམ་འཁོར་བ་སྐྱེ་རེད། ད་འདི་ཞེ་སྡང་མི་སྐྱེ་བའི་གི་ཐབས་ཤེས་ཅིག་ང་ཨེ་ཡོང་ན་བསམ་ནས། ཨ་སོ། དེ་ནང་བཞིན་གྱི་འདོད་ཆགས་སྐྱེ་གི་ཡོད་ན་རེད། ཕྲག་དོག་སྐྱེ་གི་ཡོད་ན་རེད། རྒྱུ་ནོར་ལོངས་སྤྱོད་ལ་ཞེན་པ་སྐྱེ་གི་ཡོད་ན་རེད། གང་དང་གང་ལ་སྐྱེ་གི་ཡོད་ན། ཨ་ཙི་འདི་ཞེན་པ་འདི་གིས་ང་དེ་ནས་ཁམས་གསུམ་འཁོར་བ་ལ་སྐྱེ་རེད་འདུག་ཨ་བསམ་པ་བྱས་ནས། འོ་ཡ། དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ། ཇི་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན་ཟེར། བྱིས་པ་གང་ལ་སེམས་ཆགས་པ། ཆགས་པ་ཟེར་ན་ཞེན་པ་ཟེར། འོ་དེ་ཞེན་པ་དེ་གིས་དེ་དེ་འདྲ་རེད་འདུག་བསམ་ནས་ང་རང་ཚོ་ཡང་ནས་ཡང་དུ་བསམ་བློ་དེ་འདྲ་གཏོང་དགོས། ད་དེ་ཐམས་ཅད་དེ་དེ་ནས་ད་ངས་འགྲེལ་བ་རྒྱས་ཤིང་རྒྱས་པ་ད་གནད་འགག་ལ་ཕལ་ཆེར་ཧ་གོ་ཡི་ཆོག་རེད། ད་ཁྱེད་ཚོ་ཐམས་ཅད་ད་རུང་མ་གོ་ན་དེ་ང་ཅི་བྱེད་དགོས། ད་ཅི་ཐབས་ཅང་མི་འདུག་དེ་ཡིན་དུས་ཁོང་ན་ནིང་ཕྱི་ནས་བླ་མ་ཅིག་གིས་སེམས་ཁྲིད་ཟེར། བླ་མ་ཆེན་པོ་ཞེ་པོ་ཅིག་གིས་སྐྱབས་སུ་མཆི། ཁོང་ལ་དཔེ་མཁས་པ། དེ་ནས་སེམས་ཁྲིད་མང་པོ་གསུངས་ཏེ། དེ་ད་གོ་གི་འདུག་ཟེར། གོ་གི་མི་འདུག་ལབ། ཡང་དཔེ་ཡ་ཡོང་བ་མི་གཟབ་གཟབ་བྱས་ནས་ཁ་ཤས་ནས་ཡང་གཅིག་གསུངས་འདུག་གོ་གི་འདུག་ཟེར། ཡང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་སྡིག་སྒྲིབ་རེད་སྡིག་སྒྲིབ་རེད་གསུངས་འདུག་དེ་ཟེར། ད་ཐབས་ཤེས་མེད། ཨོཾ་མ་ཎི་པདྨེ་ཐབས་ཤེས་མེད། དེ་འདྲ་ང་རང་ཚོ་སྔོན་བླ་མ་ཁོ་རང་དཔེ་བསམ་གྱིས་མི་ཁྱབ་མཁས་པ་ཆེན་པོ་དང་བླ་མ་བསམ་གྱིས་མི་ཁྱབ་རེད་དེ། དེ་གོ་གི་མེད། ད་ལན་མ་གཅིག་བཤད་ན་མ་གོ་རེད། ཡང་གཉིས་བཤད་ན་ཡང་དེ་ལས་སུ་རྒྱལ། ཡང་གོ་གི་འདུག་ཡང་གོ་གི་མི་འདུག་ལབ། ཡང་གསུམ་བཤད་རེད། ད་གོ་གི་འདུག་ད་གོ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་སྡིག་སྒྲིབ་རེད་ཨ་སྡིག་སྒྲིབ། ད་ཁྱོད་སྡིག་སྒྲིབ་དེ་གོ་གི་དེ་ཟེར་གི་ན་ཡིན། ད་ང་རང་ཚོ་དེ་རེད་ཆགས་རེད། བླ་མ་གིས་མ་གསུང་བ་མ་རེད། རང་གི་དེ་ནས་ཚེ་སྔོན་གྱི་བག་ཆགས་སྡུག་དྲགས། ཨོ་ཡ། དེ་ནས་ཁོར་ཆོས་སྒྲུབ་རྒྱུ་མེད། ཆོས་ལ་མ་ཞེན་པའི་གི་དེ་ཡི་འབྲས་རྟགས་ཡང་དག་ཏུ་ཆགས་རེད། དེ་ཡིན་དུས་གང་ལྟར་ཁྱེད་རང་ཚོ་ངས་འདིར་གང་གཟབ་གཟབ་བྱས་ནས་མ་བཤད་བཞག་ཡོད། དེ་མ་གོ་བར་དུ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་མ་ཐབས་ཤེས་མི་འདུག་དེ་ཡིན་དུས་གང་ལ་དེ་རེད། ལྷག་པར་དུ་བླ་མ་གྲྭ་པ་ཚོ་ཡིན་ན་ཡང་དེ་འདྲ་རེད། འཇིག་རྟེན་པ་ཚོ་ཡིན་ན་ཡང་དེ་རེད། དེ་ཡིན་དུས་གང་ལ་མཐར་ཐུག་གི་རྟོགས་བྱ་གི་འབྲས་བུ་དེ་དེ་རེད། དེ་ད་ལྟ་ནས་བྱུང་ན་མ་ཞེན་པ་ཅིག་ཨེ་ཡོང་མི་ཡོང་བལྟ་དགོས་རེད། དགྲ་ལ་མ་ཞེན་པ། གཉེན་ལ་མ་ཞེན་པ། རྒྱུ་ནོར་ལོངས་སྤྱོད་ལ་མ་ཞེན་པ། དེ་འདྲ་ཞིག་བྱུང་སོང་བ་ཅིག་དེ་ང་རང་ཚོ་གུ་རུ་རིན་པོ་ཆེ་གི་རྗེས་འཇུག་ཡང་དག་པ་ཅིག་རེད། ཨོ་ཡ། དེ་ནས་དངོས་གནས་ཀྱི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཐོབ་རྒྱུ་གི་དེ་རྐང་པ་དང་པོ་དེ་གོམ་པ་དང་པོ་དེ་སྤོས་ས་རེད། ད་དེ་ནས་གཉིས་པ་གསུམ་པ་བཞི་པ་ལྔ་པ་སྤོས་འོང་ན་ག་ལེ་ག་ལེ་གི་དེ་ནས་སངས་རྒྱས་ཀྱི་ས་དེ་ཉེ་རུ་ཉེ་རུ། ཨོ་དེ་ནས་ཞིང་མཆོག་བདེ་བ་ཅན་ལ་སོགས་པ་ཟངས་མདོག་དཔལ་རི་གི་ཞིང་ཁམས་ཚོ་ཉེ་རུ་ཉེ་རུ། ད་དེའི་འགྲོ་བར་བྱ་བའི་ཆེད་དུ་མ་ཎི་འདོན་དགོས་རེད། བཛྲ་གུ་རུ་འདོན་དགོས་རེད། ཕྱག་འཚལ་དགོས་རེད། སྐོར་ར་རྒྱག་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ཡ་ད་ད་གི་དགོང་མདང་དགོང་ཟེར་གི་ཁར་ཉིན་དང་མདང་ཁར་ཉིན་ཉི་མ་གསུམ་ནང་ཟེར་གི་དེ་ཚོ་ཐམས་ཅད་དེ་དེའི་གི་ཐོབ་བྱེད་ཀྱི་དེ་ནི་ང་རང་ཚོ་གི་ཐབས་འགྲོ་གི་རེད། ཨོ་ཡ། ཇ་བསྐོལ་རྒྱུ་ཡིན་ན་ཤིང་དགོས་རེད། ཁབ་འགྱིབ་ཏོ་དགོས་རེད། མེ་དགོས་རེད། ཆུ་དགོས་རེད། སྣོད་ཆས་དགོས་རེད། དེ་ཚོ་ཐམས་ཅད་མཐར་ཐུག་ཏུ་ཇ་ཅིག་བསྐོལ་དགོས་རེད། ཨོ་དཔེ་དེ་ཟེར་གི་རེད། ད་འདི་ཚོ་ཐམས་ཅད་ཀྱི་དོན་དག་དེ་ཡར་ཡར་ཡར་ཤེས་འོང་ན་དེ་མཐར་ཐུག་ང་རང་ཚོ་གི་དེ་ནས་ཆོས་ཀྱི་བདག་མེད་སྟོང་པ་ཉིད། ཨོ་ཡ། སེམས་ཉིད་གདོད་ནས་སྤྲོས་པ་དང་བྲལ་བའི་རང་བཞིན་དེ་རྟོགས་པས། ཨོ་ད་དེ་ཡིན་དུས་གང་ཐམས་ཅད་ཀྱི་དེ་འདྲ་ཡག་པོ་ཅིག་ཧ་གོ་བ་བྱས་ནས། ཡ་ད་ཉི་མ་དེ་རིང་ནས་བཟུང་ནས་ཅིག་དངོས་གནས་ཀྱི་ཞེན་པ་དེ་ཇེ་ཆུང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 ་བཏང་ཨེ་ཐུབ་མི་ཐུབ་ལྟ་དགོས་རེད། ད་ཞེན་པ་ཉི་མ་གཅིག་ལ་རྡོ་ལེབ་གཡུག་ཐུབ་རྒྱུ་ད་དཀའ་ལས་ཁག་པོ་རེད། ཁྱེད་རང་ཚོ་དཀའ་ལས་ཁག་པོ་རེད། འདི་ལོ་གསུམ་ཟླ་གསུམ་ཚར་བཞི་ལྔ་དེ་ཡིན་ཟེར་མཁན་ཚོ་དཀའ་བོ་དཀའ་བོ་དཀའ་ལས་ཁག་པོ་ཡིན་གྱི་རེད། བླ་མ་མང་པོ་ཅིག་ང་ཚོ་འདིར་ཁ་བདུད་འཇོམས་རིན་པོ་ཆེ་ཞལ་མཇལ་ཡོང་། ད་བདུད་འཇོམས་རིན་པོ་ཆེ་ལྷག་པ་མཇལ་རྒྱུ་ཅིག་ཤོད་ཚོད་རེད། དངོས་གནས་ཆོས་སྐུ་ཀུན་ཏུ་བཟང་པོ་དངོས་རེད། འདི་མཇལ་མཁན་མང་པོ་རེད། ད་རུང་འཇིག་རྟེན་བྱ་བ་ཁ་རྐྱང་བྱེད་བསྡད་རེད། ཚོང་ཁ་རྐྱང་རྒྱབ་ཞིང་ཁ་གི་བླ་མ་གྲྭ་པ་ཚོ་ཟེར་འདུག་ཨོ་ཡ་དེ་རེད། དེ་ཅི་འདི་ཚོ་བཅས་བདུད་འཇོམས་རིན་པོ་ཆེ་མཇལ་ནས་ཅང་དགོས་པ་ཅང་མ་བྱུང་སོང་། བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཟེར་མཁན་བསམ་གྱིས་མི་ཁྱབ་པ་ཀུན་ཏུ་བཟང་པོ་ཆོས་སྐུ་ཀུན་ཏུ་བཟང་པོ་གུ་རུ་རིན་པོ་ཆེ་སྐུ་ཤ་རློན་པ་འདྲ་བོ་ཅིག་རེད། ང་རང་ཚོ་བསམ་ན་ཨོ་དེ་འདྲ་རེད་དེ། དེ་མཇལ་ན་ཡང་ད་རུང་མཇལ་ན་གོ་ཐོས་ཤིག་ག་མ། ད་རུང་ཡ་ཅིག་འཇིག་རྟེན་གྱི་བྱ་བ་བྱ། ཁ་མཆུ་རྒྱབ། ཚོང་རྒྱབ། བཙོན་ཁང་ནང་ལ་འཛུལ། ཨོ་ཡ་དེ་ནི་ཁོ་ར་པར་ང་རང་ཚོ་གི་དེ་འདྲ་བྱས་ནས་ང་རང་མི་ཚེ་ཟེར། ཆོས་པ་ཚོ་ཡིན་ན་དེ་འདྲ་ཞབས་འདྲེན་རེད་བ། དེ་འཇིག་རྟེན་པ་ཚོ་ཡིན་ན་དེ་ན་ད་འདིར་ཡ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཇལ་མཁན་མང་པོ་ཅིག་ཨ་ཁུ་ཚངས་དབང་རིན་པོ་ཆེ་བཀའ་དྲིན་གྱིས་སུ་གཅིག་ང་ཚོ་འོམ་ལུང་ལ་གདན་ཞུ་མ་ཐུབ་པ་རེད། ཁྱེད་རང་ཚོ་གཟིམ་ལམ་ཚོ་ལ་གདན་ཞུས་ནས་སྐྱབས་རྗེ་རིན་པོ་ཆེ་གདན་ཞུས་ཞལ་མཇལ་གསུང་དང་འདི་མགོ་དཀར་པོ་ཐམས་ཅད་ཀྱི་དེ་འདྲ་མུ་གུམ་གྱི་དེ་སྐར་མ་རུང་ཙམ་གྱི་མཇལ་ཚར་རེད། དེ་ཡིན་ན་ཡང་ང་ཚོ་དོན་པོ་ཅང་བྱུང་མི་འདུག་ད་རུང་ཡང་འདི་འདྲ་བྱས་ནས་ཁོ་དགྲ་གཉེན་ཉེ་རིང་གི་ཆགས་སྡང་གི་མེ་འབར། འདོད་ཆགས་ཀྱི་ཆུ་ཁོལ་ང་ཚོ་བསྡད་བསྡད་པ་རེད། དེ་འདི་གང་དེ་ཚོ་ཐམས་ཅད་གོ་མ་ཆོད་པ། ད་ང་རང་ཚོ་གོ་ཆོད་པོ་རེད། ཅི་བྱེད་དགོས་རེད། ད་དེ་ཚོ་མཇལ་བའི་གི་དོན་པོ། བླ་མ་དེ་འདྲ་འཕྲད་པའི་གི་དོན་པོ། ད་ད་ལྟ་ང་རང་ཚོ་སེམས་ལ་ཡང་ཆོས་བྱུང་ང་ཚོ་བག་ཆགས་བཞག་ནས་ཨ་ཙི་སེམས་ལ་དད་པ་ཡོད་རྒྱུ་འོ་ཚོ་དེ་ཚོ་གི་བྱིན་རླབས་ཡིན་གྱི་རེད། ང་རང་ཚོ་མུ་གུམ་སྐར་མ་རང་ཚོ་ཐམས་ཅད་ཅིག་ཆོས་ལ་དད་པ་ཆེན་པོ་འདུག་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཞལ་མཇལ། དུང་དཀར་མཁྱེན་བརྩེ་རིན་པོ་ཆེ་གི་ཞལ་མཇལ། དངོས་གནས་ཀྱི་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་གི། ད་ངས་ལབ་ན་ཡང་ཁྱེད་ཚོ་འདི་ཡིན་རིན་པོ་ཆེ་ལ་ཁྲེལ་འདོད་ཞིག་བཤད་གི་འདུག་བསམ་གི་ཡོད་རེད། ད་ནང་དུས་དེ་དངོས་གནས་བསམ་གི་འདུག་སྔོན་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་ང་ཚོ་སྐྱེས་ནས་དེ་ཐིག་སློབ་མ་འདྲ་བོ་ཅིག་ཆོས་དེ་ནི་ང་ཚོ་ད་ལྟ་སངས་རྒྱས་ས་རེད་ཀྱི། སྔར་ཉི་མ་གུ་རུ་རིན་པོ་ཆེ་གི་ཞལ་བཞུགས་པ་དང་བཅོམ་ལྡན་འདས་ཀྱི་དུས་སུ་ང་རང་ཚོ་ཅིག་དེ་སྔོན་མི་ལུས་ཅིག་ཐོབ་དུས་དུས་གང་གུ་རུ་རིན་པོ་ཆེ་གི་སློབ་མ་འདྲ་བོ་དང་ཅིག་བཅོམ་ལྡན་འདས་སྐུ་མདུན་ཆོས་དང་ང་ཚོ་ད་སང་རྩ་ལུས་ཡོད་ཀྱི་མ་རེད། ང་ཚོ་སུ་ཅིག་ལུས་ཡོད་ཀྱི་སངས་རྒྱས་དེ་དུས་གང་ལ་བཀའ་ཅིག་མཇལ་ཞལ་མཇལ་གསུང་ཐུབ་ཅིག་དང་། ངས་དེ་འདྲ་དེ་དུས་ཀྱང་ང་ཚོ་འབུ་འདྲ་བོ་བྱ་འདྲ་བོ་བ་ཕྱུགས་འདྲ་བོ་དེ་འདྲ་སྐྱེ་བ་བླངས་ནས་ཁོང་རྣམ་པའི་སྐུ་ཡི་གྲིབ་མ་འདྲ་བོ་ཕོག་ཡོད་རེད། གཅིག་གསུང་འདྲ་བོ་ཉུང་ཉུང་ཅིག་ང་རང་ཚོ་དུད་འགྲོའི་སྐབས་སུ་དེ་འདྲ་གོ་མྱོང་ཡོད་རེད། དཔེར་ན་ཤཱ་རིའི་བུ་གིས་དེ་འདྲ་གསུངས་འདུག་སྔོན་མ་ཤཱ་རིའི་བུ་དེ་ནས་གཅིག་ས་ཆོས་གསུངས་འདུག་དེ་སྐབས་དུར་གླང་གོག་ཅིག་གསུངས། གླང་གོག་དེ་དེ་ནས་འདི་ཡོང་དུས་གང་གླང་གོག་ཅིག་བྱུང་འདུག་དེ་བྲམ་ཟེ་དེ་ལ་ཆོས་བཤད་པའི་གནས་སྐབས་སུ་གླང་གོག་དེ་ཕྱི་ལོགས་ལ་བསྡད་དུས་དེ་གཅིག་སྒྲ་དེ་གོ་སོང་འདུག་ དེ་ནི་སྐྱེ་བ་མང་པོ་ཅིག་གི་སྐྱེ་བ་གཅིག་གི་གླང་གོག་ཏུ་ཤི་ཟ་བའི་མི་ཡི་ལུས་རྟེན་ཐོབ་ནས། ཁོ་སྐྱེ་བ་དྲན་ནས་སྔོན་མ་ང་འདི་འདྲ་ཡིན། དེ་ནི་བྲམ་ཟེ་ལ་ཆོས་ཞུ་ནས་ཁོ་དེ་འདྲ་གི་དེ་ནི་གླང་གོག་གི་དེ་ཆོས་ཐོས་སོང་ལབ་སྟེ། ཨོ་ཡ་དེ་ནི་ག་རེ་པར་དགྲ་བཅོམ་པ་གླང་ཟེར་ནས་མིང་ཐོགས་འདུག་ཨོ་ཡ་དེ་འདྲ་སྒྲ་གཅིག་པུ་ཐོས་ནས་སྐལ་བ་བཟང་པོ། ད་དེ་འདྲ་འདྲ་བོ་ཅིག་བག་ཆགས་རེ་མི་འདྲ་བས། ང་རང་ཚོ་ཡིན་ན་སྔོན་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་འབུ་སྲོག་ཆགས་འདྲ་བོ་སྐྱེས་ནས་གྲིབ་མ་འདྲ་བོ་ཕོག་ཚོ་ཡིན་ན་གྲིབ་སོ་འདྲ་བོ་ཅིག་ང་ཚོ་གི་ཅིག་ཕོག་ཡིན་ན་གུ་རུ་རིན་པོ་ཆེ་གི་ཅིག་རྒྱང་རིང་པོ་ནས་ཅིག་ང་ཚོ་གསུང་འདྲ་བོ་ཐོས་ཡིན་ན་གྲིབ་མ་འདྲ་བོ་དེའི་སྐལ་བ་དེ་ང་རང་ཚོ་འདས་ད་ན་མིའི་ལུས་ཀྱི་ཐོབ་ཆོས་ཁྲིད་པའི་སྐལ་བ་དེ་འདྲ་ཡིན་གྱི་མ་གཏོགས། དེ་དུས་གང་དངོས་སུ་སློབ་མ་འདྲ་བོ་ཞིག་བྱས་ནས་ཆོས་ཞུས་ཅིག་སྐལ་བ་བཟང་པོ་ཅིག་བྱུང་བ་ཡིན་ན། ད་ལྟ་ང་ཚོ་འདིར་ལུས་ཀྱི་མ་རེད། ངས་དྲང་པོ་དྲང་པོ་སྐད་ཆ་བཤད་ན། ཨོ་ཡ་དེ་ཡིན་དུས་ཁོང་ད་ང་རང་ཚོ་དཔེར་ན་ང་རང་ཡང་དེ་འདྲ་མེད་ན་བསམ་དུས་དེ་འདྲ་བསམ་གྱི་འདུག་ཨོ་ཡ་ངས་ཁྱེད་ཚོ་འདྲ་བ་ལ་དངོས་གནས་གསུང་གི་དེ་སྐྱག་རྫུན་བཤད་རྒྱུ་མེད། ད་དཀོན་མཆོག་གསུམ་མ་ཡིན་ཏེ་མཆོད་རྟེན་བྱ་རུང་ཁ་ཤས་འདུག་ངས་སྐྱག་རྫུན་བསམ་ནས་ང་ཀུན་ས་ཨ་ཙི། དེའི་དུས་སུ་ཅིག་ང་ཚོ་འབུ་ཅིག་སེམས་ཅན་འདྲ་བོ་ཅིག་དེ་ཅིག་དངོས་གནས་བཅོམ་ལྡན་འདས་དང་གུ་རུ་རིན་པོ་ཆེ་གི་དུས་སུ་ཅིག་ང་རང་ཚོ་ཅིག་གྲིབ་མ་འདྲ་ཕོག་པ་ཡིན་ནམ་ཅིག་དངོས་གནས་ཀྱི་ཅིག་དེ་འདྲ་བོ་ཅིག་དེ་ང་ཚོ་གི་སྐལ་བ་བཟང་པོ་མིན་འགྲོ། བླ་མ་བྱང་ཆུབ་སེམས་དཔའ་དེ་རུ་མཇལ་རྒྱུ་གི་སྐལ་བ་བཟང་པོ་བྱུང་རེད་བསམ་གྱི་འདུག་ང་རང་བསམ་ཚུལ་ཡིན། དེ་ངས་ཁྱེད་ཚོ་ཙམ་སྐྱག་རྫུན་བཤད་དགོས་ཀྱི་རྒྱུ་མཚན་མེད། ཁྱེད་རང་ཚོ་ཐམས་ཅད་ཡང་དེ་འདྲ་ཡིན་གྱི་རེད། ད་ད་ལྟ་ཅིག་མུ་གུམ་ཀརྨ་རོང་ཚོ་དང་ཅིག་འོམ་ལོ་རོང་དེ་དཔེ་ཆོས་ལ་དད་པ་ཆེ་པོ་འདྲ་ཞུ་གི་འདུག་དེ་ཡིན་དུས་ཐམས་ཅད་སྔོན་མ་སྐྱབས་རྗེ་རིན་པོ་ཆེ་དང་དུང་གུ་མཁྱེན་བརྩེ་རིན་པོ་ཆེ་དང་དེ་འདྲ་གི་བླ་མ་མཇལ་བའི་གི་ཅིག་བྱིན་རླབས་ཀྱི་ཤུགས་འདྲ་བོ་ཅིག་དང་བྱིན་རླབས་ཀྱི་ཅིག་ནུས་པ་འདྲ་བོ་ཅིག་ཏན་ཏན་ཡིན་འགྲོ་བསམ། ད་ང་ཚོ་འོམ་ལོ་རོང་ཚོ་དཔེ་མི་གི་དད་པ་ཆེན་པོ་རེད། པཱ་ལགས་ཞིང་སྒྲུབ་སོགས་གང་མ་ཚད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་སངས་རྒྱས་དངོས་ཀྱི་དད་པ་བྱེད་པ་རེད། དངོས་གནས་བསམ་གྱིས་མི་ཁྱབ་པ་རེད། ད་འོམ་ལོ་རོང་གདན་ཞུ་མཁན་ཚོ་གྲ་སྒྲིག་མང་པོ་བྱས། ས་ཡ་གི་ཡང་རིགས་ནས་སོགས་ཉིན་བར་ཆད་ཀྱི་ཐམས་ཅད་ཀྱི་འབུལ་བ་ཐམས་ཅད་ད་དུས་དེ་གནམ་གྲུ་བརླག་པ་འདུག་ཟེར་ནས་དེ་ནས་ཡི་གེ་ཐམས་ཅད་རེ་རེ་མཛོ་བོ་སྟེར་མཁན་རེ་རེ་བེའུ་སྟེར་མཁན་རེ་རེ་མར་ཤེར་ལྔ་སྟེར་མཁན་རེ་རེ་ཨ་ལོང་སྟེར་མཁན་ཟེར་དེ་འདྲ་ཡི་གེ་བརྒྱབ་ནས་འགྲོ་ནས་ཏག་ཏག་གྲགས་བྱས་རེད། དེ་ནས་པཱ་ལགས་ཞིང་སྒྲུབ་ཁོ་རང་འོམ་ལོ་རོང་ལ་བསོད་ནམས་མེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དགུང་ལོ་འདི་ཅི་གདན་ཞུ་མ་ཐུབ་རེད། ད་ཡིན་ན་ཡང་མུ་གུམ་ཀརྨ་རོང་ལ་པ་ཨ་ཁུ་ཚེ་དབང་རིན་པོ་ཆེ་བཀའ་དྲིན་གྱིས་གདན་ནས་ཞུས་དེ་འདྲ་བྱུང་རེད། ད་གང་ལྟར་གང་ཡིན་ན་མིན་ན་མི་འདུག་དེ་དེ་ཚོའི་བླ་མ་ཐམས་ཅད་ང་ཚོ་འདིར་མང་པོ་ཅིག་མཇལ་རེད། འོམ་ལོ་རོང་བསམ་བློ་དང་བལ་ཡུལ་ལ་འོང་མཁན་ཚོ་ས་ཀ་ལིམ་པུག་ལ་སོང་ནས་ཁུར་བུ་ཁུར་ནས་སྐྱབས་རྗེ་རིན་པོ་ཆེ་མཇལ་སོང་། ངོ་མ་ང་ཚོ་ཡ་གི་འོམ་ལོ་རོང་མི་མང་པོ་དེ་འདྲ་བྱས་སོང་ནས་དེ་མཇལ་ཡོད། ད་དེ་ཡིན་དུས་ད་དེ་འདྲའི་གི་བསོད་ནམས་དང་སྐལ་བ་ལ་བརྟེན་ནས་ང་རང་ཚོ་ཏོག་ཙམ་ཆོས་སྒྲུབ་རྒྱུ་གི་ཅིག་སེམས་ཀྱི་ཆོས་སྒྲུབ་རྒྱུ་གི་ཅིག་སྣང་བ་འདྲ་བོ་དང་ཆོས་སྒྲུབ་རྒྱུ་གི་ཅིག་ང་རང་ཚོ་ཅིག་དེ་འདྲའི་ཅིག་བག་ཆགས་འདྲ་བོ་བཞག་རྒྱུ་དེ་ཕལ་ཆེར་དེ་འདྲའི་གི་བྱིན་རླབས་མེད་འགྲོ། ཨ་མ་ཡ་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་རྒྱུ་ང་ཚོ་ལ་སྐལ་བ་མ་བྱུང་རེད། ཨོ་ཡ་བཅོམ་ལྡན་འདས་ཀྱི་གུ་རུ་རིན་པོ་ཆེ་ཞལ་མཇལ་རྒྱུ་ང་ཚོ་སྐལ་བ་མ་བྱུང་རེད་དེ། ཡིན་ན་ཡང་བླ་མ་དེ་ཚོ་ཕལ་ཆེར་ཕལ་ཆེར་ཨོ་ཡ་དེ་ནི་དངོས་གནས་བདུད་འཇོམས་རིན་པོ་ཆེ་དང་དངོས་གནས་ཀྱི་དུང་གུ་མཁྱེན་བརྩེ་རིན་པོ་ཆེ་ཐམས་ཅད་དེ་ཅིག་གུ་རུ་རིན་པོ་ཆེ་དང་འདྲ་སེ་འདྲ་སེ་བླ་མ་དེ་འདྲ་ཡིན་གྱི་རེད། ད་མངོན་སུམ་རེད་ལབ་ན་འགྲིག་ད་འགྲིག་རེད་དེ། ཡིན་ན་ཡང་དེ་འདྲ་རེད་དེ། དེ་ཡིན་དུས་གང་ལ་ཁྱེད་རང་ཐམས་ཅད་སྐལ་བ་བཟང་པོ་རེད། ད་ཆོས་སྒྲུབ་རྒྱུ་གི་ཁྱེད་རང་དད་པ་དང་ངེས་འབྱུང་འདྲ་བོ་ཡག་པོ་འདུག་ཨོ་ཡ་དེ་ཡིན་དུས་ད་ཡག་པོ་སྒྲུབ། ད་རུང་ཆོས་སྒྲུབ་པ་གཅིག་ག་མི་ཚེ་གཅིག་ཆོས་དེ་དངོས་གནས་གནད་དང་འཕྲད་པ་ཅིག་ང་རང་ཚོ་ཨེ་འགྲུབ་འགྲུབ་བལྟ་དགོས་མ་གཏོགས་གི་ཆོས་དེ་བྱས་ཡིན་གཅིག་གཅིག་བྱས་ཡིན། ང་ཚོ་ཁམས་ལུང་པ་རྒྱབ་ད་ཕོག་ད་ཟེར་གྱི་འདུག་མ་ཡིན་པར་རྒྱབ་ད་ཕོག་ད་བ་ཅིག་སྐད་ཆ་ཅིག་ཕན་མེད་ད། ཆོས་བྱས་རེད་གི་བྱས་སོང་ཟེར་ག་ཅིག་ཆོས་དེ་ག་འདྲ་བྱས་ཧ་མ་གོ། དངོས་གནས་ཆོས་ཀྱི་གནད་འགག་དེ་ག་འདྲ་ཡིན་པ་ཧ་མ་གོ་ན། ཆོས་བྱེད་བྱེད་མང་པོ་ཅིག་གིས་དེར་ཞེ་པོ་ཞེ་པོ་ཅིག་ཕན་ཐོགས་ཆེ་བོ་ངོ་མ། ཨོ་ཡ་དེ་ཡིན་དུས་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས། ཨོ་ཡ་དེ་ཡིན་དུས་གང་དངོས་གནས་ཀྱི་ད་ལྟ་ཀ་ར་བར་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུངས་པ་ནང་བཞིན་ཇི་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན། བྱིས་པ་གང་ལ་སེམས་ཆགས་པ། བྱིས་པ་དེ་ནི་རྨོངས་པ། རྨོངས་པ་དེ་ཡིས་འཆིང་བར་བྱེད་ཟེར་ནས་དེ་ལུང་དྲངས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 ་ནས་ང་འདི་ལུང་རྩ་ཟིན་མ་མྱོང་། ཁོ་རང་གི་མང་པོ་རྟག་པར་གསུངས་ནས་བློ་ཕུལ་སོང་། དེ་ཡིན་དུས་དེ་གསུང་རྒྱུ་དེ་དགོས་པ་ཆེན་པོ་ད་ལྟ་བསམ་བློ་དཔེ་མེད་ཀྱི་དགོས་པ་ཆེན་པོ་རེད་དོ། ང་ཚོར་དགོས་རྒྱུ་གི་ཆོས་རྒྱུ་དེ་རེད་དོ། མ་བྱུང་རང་བྱུང་གི་ཆོས་དེ་དེ་རེད་དོ། ང་ཚོ་ཞེན་པ་དེ་སྤང་དགོས་རེད་དོ། དེ་ནས་ཞེན་པ་དེ་མ་སྤངས་པ་སུ་གཅིག་གིས་བྱེད་ཡོད། ཁྱེད་རང་ཁ་སྙན་པོ་གི་བླ་མ་གི་ཆོས་མང་པོ་བཤད་ཀྱི་རེད། ཁྱོད་རང་ཚོགས་བཏང་ན་ཡག་ཁྱོད་རང་མཆོད་རྟེན་བརྒྱབ་ན་ཡག་པོ་རེད། ཁྱོད་རང་སྦྱིན་པ་བཏང་ན་ཡག་པོ་རེད། ཁྱོད་རང་ཅིག་གྲྭ་པ་བྱས་ན་ཡག་པོ་རེད། ཁྱོད་རང་སྒོམ་བརྒྱབ་ན་ཡག་པོ། ཁྱོད་ལོ་གསུམ་བསྡད་ན་ཡག་པོ་རེད། ཁྱོད་ཅིག་བྱས་ན་དཔེ་ཆ་བལྟས་ན་ཁྱོད་འགྲིག་པོ་ཟེར་མཁན་མང་པོ་ཡོད་ཀྱི་རེད་དེ། འདི་ཡང་ཡག་པོ་ད་རེད་དེ། ཡག་པོ་མ་རེད་ཟེར་རྒྱུ་དེ་འོ་མ་རེད། དངོས་གནས་ཀྱི་ང་རང་ཆོས་མཐར་ཐུག་བྱས་ན་ཞེན་པ་མེད་པ་དེ་དགོས་ཀྱི་ཡོད་ད། འོ་ཡ་དེ་མ་བྱུང་བའི་བར་དུ་ག་ཚོད་བྱས་ན་ཕན་མི་ཐོགས་རེད་ཡ། ད་དེ་བྱས། ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་ངས་འདི་ཚིག་ཁོ་རང་འདོན་གྱི་ཡིན། ད་དེ་ཚོ་ཐམས་ཅད་དེ་ཕར་སྤྱི་བཏང་གི་འདི་གི་གནད་དོན་འདྲ་བོ་གི་གནད་འདྲ་བོ་དེ་འདྲ་ཅིག་རེད་ཟེར་ཞུ་ཡོད། ད་དེ་ནི་འདི་དཔེ་གལ་ཆེ་བོ་ཞིག་རེད། ཡ། ཨོ་ཡ་ཁྱེད་ཚོ་བསམ་ན་ཨ་ཅི་རེད། འདི་བདུད་འཇོམས་རིན་པོ་ཆེ་དང་དུང་གུ་མཁྱེན་བརྩེ་རིན་པོ་ཆེ་ཏག་ཏག་ལབ་བསྡད་འདུག་གང་རེད། གཞན་དག་བླ་མ་མང་པོ་རྩ་ཆེ་བོ་མང་པོ་རོ་དེ་བོ་རེད། བསམ་གྱིས་མི་ཁྱབ་རྩ་ཆེ། ད་ལྟ་ང་རང་འདིར་ཆོས་འབྲེལ་དེ་གི་ཧི་མ་ལ་ཡའི་ནེ་པ་ལི་གི་ཧི་མ་ལ་ཡའི་མང་ཆེ་འབྲེལ་འདུག་ད་ཁ་ཤས་ཁ་ཤས་མང་ཆེ་དེ་མུ་གུམ་འོམ་ལོ་རོང་དང་དོལ་པོ་རོང་ཀརྨ་རོང་དེ་ནི་ཏི་ཇི་རོང་ཨོ་ཡ་སུ་རི་ཁེ་ཁམས་པ་ང་ཚོ་ཅི་འབྲེལ་གྱི་ཁ་བྱང་ལ་མང་ཉུང་ཤས་ད་ཡོད་ཀྱི་རེད། ཞེ་དྲག་ཡོད་ཀྱི་རེད། ཨོ་ད་དེའི་གི་གདུལ་ཞིང་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད། དངོས་གནས་རེད་བ་ཡ། ཨོ་ཡ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་ཡིན་དུས་ཀྱང་ལབ་ན་ཡང་ཁྱེད་ཚོ་གོ་བརྡ་འཕྲོད་པ། ལབ་ན་ཡང་དགའ་སྣང་ཆེ་བ། ད་དེ་ལ་བླ་མ་རྩ་ཆེ་པོ་ད་རུང་མང་པོ་ཡོད་རེད། དངོས་གནས་ས་སྐྱ་ལ་ཡོད་ཀྱི། དགེ་ལུགས་ལ་ཡོད་རེད། བཀའ་བརྒྱུད་ལ་ཡོད་རེད། མང་པོ་ཞིག་ཡོད་རེད་དེ། ང་རང་མེ་ཏོག་གང་བབས་ཀྱི་ལྷ་སྐལ་ཟེར། ངས་ཆགས་སྡང་ལབ་པ་མ་ཡིན་ད། མེ་ཏོག་གང་བབས་ཀྱི་ལྷ་སྐལ་ཟེར་དུས་ང་རང་ཚོ་དབང་ཞུ་དུས་གང་ལ་དེ་ནས་པྲ་ཏི་པུ་ཙ་ཧོ་ཟེར་ཞིག་མེ་ཏོག་གཡུག་ག་ཞིག་འདུག་དེ་དཀྱིལ་འཁོར་ལ་ཡོད། དེ་ནས་ཤར་ལ་བབས་འདུག་ལྷོ་ལ་ནུབ་ལ་གང་ལ་བབས། དེ་ནས་དེའི་ནང་བཞིན་རང་གི་རིགས་དེ་ནས་ད་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་དགོས་འདུག་ཁྱོད་རང་འོད་དཔག་མེད་ལ་གསོལ་བ་བཏབ་དགོས། ཁྱོད་རང་ལ་འདི་ང་རང་པྲ་ཏི་ཙ་ཡི་སྭཱ་ཧཱ་ཟེར་གྱི་འདུག་བ། ཨོ་དེ་ཟེར་གྱི་ནང་བཞིན་ཅིག་གིས་ང་རང་ཚོ་གི་ཅིག་དེ་མེ་ཏོག་གང་བབས་ཀྱི་ལྷ་སྐལ་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གཙོ་བོ་དེ་རེད། ཨོ་ཡ་དེ་དེ་ཡིན་དུས་གང་ལ་དེ་དེ་ལ་ངས་བཤད་ཡོད་རེད་མ་གཏོགས། རིན་པོ་ཆེ་གི་ཕྲག་དོག་བྱེད་ག་ཅིག་དེ་ནས་ཀི་རི་པའི་བཀའ་བརྒྱུད་ནང་ལ་བླ་མ་ཆེན་པོ་ག་ཚོད་ག་ཚོད་ཡོད་རེད། ས་སྐྱ་ནང་ལ་ཡང་དེ་ནས་བདུད་འཇོམས་རིན་པོ་ཆེ་མཉམ་པ་ག་ཚོད་ཡོད་རེད། དགེ་ལུགས་ནང་ལ་ཡང་དེ་བདུད་འཇོམས་རིན་པོ་ཆེ་ལ་མཉམ་པ་ག་ཚོད་ཡོད་རེད། དེ་འདྲ་བསམ་མཁན་ཡོད་ཀྱི་རེད། བཀའ་བརྒྱུད་ནང་ལ་ག་ཚོད་ཡོད་ཀྱི་རེད་བསམ་གི་ཡོད་རེད། ཡོད་དེ་མ་རེད། མེད་པ་ཟེར་མ་རེད། ཡིན་ན་ཡང་མེ་ཏོག་གང་བབས་ཀྱི་ལྷ་སྐལ་ཟེར་མཁན་དེ་ངས་ལབ་རྒྱུ་མ་རེད། ཨོ་ཡ་དེ་ནས་བཀའ་བརྒྱུད་ཚོའི་ནང་ཐམས་ཅད་ལ་གསུངས་བཞག་རེད། དེ་ཡིན་དུས་གང་ལ་ང་རང་ཚོ་མེ་ཏོག་གང་བབས་ཀྱི་ལྷ་སྐལ་དེ་དེ་རེད། དེ་ལ་དད་པ་བྱེད་དགོས་རེད། ཡིད་ཆེས་བྱེད་དགོས་རེད། དེ་ཚོ་གི་གསུང་ཐམས་ཅད་སྤྱི་བོར་ལེན་དགོས་རེད། དེ་མ་བླངས་ན་འགྲིག་མཁན་ཡང་མ་རེད། ཨོ་ད་དེ་ཡིན་དུས་ངས་དེ་ལབ་རེད་མ་གཏོགས་ཡང་ཁྱེད་ཚོ་གོ་སྟངས་ཡ་དེ་རིན་པོ་ཆེ་ཆགས་སྡང་འདྲ་ཞིག་བསླངས་བསྡད་འདུག་ཨ་བསམ་རྒྱུ། ཆགས་སྡང་སྐད་ཆ་བསླངས་རྒྱུ་མ་ཡིན། མ་གཞི་ད་དེ་ང་རང་ལ་དད་པ་ཡོད་པ་ཅིག་རྒན་མོ་ཁྱི་སུ་ལ་འོ་འཁྲུངས་ཟེར་དུས་ལོ་ནས་ཅིག་སྔོན་མ་ཨི་བི་རྒན་མོ་ཅིག་གིས་དད་པ་བྱས་འདུག་གང་ལ། སྤུ་གུ་དེ་གི་སྐྱག་རྫུན་འདྲ་རྐྱང་བཤད། ད་དེ་ལོ་རྒྱུས་དེ་བཤད་ཚར་མང་པོ་དེ་ཅིག་ཡང་བསྐྱར་བཤད་ན་ཞིག་ད་དེ་རིང་ཚོ་པས་ཅིག་ཚིག་ཤོ་ལོ་ཀ་ལྔ་མ་བཤད་རྒྱུ་མི་འདུག་དེ་རིང་ཚིག་ལོ་ལྔ་དྲུག་བཤད་ན་སང་ཉིན་གནངས་ཉིན་བཤད་རྒྱུ་མེད་ཀྱི་ཆ་རེད། དེ་རིང་ཚིག་ཤོ་ལོ་ཀ་ལྔ་གོ་དེ་ལ་ར་པར་རེ་མ་འཐེན་ནས་ད་ཕར་ག་ཚོད་འཐེན་འཐེན་བྱེད་འོ་དེ་མ་གཏོགས་རྫོགས་ས་མེད། ད་སྐད་ཆ་ཉག་ག་ཉོག་པ་དེ་ལ་བཤད་ན་ད་འགྲིག་གི་མ་རེད། དད་པ་ཟེར་མཁན་དེ་ཡོད་ན་ད་མ་གཞི་བླ་མ་ལ་ཆེ་ཆུང་ལ་ཁྱད་པར་ཞེ་པོ་ད་འགྲོ་དགོས་ས་མ་རེད། གཅིག་བླ་མ་ཁོ་རང་རྩ་ཆེན་པོ་དེ་དགོས་དེ་དགོས་རེད་དེ། རང་ལ་དད་པ་ཡོད་ན་བླ་མ་སུ་ལ་དད་པ་བྱས་ན་ཡང་འགྲིག་འགྲིག་ཡོད་ས་རེད། སྔོན་མ་རྒན་མོ་ཁྱི་སུ་ལ་འོ་འཁྲུངས་ཟེར་གྱི་བརྗོད་པ་ཀུན་བཟང་བླ་མའི་ཞལ་ལུང་ནང་དེ་ཅི་འདྲ་བྱུང་རེད་ཟེར་ན། ད་འདི་ཟབ་མོ་སྟོང་པ་ཉིད་ཀྱི་དོན་བཤད་དུས་སྐབས་ཡང་ཁོ་འདི་དད་པ་གལ་ཆེ་འདུག་ཟེར་ལབ་རེད། ད་ང་རང་དེ་འདྲ་ཆ་ལ་ཆུ་ལས་འགྲོ་གི་ཡིན་པ། རྒན་མོས་ཅི་མ་ནང་བཞིན་ཕར་ཆོད་ཚུར་ཆོད་དེ་འདྲ་ཞིག་བཤད་ཐུབ་མ་ཐུབ་ཅི་བཤད་དེ་ཟེར་ཅང་མི་འདུག་དེ་ཡིན་དུས་གང་ད་ཅི་འདྲ་སོང་རེད་ཟེར་ན། དད་པ་ཟེར་མཁན་དེ་ཡོད་ན་རང་གི་བླ་མ་ཐམས་ཅད་སངས་རྒྱས་འདྲ་བོ་རེད་ཟེར་ལབ་རེད། བདུད་འཇོམས་རིན་པོ་ཆེ་དང་དོལ་ཀུ་མཁྱེན་བརྩེ་རིན་པོ་ཆེ་ཙམ་མ་ཡིན་པ་རང་ལ་ག་རེ་ལ་དད་པ་ཡིན་ན། ཨོ་ཡ་དེ་ཡང་དེ་ནི་བླ་མ་དང་སངས་རྒྱས་ངོས་ཀྱི་ཁྱད་པར་བྱ་བ་མ་རེད། དཔེར་ན་སྔོན་མ་ཨ་མ་རྒན་མོ་ཅིག་ཡོད་རེད། ཨ་མ་རྒན་མོ་ཅིག་ཡོད་དུས་གང་ལ་དེ་ནི་ཁོ་རང་བུ་དེ་རྒྱ་གར་ལ་ཚོང་རྒྱག་འགྲོ། ཝཱ་ར་ཎ་སི་དང་རྡོ་རྗེ་གདན་ཚོ་ཚོང་རྒྱག་འགྲོ་དེ་འདྲ་འགྲོ་དགོས། དེ་ཨ་མ་དེ་དཔེ་དད་པ་ཆེན་པོ། མ་གཞི་ད་བོད་ཀྱི་མི་དེ་དཔེ་དད་པ་ཆེན་པོ་རེད་བ། དེ་ནས་ཨ་མ་དེ་གིས་བུ་ལ་ཡ་ད་བུ་ཁྱོད་ཚོང་འགྲོ་དགོས་རེད། དེ་ཚོང་འགྲོ་ན་ད་གསེར་དངུལ་ཟངས་ལྕགས་མི་དགོས། ང་ལ་གསེར་དང་དངུལ་དང་དེ་ཚོ་གི་ཅག་དགོས་པ་མི་འདུག་ནེ་པཱལ་སྐད་ང་མ་ཏླབ་མི་དྲག་ད་ཁྱོད་རྒྱ་གར་ལ་འགྲོ་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་ནས་རྒྱ་གར་རེད་ཟེར་གྱི་འདུག་ང་ལ་དེད་དཔོན་རྟེན་ཅིག་ཁྱེར་ཤོག་ཨ་ཟེར་ལན་མ་གཅིག་ལབ་པ་ཟེར། ཨོ་ཡ་ཡ་ལ་ཕྲུ་གུ་དེ་ཡག་པོ་ཟེར། ཨ་མ་ལ་དཔེ་བརྩེ་བ་ཟེར། ཡ་ཡ་ངས་ཁྱོད་ལ་དེད་དཔོན་རྟེན་ཅིག་ཁྱེར་འོང་ཨ་ལབ་ཟེར། ཡང་ལོ་གཅིག་གི་ཚོང་སོང་། ཡང་སླེབས་ཡང་རྗེས་སོང་། ཚོང་པ་ཟེར་མཁན་དེ་ལས་མ་དག་ལས་མ་དག་རེད་བ། ཚོང་རྒྱབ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 ་དེ་ནི་ཀར་ཕ་མ་བྱས་བཟའ་ཚང་བྱས་སྤུ་གུ་བྱས་ལྷ་ས་སོང་ལོ་90་ལས་དུ་ལོག་མི་འདུག་དེ་ནས། ཨ་མི་རི་ཀ་སོང་ལས་ཀ་བྱེད་འགྲོ་དུས་སྤུ་གུ་སྐྱེ་དམན་ཐམས་ཅད་བརྗེད་འགྲོ་གི་དེ་ནས། ད་དེ་ཚོང་པ་ཟེར་མཁན་དེ་དཔེ་སྐྱོ་བོ་རེད། ཅིག་ཁོ་ར་པ་ང་ཚོ་བྲག་སྲུང་བའི་ནང་བཞིན་ཅིག་ཚོང་ཅིག་རྒྱབ་ཚར་ཕ་ཚོ་ཐམས་ཅད་བརྗེད་འགྲོ་མཁན། ལས་རྒྱུ་འབྲས་ཡང་བརྗེད་འགྲོ་མཁན། དགེ་སྡིག་བླང་དོར་ཡང་བརྗེད་འགྲོ་མཁན། ཕ་མ་བུ་ཕྲུག་ཡང་བརྗེད་འགྲོ་མཁན། དད་པ་དམ་ཚིག་ཡང་བརྗེད་འགྲོ་མཁན། ཚོང་ཟེར་མཁན་འདི་ལ་སྡུག་ག་སུ་ཅིག་མ་རེད། བླ་མ་གྲྭ་པ་དེ་ཚོང་རྒྱག་རྒྱུ་ལ་སྡུག་ག་མེད། ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་ཨོ་ད་དེ་རེད། དེ་དེའི་འདིར་གང་ད་ག་ལ་ཡང་ཅིག་ཧམ་ཡང་ལོ་གཅིག་ལོ་ད་ཨ་མ་དེ་གི་ཚོང་ལ་ཁྱོད་ཚོང་ལ་འོ་བྱུང་ངས་མ་བྱེད་ཟེར། ཡ་ཁྱོད་དེར་ང་ལ་དད་པ་བྱེད་ས་རྟེན་ཅིག་རག་བྱུང་ཡ་ལ་ཨ་ནི་ད་ལ་རྗེས་སུ་ད་ང་བསམ་པ་ཁྱེར་འོང་བ་ཕྱིར་ད་ཨ་མ་དེ་ཚིག་པ་ཟ་ནས་ཁྱོད་ལ་ངས་དེ་ཅིག་ག་ཅིག་རེ་བ་བྱས་ཁྱོད་དེའི་ཐད་ལ་ཁྱེར་འོང་རྒྱུ་མི་འདུག་ཟེར། དེ་ནས་ཡང་དཔེ་མི་གི་ད་ང་རང་ཟེར་ན་སེམས་སྡུག་ཆེན་པོ་བྱས་ད་ཨ་མ་དེ་བསམ་པ་ད་ཁྱེར་འོང་ཨ་ཟེར། ཡང་བསམ་པ་ཚོང་ཚོང་ཟེར་ཕྲུ་གུ་ཚོང་ཚོང་ད་དཔེ་ཕྲུ་གུ་ཚོང་པ་ཆེན་པོ་ཡིན་ཟེར་འདུག་ཟེར་ངུ་ཚང་ད་དར་གོས་ཅིག་མང་པོ་ཁྱེར་འོང་ཟེར། ཡང་འགྲོ་དུས་གང་ལ་ཡང་ཨ་མ་དེ་གིས་ལབ། ད་ཁྱོད་གཞན་ལབ་རྒྱུ་ཅི་ག་མེད། ཁྱོད་ང་གསེར་དངུལ་ཟངས་ལྕགས་ཅི་ག་དགོས་རྒྱུ་མེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གང་ཟེར་ཏེ་རྒྱ་གར་ཡུལ་ལ་འཁྲུངས་འདུག་དེ་ལ་དེ་ནས་ང་དད་པའི་རྟེན་ཅིག་ཁྱེར་ཤོག་ང་གསོལ་བ་བཏབ་སའི་རྟེན་ཅིག་ཁྱེར་ཤོག་ཕྲུ་གུ་རེམ་རེམ་ལབ་ཟེར། ཨོ་ཡ་ཡ་ཨ་མ་ལབ་ཡང་སོང་ཡང་ཚོང་པ་གི་རེད། ང་ཚོ་བློ་རོགས་གི་ནས་ཁོ་ཡང་རྗེས་སོང་ཟེར། ཡང་དེ་ལ་ཚོང་རྒྱབ་རྒྱ་གར་ལ་སོང་ནས་ཟླ་བ་མང་པོ་ཅིག་ཚོང་རྒྱབ། དེ་ནས་རྟ་དང་དྲེལ་ནང་བཙུགས་པའི་དངུལ་དང་ང་རང་ཚོ་དར་དང་གོས་ཆེན་གསེར་དང་དངུལ་མང་པོ་ཅིག་ཁྱེར་སོང་ཡང་རྗེས་སོང་ཟེར། ཨ་མ་དེ་དང་ཤོག་ཁོ་ཡ། ཁྱོད་དེ་ནས་ངའི་དད་པའི་རྟེན་ཁྱེར་འོང་། ཨ་ད་བརྗེད་སོང་ཡང་བརྗེད་སོང་། ཡ་ད་མ་དེ་ནས་ཨ་མ་གིས་འཁྲུག་པ་བརྒྱབ། ཁྱོད་དེ་འདྲ་ཅིག་ཅིག་ངའི་ལབ་ཁྱོད་དེ་འདྲ་ཅིག་ཁྱོད་མི་ཅིག་ཁྱོད་འདི་འདྲ་རྟ་སྒལ་མཛོ་སྒལ་མང་པོ་ཁྱེར་འོང་དུས་ང་ལ་ཅག་དོན་དག་མི་འདུག་ཁྱོད་འདི་འདྲ་ཅིག་ཁྱེར་ང་ཤི་རན་དུས་གང་ལ་དད་པ་བྱེད་ས་རྟེན་གྱི་མི་འདུག་ཟེར། དེ་ཨ་མ་གིས་ཁོ་ར་བཀའ་བཀྱོན་ཡག་ཐག་ཆོད་བཏང་། དེ་ནས་དཔེ་ཅིག་ང་ངུ་ལ་ངུ་ལ་བྱས་རེད་ཟེར། དེ་ནས་གཉིད་སོང་། ད་སང་ཕོད་ཡིན་ན་ངས་ཁྱེར་འོང་ཐག་ཆོད་ཡིན་ལབ་རེད། ཕྲུ་གུ་དེ་གིས་ད་སྣང་དག་རྩ་ནས་མ་བྱེད། ཨ་མ་ཁྱོད་ངས་རྟེན་ནང་ལ་རྟེན་ཡག་ག་ཚོད་ཁྱེར་འོང་ག་ལབ་ཟེར། འོ་ཡ་ཡ་ལབ་ཟེར། ཡང་ཚོང་སོང་ཟེར། ཡང་ཚོང་སོང་དེ་གིས་ཡང་འདི་ནས་མར་འགྲོ་འགྲོ་བར་ད་ཨ་མ་གི་ལག་པ་ནས་ཟིན། འདི་ཁྱོད་མ་འཇིགས་ཅིག་ཁྱོད་ནི་ལོ་དང་ལོ་དང་ད་ལོ་དེ་ཡིན་ཁྱེར་མ་ཡོང་ན་ང་ཁྱོད་འདང་ལྕེབ་ནས་ཤི་གི་ཡིན་ད་ལབ་ཟེར། ད་ཆུ་ལ་ལྕེབ་ནས་ཤི་གི་ཡིན། ད་གཡང་ལ་མཆོངས་ནས་ཤི་གི་ཡིན། ཁྱོད་རང་ང་ལ་རྟེན་ཅིག་ཁྱེར་མ་ཡོང་ན་འགྲིག་ཐབས་རྩ་ནས་མེད་ཨ་ལབ་ཟེར། འོ་ཡ་ཡ་ད་ཨ་མ་ལ་ཁོ་བརྩེ་བ་ཡག་པོ་ཟེར། སྣང་དག་མ་བྱེད། ངས་རྟེན་ཡག་པོ་ཅིག་ཁྱེར་དགོས་ཟེར། དེ་ནས་ཁོ་ཡིས་ཁས་བླངས་ད་སོང་བ་རེད། ད་ཅིག་སོང་ཙང་ཡ་ད་ཕ་ལ་འགྲོ་རེ་བར་དུ་ཨ་མ་དྲན་འདིར་སྐུ་ངོ་ནས་ཨ་མ་གི་ད་ད་ལོ་ད་ངས་བསྟན་རྩ་ཆེ་བའི་ཁྱེད་རང་འགྲིག་མ་སོང་ང་ལ་ངའི་ཨ་མ་དེ་ཆོས་དེ་བྱེད་མཁན་སུ་ད་ཤེས་གི་རེད། དེ་ཡིན་དུས་ཀྱང་ཨ་མ་ད་བརྩེ་བ་ཆེན་པོ་ཟེར་གོ། ད་ངས་ཏག་ཏག་ཡག་པོ་ད་ཁོ་བསམ་བློ་དེ་བཏང་ནས་སོང་། ལམ་རྒན་པ་དེ་སླེབས་འོང་ད་ཟླ་བ་མང་པོ་ཟེར་དེ་དུས་ཀྱང་མདང་ལ་ཞག་པོ་ལྔ་དྲུག་སླེབས་འགྲོ་ཟླ་བ་མང་པོ་ལམ་རྒན་པ་དེ་ནི་ཚོང་གི་སྣང་བ་འདྲ་བོ་དང་ཅི་ལས་ཀ་འདྲ་བོ་ཁོ་དེ་བྱས་སོང་ད། ད་རྒྱ་གར་སླེབས་ཟེར་ཡ་ད་ཁོ་ཆུང་ཚོང་གི་རྒྱབ་ཟླ་བ་མང་པོ་རྒྱབ་དར་དང་གོས་ཆེན་གསེར་དང་དངུལ་ལང་ལ་སོགས་པ་མང་པོ་ཅིག་ཁྱེར་ནས་ད་ཐོན་འོང་ཟེར། ནག་ཐིང་ངེ་བྱས་སོང་ཁོ་གཅིག་ཡང་དྲན་པ་མ་རེད། ཡ་སླེབས་འོང་དུས་གང་ད་ནང་སླེབས་འོང་དུས་གང་ཚ་འོག་ཅིག་ས་ཆ་ཇ་འདུག་ང་རང་ཚོ་སྔས་མ་ཡིན་ན་ཚ་འོག་ད་དང་ད་ཧོ་ཊེལ་ག་རྒྱབ་པ་རེད་བ། ད་དེ་དུས་གང་ལ་ཚ་འོག་རྒྱབ་རྒྱབ་འདུག་ཇ་ཅིག་གོ། ད་ནང་སླེབས་རེ་སོང་ང་ཚོ་ཨ་མ་རྒན་མོ་གི་བློ་ཧ་ལ་དྲན་དེ་བར་དུ་ཨ་མ་བརྗེད་སོང་། ཚོང་པ་ཟེར་གྱི་འདུག་དེ་འདྲ་རེད། རྣམ་གཡེང་སྡུག་ཅག་རང་གི་ཨ་མ་གོ་བརྗེད་སོང་། ད་སྔོན་ལ་ཨ་མ་དྲན་གྱི་ཡོད་ན་ད་ཁོ་རྒྱ་གར་ནས་ཉོ་གི་རེད་བ། ཐབས་ཤེས་བརྗེད་སོང་། ནང་ལ་སླེབས་རེ་དུས་གང་ད་ཨ་མ་གོ་དྲན་སོང་། ཡ་ཨ་མ་ཅི་ཟེར་འདུག་ལབ་དུས་ཨོ་ད་ཁྱོད་ང་ལ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་དད་པའི་རྟེན་ཅིག་ཁྱེར་ཤོག་མ་གཏོགས་ཀྱི་ཨོ་ད་དེ་ཁྱེར་མ་ཡོང་བར་དུ་ང་ཁྱོད་འགྲམ་ལ་ལྕེབས་ནས་ཤི་གི་ཡིན་ཟེར་ནས། ད་ལྕེབས་སོང་ཆུ་ལ་ལྕེབས་གཡང་མཆོང་ཤི་གི་ཡིན་ཟེར། ད་ལྟ་རེད་མ་སོང་ཁོའི་ད་ཡི་རྒྱུ་དེ་ག་ཚོད་ཡོད་ཀྱང་ད་ཅི་མ་ཚར་ཨ་མ་ག་ཚོད་ད་ལྟ་དཔེ་གང་བྱས་ནས་གང་བསམ་བློ་བཏང་ཅི་ཐབས་ཅིག་ཡོང་མ་ད་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་ས་མ་ནི་རྒྱ་གར་ལ་རེད། ཁོ་དེར་ལོ་མང་པོ་འགྲོ་བ་རེད། ད་བྱིན་རླབས་ནི་སྣ་ཁ་གཅིག་ཁོ་མ་རག་རོ། ད་ཐབས་ཤེས་རྩ་ནས་མེད། བསམ་བློ་བཏང་ཅི་བྱེད་ད་ཨ་མ་དེ་ཤི་སོང་དཔེ་ཡག་པོ་རེད། ཨ་ཤི་མ་འགྲིག་སོང་། ཨ་མ་དེ་ནི་ང་རྒྱལ་ཆེ་བོ་འཇོག་ས་རེད། ཡང་མིག་གི་ཁྲག་རླུང་མཐོང་གི་འཇོག་ས་རེད། ད་ནི་དངོས་གནས་ཨ་མ་གི་ཉིན་དེ་ལ་གཡང་ལ་མཆོང་དེ་ནི་ཁོ་ར་པར་ཆུ་ལ་ལྕེབས་ཤི་སོང་། ཨ་ནི་ད་ལྟ་ཁམས་ཀྱི་གི་ལ་ཁ་ཐང་ལངས་མ་སོང་བསམ། ད་ཁོ་དེ་བསམ་གི་ཟེར་ཡ། དེ་བསམ་དུས་གང་ཅི་འདྲ་ཞིག་མིན་ག་བསམ་བློ་བཏང་དུས་ད་ཨ་མ་གི་སྲོག་ཏུ་སྐྱོབ་དགོས་མ་ལ་གོ་ཞིག་བཅོམ་ལྡན་འདས་ལ་ད་བསམ་བློ་ཅིག་མ་འཁོར། ད་ག་ཨ་མ་གི་སྲོག་ཏུ་སྐྱོབ་ཡར་ཅིག་མ་ད་ཁྱི་མགོ་སྐམ་པོ་ཞིག་ཚུར་སྐྱོད་དུ་སྐྱོབ་བ་ཟེར། དེ་དུས་ཚུར་ལན་གཅིག་མགོ་ཅིག་བརྡུང་ཞོར་དུ་ཤ་ཅིག་ཐོན། ད་ཆེ་ཡག་པོ་ཕི་ཕི་ཡག་ད་ཅིག་སྣུམ་ཡག་པོ་ཅིག་དྲིལ་འོད་རིག་རིག་ཅིག་བཟོས། དེ་ནི་དར་གོས་ཆེན་ཡོད་རོ་ད་ཁོ་ལ། དར་གོས་ཆེན་ཡག་པོ་དེ་སྒམ་ཅིག་ནང་ཡག་པོ་ཨེ་མིག་ཡག་པོ་བཟོས་དེ་ཁོ་ཁྱེར་སོང་། ད་ཁོ་སྙིང་རྗེ་ནེ་པཱལ་སྐད་ཆ་ལ་མ་ཇུར་བྱུང་རོ། ད་ཁོར་པའི་བ་དི་ལྟ་བྱུང་། དེ་ནང་ཁྱེར་སོང་། དེ་ནི་ཨ་མ་ཐོན་འོང་ཟེར་ཡ་ད་མ་གི་སོང་། བུ་སླེབས་སོང་ཙང་ད་ཚོང་ལ་ཅིག་སླེབས་དུས་སྐད་ཆ་གཅིག་ལ་དྲིས། ཁྱོད་ཚོང་ཇི་འདྲ་བྱུང་སེམས་འགུལ་དྲི་གི་མེད། ཡ་ཁྱོད་ང་དད་པའི་གི་རྟེན་གྱི་རག་སོང་ལབ་ཙང་ཨ་མ་ཨོ་ད་ང་མ་འདྲ་བ་ཅིག་ད་ཚོང་པ་རང་མགོ་སྐོར་ཁྱེར་བ་ཞིག་ཡོད་རེད། གང་དུ་ཡག་པོ་ཅིག་རག་སོང་ལབ་ཙང་ཅི་ར་དུ་སངས་རྒྱས་བཅོམ་ལྡན་འདས་ཚེམས་ཅིག་ང་རག་སོང་། ཨ་མ་དེ་དགའ་ནས་ཨ་ཙི་ད་ལྟ་ཁྱོད་ང་ལ་བུ་ཅིག་སྐྱེ་བ་གོ་ཆོད་སོང་། ད་ང་མ་དེ་ལ་ག་ནས་ཡོད་ལ་ད་ཁོས་དེ་སྒམ་ཅིག་ནང་སྟོན་ཡོད་རེད། ད་འོ་རྒྱུ་ད་ར་གོས་ཆེན་ནང་སྒམ་ནང་བླུགས་ད་ནས་ཅིག་ཆེ་བོ་ཅིག་སྟོན་ད་ཨ་མ་དེ་གཅིག་མགོ་ཐོག་གཅིག་དགའ་འོང་། ཨ་ཙི་ད་ཨེ་ནི་བསམ་གྱིས་མི་ཁྱབ་པ་ཡག་པོ་བྱུང་། དེ་ནས་ཡོད་ཆོག་རང་གནང་བ་ཤག་གཅིག་ཕྱག་འཚལ་གཅིག་སྤོས་སྤར་མེ་ཏོག་སྤར་གཅིག་དད་པ་བྱེད་འོང་དུས་གང་ལ་བར་སྐབས་ཅིག་ནི་སྐོར་པའི་སོ་དེ་ལ་འཇའ་སོང་། ཨོ་ཡ་དེ་ནི་དངོས་གནས་ཀྱི་དཔེ་མིག་གི་དེ་ནམ་མཁའ་ནས་དེ་ནི་སྐོར་ཆགས་པ་མེ་ཏོག་གི་གང་མ་ཚད་བཀྲ་ཤིས་བྱུང་། གཅིག་ཡར་བཏང་དུས་གང་ལ་ཁྱིའི་སོ་དེ་ལ་རིང་བསྲེལ་དྲུག་བདུན་གྱི་འཁྲུངས་ཡོད། ད་ཨ་མ་དེ་ཕ་ད་ཕྲུ་གུ་ཁྱོད་ཁོ་ཁྱོད་དུ་དངོས་གནས་ཀྱི་སངས་རྒྱས་ཀྱི་སེམས་འཁྲུལ་བ་རྩ་ནས་མ་བྱུང་དུ་རིང་བསྲེལ་ཡང་དེ་ག་སུ་འཁྲུངས་སོང་། ཨ་མ་གི་ཨ་མ་རིང་བསྲེལ་དེ་གི་གཤམ་ནས་འདི་གང་ཟེར་ཟེར་ཚེམས་དེ་ལ་ཕྱག་འཚལ་མཆོད་པ་ཕུལ་བ་ཕུལ་ཨ་མ་ཁར་པར་ང་རང་ཟེར་ན་སངས་རྒྱས་སོང་ཟེར། ཨོ་ཡ་དེ་ད་དད་པ་རེད་འདུག་བ། དེ་ནི་དད་པ་དེ་ཡོད་ན་ཁྱིའི་སོ་ལ་གཅིག་དེ་འདྲ་གི་རིང་བསྲེལ་འཁྲུངས་རྒྱུ་གི་ནུས་པ་ཅིག་ག་བ་ཡོད། ཨོ་ཡ་ཕྲུ་གུ་ཁོ་ཁག་མེད་ཡིན་གྱི་རྫུན་གྱི་མ་རྒྱབ་ན་ཁོ་ཨ་མ་ཤི་དུས་རྫུན་རྒྱབ་རེད། ཡིན་ན་ཡང་རང་གི་དད་པའི་གི་སྟོབས་དེ་གིས་ཨོ་གང་གི་འདུན་པས་ཡིད་ཆེས་པ་དེ་ཡི་མདུན་ན་ཐུབ་པ་ཤོག་དབང་བསྐུར་བྱིན་གྱིས་བརླབས་པར་འགྱུར། རང་ལ་དད་པ་ཡིན་ན་སངས་རྒྱས་ཀྱི་བྱིན་རླབས་དེ་འབྱུང་བ་རེད། ཨོ་ཡ་དེ་ཡིན་དུས་ང་རང་ཚོ་ཡིན་ན་ཡང་གཅིག་རྒྱུ་ཆེ་ལོས་དང་སྟོབས་ཆེ་གང་འདྲ་མ་རེད། ཚིག་བདུན་གསོལ་འདེབས་དེ་བཏོན་ནས་གུ་རུ་རིན་པོ་ཆེ་ཕེབས་འོང་གི་ཞལ་བཞེས་ཡོད། དེ་ནང་བཞིན་གཅིག་གིས་ལྟོ་བཅོམ་ལྡན་འདས་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་ན་ཁྱིའི་སོ་ལ་ཡང་སངས་རྒྱས་ཀྱི་བྱིན་རླབས་བྱུང་ན་ཁྱི་ལ་རིང་བསྲེལ་ཐོབ་རྒྱུ་གི་ནུས་པ་ཡོད་མ་རེད། ཁྱིའི་སོ་ལ་རིང་བསྲེལ་ཐོབ་རྒྱུ་གི་ནུས་པ་ཅི་ཡོད་དེ། སངས་རྒྱས་ཀྱི་བྱིན་རླབས་དེ་ཁྱི་སོ་ལ་ཞུགས་ནས་དེ་ནི་ང་རིང་བསྲེལ་ཐོབ་པ། ད་དེ་དོན་དག་དེ་གང་རེད་ཟེར་ན་དད་པ་ཡོད་པའི་རྒྱུ་མཚན་རེད། དད་པ། འོ་ཡ་དད་པ་དེ་ཡོད་ཟེར་བ་ཅོ་བླ་མ་སུ་ལ་ཡིན་ན་ཡང་དད་པ་ཡག་པོ་ཅིག་བྱས་ན་འགྲིག་ཡོད་རེད། ཁྱིའི་སོ་ལས་དེ་དྲག་ག་ཡིན་གྱི་རེད། བླ་མ་ག་ཚོད་མང་པོ་ཡིན་ན་ཁྱིའི་སོ་ལས་དེ་དྲག་ག་ཡིན་གྱི་རེད། འོ་ཡ་དེ་ཡིན་དུས་གང་ལྟར་ལྷག་པར་དུ་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་དུང་གུ་མཁྱེན་བརྩེ་རིན་པོ་ཆེ་ནི་དངོས་གནས་སངས་རྒྱས་ཁོ་རང་རེད། དེ་དེ་ཁྱིའི་སོ་ལ་དེ་ནས་སྐོར་པ་སངས་རྒྱས་ཡིན་ཟེར་དད་པ་བྱེད་དགོས་ཀྱི་ཚོད་མ་རེད། ཁོ་རང་ཁོ་རང་ཕ་གི་སྐོར་པའི་དབྱིན་ཇི་སྐད་ཆ་མ་རེ་ལི་ཊི་ཁོ་རང་མངོན་སུམ་ཁོ་རང་སངས་རྒྱས་ཀྱི་དེ་རེད། འོ་ད་དེ་ལ་དེ་ང་གསོལ་བ་བཏབ་ན་དེ་རྐྱང་གི་དད་པ་ལོས་ཡོད་དེ། དེ་མ་ཡིན་ན་ཡང་ང་རང་ཚོ་དད་པ་དག་སྣང་བཞག་པ་ཡིན་ན་འོ་ཡ་དེ་ནས་དེ་འདྲ་གི་བྱིན་རླབས་འཇུག་གི་ཡོད་རེད་གསུངས། ཡ་ད་དེ་རེད། ད་དད་པ་ཟེར་མཁན་དེ་གང་གང་མང་ཚོགས་ཀྱི་གལ་ཆེ་བོ་རེད། ད་དད་པ་དེ་ང་རང་ཚོ་ས་མཚམས་ཁག་ལ་དེ་གཅིག་གི་མི་ཟ་ཡོད་མཁན་ཚོ་ཅིག་ཤེས་པ་ཡོན་ཏན་ཞེ་པོ་མེད་ན་ཡང་དད་པ་དེ་ཡག་པོ་འདྲ་ཡོད་རེད། ད་ང་རང་ཚོ་དད་པ་ཡག་དེ་ཡིན་དུས་གང་ད་དད་པ་དེ་གི་བཞག་ནས་ད་ང་རང་ཚོ་ཐམས་ཅད་ཆོས་དང་དེ་འདྲ་བྱེད་རྒྱུ་གི་ཅིག་སྐལ་བ་འདྲ་བོ་དེ་ཕལ་ཆེར་དེ་འདྲ་བོ་ཡིན་གྱི་རེད། ཡ་ད་དད་པ་དངོས་གནས་དེ་ག་བ་ཅིག་བོར་ཟེར་བ་ཅོ། ད་ཆོས་ཐམས་ཅད་སྟོང་པ་ཉིད་བདག་མེད་སྟོང་པ་ཉིད་ཀྱི་དོན་དེ་ལ་དད་པ་བྱེད་དགོས་རེད། ཨ་ཙི་བདག་འཛིན་ཟེར་མཁན་དེ་འཁོར་བའི་རྩ་བ་རེད་འདུག་ཨ། གང་ལ་ཞེན་པ་ཡོད་ན་ཨ་དེ་དེ་ནི་དངོས་གནས་ཀྱི་འཁོར་བའི་གི་རྩ་བ་རེད་འདུག་ཨ་ཧ་དེ་གོ་བ་བྱས་ནས་ཞེན་པ་དེ་དེ་ནི་ཁོ་ར་སྤང་རྒྱུ་གི་ཐབས་ཤེས་ཅི་དྲག་གང་དྲག་གི་དེ་ནི་ཁོ་ར་བ་ཞེན་པ་སྤང་རྒྱུ་གི་དེ་ནི་ཐབས་ཤེས་བྱེད་དགོས་རེད། འོ་ཡ་ཞེན་པ་ཡོད་ཐམས་ཅད་ཡག་ག་ཅིག་མ་རེད་ཧ་གོ་བ་བྱེད་པ། ད་རྒྱུ་ལ་ཞེན་གྱི་ཡོད་ན་རེད། གཏམ་ལ་ཞེན་གྱི་ཡོད་ན་རེད། བུ་ཕྲུག་ལ་ཞེན་གྱི་ཡོད་ན་རེད། ག་བ་ལ་ཞེན་གྱི་ཡོད་ན་འདི་ལ་དེ་ནི་ཞེན་པ་དེ་མ་བཅག་ག་བྱེད་དགོས་རེད་གསུངས། ཡ་ད་དེ་འདྲ་ད་ཞེན་པ་དེ་དངོས་གནས་ཀྱི་སྤང་སྟངས་དེ་ཚིག་འདི་གི་ད་ངས་ད་ནི་མང་པོ་བཤད་ཚར་སོང་། ད་ཡུམ་བར་མ་གི་ལུང་དྲངས་སོང་། དེ་ནས་མི་ཕམ་རིན་པོ་ཆེ་གི་ངེས་ཤེས་སྒྲོན་མེ་གི་ལུང་དྲངས་སོང་། མཁན་པོ་ཆོས་སྐྱབས་རིན་པོ་ཆེ་གི་ཞལ་རྒྱུན་ནས་ངས་བཤད་ཡིན། ད་མང་པོ་ཞིག་བཤད་ཚར་ཏེ་ད་འདི་ཁོ་རང་གི་ཚིག་འདི་གང་རེད། ད་དེ་ཚིག་དང་མཐུན་གྱི་འདུག་མི་འདུག་རིན་པོ་ཆེ་གིས་བརྒྱ་བཤད་སྟོང་བཤད་མང་པོ་བྱས་སོང་སྟེ་ཁོ་རང་བཤད་རྒྱུ་རྒྱལ་སྲས་ལག་ལེན་དེ་མི་ཤེས་པ་བྱས། འདི་ཚ་རེ་ཚ་རེ་མང་པོ་བཤད་ནི་གང་བྱས། ངེས་ཤེས་སྒྲོན་མེ་ཞུ་མཁན་སུ་འདུག་ཡུམ་བར་མ་ཞུ་མཁན་སུ་འདུག་ཁོ་རང་ཞུ་མཁན་རྒྱལ་སྲས་ལག་ལེན་རེད། རྒྱལ་སྲས་ལག་ལེན་དེ་ཡག་པོ་བཤད་ན་དགའ་རེད། རང་གི་མཁན་པོ་དང་སློབ་དཔོན་ཚོ་ལ་དེ་འདྲ་བསམ། དེ་ཡིན་དུས་གང་ད་རྒྱལ་སྲས་ལག་ལེན་ནང་ལ་དེ་རང་གསུངས་ཤག་ད་འགྲིག་གི་འདུག་མི་འདུག་ལྟོས་ཨ། ཁབ་ནང་ལ་སྐུད་པ་འཛུལ་གི་འདུག་མི་འདུག་ལྟོས་ཨ། ངས་ད་གིན་ལབ་ཡོད། ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་འདི་རི་ར་བ་ཁང་ཁྱིམ་དགྲ་གཉེན་ཐམས་ཅད་རང་གི་སེམས་སྣང་ཙམ་ཞིག་རེད་མ་གཏོགས་མ་གྲུབ་པ་རེད་ཟེར་བ། སེམས་ཀྱི་སྣང་བ་ཙམ་མ་གཏོགས། འདི་ལྟར་སྣང་བ་དེ་དག་རང་གི་སེམས་ལ་ང་ཚོ་གྲུབ་འདུག་བསམ་འདུག་བ། འོ་ཡ་འདི་དག་ཐམས་ཅད་སེམས་ཀྱི་སྣང་བ་ཙམ་མ་གཏོགས་གྲུབ་ཡོད་མ་རེད་ཟེར། ཇི་ལྟར་ལབ་རེད། ག་འདྲ་བྱས་ནས་རེད་ཟེར་ན་ལ། ཇི་ལྟར་ཟེར་ན། ག་འདྲ་ཞིག་རེད་ཟེར་ན། སྣང་བ་འདི་དག་ཟེར་དུས་སྒང་སྣང་བ་འདི་དག་ཟེར་གཅིག་གཉིས་ཟེར་རྒྱུ་ཡོད་མ་རེད། སྣང་བ་འདི་དག་ཟེར་ད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན། འོ་ང་རང་ཚོ་འགྲོ་བ་རིགས་དྲུག་ཡོད་ཐམས་འདི་ཀ་བ་དང་བུམ་པ། འདི་ཕུ་རུ་ཐམས་ཅད། འདི་ཁང་པ་ཐམས་ཅད། འདི་ས་ཐམས་ཅད་དོན་དུ་བལྟས་ན་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། འོ་ཡ་དེ་ནི་ཀར་པར། འོ་ཡ་སྟོང་པ་ཉིད་རེད་ཟེར། ཇི་ལྟར་སྣང་བ་འདི་དག་རང་གི་སེམས། རང་གི་སེམས་ཀྱི་དབང་གིས་སྣང་བ་རེད་མ་གཏོགས་རྩ་བ་ཉིད་གྲུབ་ཡོད་མ་རེད་གསུངས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ལབ། ད་སྣང་བ་ཐམས་ཅད་ཕྱིའི་སྣང་བ་ཐམས་ཅད་སེམས་ཀྱི་དབང་གིས་སྣང་ཆོག་རེད། འོ་ཡ་ད་དེ་ཡང་ལོ་རྒྱུས་བཤད་པ་དཔེ་མང་པོ་བཤད་ཀྱི་རེད། དབུ་མ་འཇུག་པ་ནང་ལ་བཤད་ཀྱི་ཡོད་རེད། སེམས་ཙམ་པ་ནང་ལ་ཁམས་གསུམ་འདི་དག་སེམས་ཙམ་པའོ་ཟེར་གསུངས་བཞག་རེད། དེ་ནང་བཞིན་གཅིག་གི་དབུ་མ་འཇུག་པ་ནང་ལ་འོ་འདི་གསུངས་བཞག་དབུ་མ་འཇུག་པའི་གི་རྩ་ཚིག་ནང་ལ་འོ་ཡ་འདི་གསུངས་རེད། འོ་ཡ་འདི་རེད། གང་ལོ་ད་འདི་ཡོད་ཚིག་འདི། དབུ་མ་འཇུག་པ་ནང་ལ་འདིར་གསུངས་བཞག་པ། ཡ་ད་དབུ་མ་འཇུག་པའི་ཚིག་འདི་ཡང་རྩ་ཚིག་འདི་བློར་འགྲོ་གི་མི་འདྲ། ཨོ་ཡ་འདི་ནི་ཀྱང་། གང་། དབུ་མ་འཇུག་པའི་ནང་ཧ། ཡ་ད་དབུ་མ་འཇུག་པ་ནང་ལ་ད་ཡི་དྲན་ཡོང་གི་དེ་ལས་མ་ལ། ཨོ་དེ་འདི་གང་ལ་དབུ་མ་འཇུག་པ་ནང་ལ་ཐམས་ཅད་དེ་དེ་ནས་ཀར་པར། ང་རང་ཚོ་སེམས་ཀྱི་སྣང་བ་རེད་མ་གཏོགས་པའི་ཕྱིའི་དངོས་པོ་སྟེང་ལ་གྲུབ་པ་ཡོད་མ་རེད་གསུངས་རེད། ཨོ་ཡ་དེ་ཡིན་དུས་གང་ལ། དབུ་མ་འཇུག་པ་ནང་ཚིག་བྱིན་རླབས་ཆེན་པོ་ཞིག་ཡོད་རེད། ཨ་ཡ་དེ་ནི་མི་འདུག་ཡ་ད་དྲན་འོང་ག་ལེ་ག་ལེ་མ་འགྲོ་ཟེར། ཨོ་ཡ་དེ་རེད། དེ་ཡིན་དུས་གང་ལ། དབུ་མ་འཇུག་པ་ནང་ལ་ཡང་ཐམས་ཅད་སེམས་ཀྱི་སྣང་བ་རེད་ཟེར། ད་ཡང་ལང་ཀར་གཤེགས་པ་ཞེས་ལང་ཀར་གཤེགས་པ་དབུ་མ་འཇུག་པའི་ལས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་ན། སེམས་ནི་ཁོང་དུ་མ་ཆུད་པ། བྱིས་པ་རྣམས་ནི་འདུ་བྱེད་རྟོག་ལ། ད་འདི་བཅོམ་ལྡན་འདས་ཁོ་རང་གསུངས་འདུག་དེ་ཡིན་དུས་གང་ལ་ཕྱི་རོལ་དུ་ནི་གཟུགས་མེད་དེ། ང་རང་མཐོང་རྒྱུ་ཐམས་ཅད་ཡོད་མ་རེད་ལབ་རེད། ཨོ་རང་གི་སེམས་ནི་ཕྱི་རོལ་ན་ལབ་རེད། ད་དེ་ནི་གཅིག་པ་རེད་དོ། རང་གི་སེམས་ནི། སེམས་ནི་ཁོང་དུ་མ་ཆུད་པ། བྱིས་པ་རྣམས་ནི་འདུ་བྱེད་རྟོག་ལབ་རེད། རང་གི་ཐམས་ཅད་རང་གི་སེམས་སྣང་ཡིན་པ་ཧ་མ་གོ། དགྲ་རེད། གཉེན་རེད། གཅིག་རེད། བཟང་པོ་རེད། རྒྱུ་ལས་ནོ་ད་དེ་འདྲ་མང་པོ་བསམ། དེ་ནི་ལས་བསགས། ལས་དེ་གིས་དེ་ཁམས་གསུམ་འཁོར་བ་འཁྱམས་ཀྱི་རེད་གསུངས་ཡ། དེ་འདི་ལང་ཀར་གཤེགས་པའི་གི་དེ་ནི་མདོ་གི་ནང་རེད། ཨོ་ཡ། དེ་རེད་ཡ། དེ་ཡིན་དུས་གང་ལ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར། ད་སེམས་ཁོ་རང་རེད་ཡ། འདི་དག་ཐམས་ཅད་སེམས་ཀྱི་སྣང་བ་རེད་འདུག་ཡ། ད་ནི་སེམས་ཁོ་རང་དངོས་པོ་གྲུབ་བསྡད་རེད་པས། སེམས་ཀྱི་དངོས་པོ་གྲུབ་ནས་རྒྱུ་སེམས་རྒྱུ་དངོས་པོ་གཅིག་གིས་གྲུབ་ཀྱོག་རེད་པས་ཟེར་ན། སེམས་ཁོ་རང་ཡང་རང་བཞིན་གྱིས་མ་གྲུབ་པ་རེད་ལབ་རེད། ད་སེམས་ཟེར་མཁན་དེ་ཡང་བརྟགས་ཤིང་དཔྱད་པ་ཡིན་ན་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། དུས་ཀྱི་སྒོ་ནས་དབྱེ་བ་ཕྱེ་ན་ཡང་མ་གྲུབ་པ་རེད། སེམས་ཟེར་མཁན་དེ་བདེན་གྲུབ་ཅིག་ཡོད་མ་རེད། དབུ་མ་འཇུག་པ་ནང་ལ་དེ་ནས་སེམས་ཙམ་པའི་གི་གྲུབ་མཐའ་ཐམས་ཅད་མར་བཀག་ནས། སེམས་ཟེར་མཁན་དེ་དངོས་པོར་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་ཡང་ང་རང་ཚོ་རྫོགས་པ་ཆེན་པོ་གི་ངལ་གསོ་ནི་དེ་ནི། སེམས་འཇུག་གནས་འགྲོ་གསུམ་ཟེར། དང་པོ་ག་ནས་འབྱུང་། དང་པོ་འབྱུང་བའི་ཁུངས་སུ། བར་དུ་གནས་པའི་ས། ཐ་མ་འགྲོ་བའི་ཡུལ་བཅས། ཅེས་དུས་སེམས་ཟེར་མཁན་རྩ་ནས་མ་གྲུབ་པ། ད་ང་རང་རྫོགས་པ་ཆེན་པོ་གི་སེམས་འཇུག་གནས་འགྲོ་གསུམ་ཟེར། ད་ལྟ་སེམས་ཟེར་མཁན་དེ་མ་གྲུབ་པ་སྤྲོས་བྲལ་ཡིན་པ་དེ་འདྲ་བྱས་ནས། དེ་ནི་རྫོགས་པ་ཆེན་པོའི་རྒྱུད་ནང་དེ་འདྲ་གསུངས་བཞག་རེད། དེ་ནང་བཞིན་གཅིག་གི་དབུ་མ་འཇུག་པ་སོགས་དང་སེམས་དོན་ད་ང་རང་ཚོ་ཐམས་ཅད་ནི་སེམས་ཟེར་མཁན་དེ་རང་བཞིན་གྱིས་མ་གྲུབ་པ་རེད་ལབ། ད་ཨ་ན་ཕྱི་ཡི་གི་ཡུལ་གཟུང་བའི་ཡུལ་དེ་ཡང་མ་གྲུབ། འཛིན་པ་ནང་གི་སེམས་ཡང་མ་གྲུབ། ཕྱི་ནང་གཉིས་ཀར་མ་གྲུབ་པས་ན་གང་རེད་ཟེར། ཨོ་ད་དེ་ལ་སྤྲོས་བྲལ་ཟེར་ལབ། ད་ཞེ་ན་ནི། ཨོ་ཡ། དེ་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར། ད་སེམས་ཉིད་ཁོ་རང་དེ་དེ་ཕྱི་ཡུལ་གྱི་གཟུང་བ་ཡུལ་མ་གྲུབ། འཛིན་པ་སེམས་མ་གྲུབ། དེ་གཉིས་ཀར་མ་གྲུབ་པའི་གི་མཐའ་དེར་གང་དུ། གདོད་ནས་སྤྲོས་པ་དང་། གདོད་ནས་ཟེར་ན་ཡེ་ནས་སྤྲོས་པ་དང་བྲལ་བ་ཟེར། ཡེ་ནས་སྤྲོས་པ་དང་བྲལ་བ། ཨོ་ཡ། ང་རང་ཚོ་ཡུམ་ཚོ་ནང་ལ། སངས་རྒྱས་རྣམས་བྱུང་ཀྱང་རུང་སྟེ་མ་བྱུང་ཀྱང་རུང་སྟེ། ཆོས་རྣམས་ཀྱི་གི་དེ་ནས་ཀྱི་རང་བཞིན། ཨ་ནི་དེ་ནས་ཀ་ར་པར་གནས་པ་ཉིད་དོ་གསུངས་འདུག་དེ་ཡིན་དུས་གང་གསུངས་རེད་ཟེར་ན། ཆོས་ཐམས་ཅད་ཀྱི་རང་བཞིན་ནི་སྤྲོས་པ་དང་བྲལ་བ་རེད། ཆོས་ཐམས་ཅད་ཀྱི་རང་བཞིན་ནི། ཨོ་ཡ། དེ་ནི་གདོད་ནས་རྣམ་པར་དག་པའི་རང་བཞིན་རེད། དེ་ཡིན་དུས་གང་ལ། གདོད་ནས་ཟེར་དུས་ཡེ་ནས་ཟེར་བའི་དོན་དག་རེད། ཡེ་ནས་ཟེར་བའི་དོན་རེད། དེ་ཡིན་དུས་གང་ལ་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར། ད་གདོད་ནས་སྤྲོས་པ་དང་སྟོང་པ། སྤྲོས་པ་ལ་ག་ཚོད་ཡོད་པའི་སྤྲོས་པ། རྟག་ཆད་གཉིས་ཀྱི་སྤྲོས་པ། རྟག་པའི་སྤྲོས་པ་དང་ཆད་པའི་སྤྲོས་པ། དེ་ལས་ཕར་བྲལ་ཞེ་ན། ཡོད་པ་དང་ཡོད་པའི་སྤྲོས་པ་དང་མེད་པའི་སྤྲོས་པ་དང་གཉིས་ཀའི་སྤྲོས་པ་དང་གཉིས་མིན་གྱི་སྤྲོས་པ་བཞི་ཡོད། དེ་ལས་ཡར་བྲལ་བ་ནི་སྤྲོས་པ་བརྒྱད་ཡོད། འགག་པ་མེད་པ། སྐྱེ་མེད་པ། འོང་བ་མེད་པ། འགྲོ་མེད་པ། ཨོ་ཡ་དེ་ནི་རྟག་པ་མེད་པ། ཆད་མེད་པ། ཨོ་ཡ་དེ་ནི་དཀར་པོར་གཅིག་དང་དེ་ནི་དུ་མ་བྲལ་བ་དེ་ལྟ་བུའི་མཐའ་བརྒྱད་ཡོད། དེ་ཐམས་ཅད་ཡང་སྤྲོས་པ་དང་བྲལ་བ། ད་རུང་དེ་ནས་ཡར་རེ་བཤད་ན་སྒྲོ་འདོགས་32དང་བྲལ་བའི་སྟོང་པ་ཉིད་ཟེར། སྤྲོས་བྲལ་ལ་དེ་འདྲ་ཡོད། ད་སྒྲོ་འདོགས་32ཐམས་ཅད་མ་སྐྱེས་ན་གང་བྱས་ཏེ་བདེན་བཞི་མི་རྟག་16དེ་ལ་རྟག་ཆད་ཀྱི་མཐའ་གཉིས་རེ་གཉིས་རེ་བཤད་དུས་གང་36ཆོག་འགྲོ། ཡ་དེ་ཡིན་དུས་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། སྤྲོས་པ་ཟེར་མཁན་ཡོད་པའི་སྤྲོས་པ་མེད་པའི་སྤྲོས་པ་ཐམས་ཅད་གདོད་ནས་རྣམ་པར་དག་པ་སེམས་ཁོ་རང་གི་ངོ་བོ་དེ་ཡང་སྤྲོས་བྲལ་རེད་གསུངས་རེད། འོ་ཡ་དེ་ཡིན་དུས་ད་ཞེན་ས་ཅིག་དང་བོར་ས་ཅིག་མི་འདུག་ཨ། འོ་ཡ་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། འོ་ཡ་དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ཟེར། ད་ཕྱིའི་དངོས་པོ་ཐམས་ཅད་ཡང་རང་གི་སེམས་ཙམ་མ་གཏོགས་མ་གྲུབ་པ། ནང་སེམས་ཀྱི་དེ་ནི་འཛིན་པ་དེ་ཡང་རང་བཞིན་གྱིས་མ་གྲུབ་པ་གདོད་ནས་རྣམ་པར་བྲལ་བ་ཧ་གོ་བའི་རྗེས་སུ། འོ་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར། སྤྲོས་པ་ཐམས་ཅད་ཡོད་པ་དང་མེད་པ་གཉིས་ཀ་གཉིས་མིན་སྒྲོ་འདོགས་32དང་བྲལ་བའི་ཕྱིར་ན། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ཟེར། དེ་ཉིད་ཟེར་མཁན་དེ་གནས་ལུགས་ཀྱི་དོན་རེད། དེ་ཉིད་ཟེར་དེ་སྟོང་པ་ཉིད་རེད། དེ་ཉིད་ཟེར་མཁན་དེ་སྤྲོས་བྲལ་དེ་རེད། འོ་ཡ། དེ་ཉིད་ཤེས་ནས་ཟེར་སངས་རྒྱས་ཐམས་ཅད་ཀྱི་དགོངས་པ་མཐར་ཐུག་པ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་མཁན་དེ་སྤྲོས་བྲལ་གྱི་དེ་ཉིད་དེ་ཤེས་ན་ཟེར། ད་འདི་ཤེས་བྱ་ཤེས་བྱེད་ཀྱི་ཡུལ་དུ་ཅིག་རེད་མ་རེད། ད་ལྟ་ཉིད་ལ་ཐ་སྙད་ཅིག་མ་བཏང་འགྲིག་གི་ཡོད་མ་རེད། ཡུལ་ཕ་རོལ་ཡུལ་ཅན་ཚུལ་གཉིས་ཅིག་ཤེས་ཀྱི་ཡོད་ན། དེ་ནས་ཅིག་ཤེས་རྒྱུ་ཅིག་ཡོད་ན་ད་དངོས་པོ་ཆགས་འདུག་ད་ཡིན་ན་ཡང་ཐབས་ཤེས་ཡོད་མ་རེད། དེ་འདྲ་ཅིག་མ་ཤེས་པ་ཚོས་ཤེས་ཟེར་གྱི་རྟོགས་ཟེར་གྱི་འདུག་མ་ཟེར་ན་གནས་སྐབས་ཐབས་ཤེས་མ་རེད། ཡིན་ན་ཡང་ཡུལ་ཡུལ་ཅན་ཡུལ་ཅན་ཕར་སྐད་ཀྱི་ཚུར་སྐད་བཞག་ནས་ཤེས་ཀྱི་ཅིག་མེད་རེད། དེ་ཡིན་དུས་གང་ཡུམ་ཆེན་མོ་ཤེས་རབ་ལ་མ་མཐོང་བ་ནི་མཐོང་བ་དམ་པའོ་ལབ་འདུག་དེ་ཡིན་དུས་ག་མཐོང་རྒྱུ་ཅིག་ཡོད་མ་རེད། ཡུལ་ཡུལ་ཅན་གྱི་ཕར་ལྟ་གི་མཐོང་རྒྱུ་ཡོད་མ་རེད་དེ། སྤྲོས་བྲལ་ཟེར་མཁན་དེ་ཡུལ་ཡུལ་ཅན་གྱི་ཚུལ་དུ་མཐོང་བྱ་ཡོད་གང་ཅི་སྤྲོས་བྲལ་ཆགས་ཀྱི་ཡོད་མ་རེད། མདང་སང་མང་པོ་ཅིག་གིས་ཅིག་རྙིང་མ་གི་སྤྲོས་བྲལ་དེ་དེ་ནས་ཀིར་པར་འདི་རེད་གང་ཧ་ཤང་གི་ལྟ་བ་རེད། ཧོ་ཤང་གི་ལྟ་བ་རེད་མང་པོ་ཟེར་རྒྱུ་དེ་སྙིང་རྗེ་གནས་ལུགས་ཟབ་དྲགས་ཡོད་རེད་བ་ཧ་གོ་གི་མེད་རེད། དཔེ་ཆ་ལྟ་མཁན་ཚོ་གིས་ཡག་པོ་གོ་གི་མ་རེད། སྒོམ་རྒྱག་མཁན་ཚོ་གིས་ཡག་པོ་གོ་གི་མེད་རེད། མི་གོ་རྒྱུ་མཚན་གང་རེད། གནས་ལུགས་དེ་ཟབ་ཆེ་དྲགས་རེད། དེ་ལ་བརྟེན་བཅོམ་ལྡན་འདས་ཀྱིས་མདོ་སྡུད་པ་ནང་གང་གསུངས་རེད་ཟེར་ན། མདོ་སྡུད་པ་ནང་དེ་འདྲ་གསུངས་རེད། ནམ་མཁའ་མཐོང་ཞེས་སེམས་ཅན་ངག་ནི་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་དེ་དོན་དེ་བརྟག་པར་གྱིས། དེ་བཞིན་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་འདུས་མ་ཡིན། ཟེར་ད་གནས་ལུགས་ཀྱི་མཐོང་སྟངས་དེ་ག་འདྲས་མཐོང་རེད། སྟོང་པ་ཉིད་མཐའ་བཞིའི་སྤྲོས་པ་དང་བྲལ་བའི་ག་འདྲས་རྟོགས་རེད་ཟེར་ན་ལབ་རེད། འོ་ཡ། ག་འདྲས་རྟོགས་རེད་ཟེར་ན། དཔེར་ན་ནམ་མཁའ་མཐོང་འདུག་ཟེར་གྱི་འདྲ་བོ་རེད། ད་ནམ་མཁའ་མཐོང་ཡང་ང་ཚོ་མི་ཚུལ་ཟེར་ནམ་མཁའ་མཐོང་འདུག་མཐོང་འདུག་ཟེར་གྱི་འདུག་ནམ་མཁའ་མཐོང་ཟེར་ག་ནམ་མཁའ་སྔོ་ཧང་ངེ་འདུག་ལབ་ཀྱི་འདུག་འོ་སྟོང་པ་བར་མཚམས་ཡོད། ནམ་མཁའ་ལ་བལྟས་ཏེ་སྟོང་པ་ཅིག་ག་ཡོད། ནམ་མཁའ་ལ་དངོས་པོ་ཅིག་ག་ཡོད། ནམ་མཁའ་ང་རང་འདི་སྔོན་པོ་མཐོང་གི་དེ་ནི་མཐའ་ཡི་རྒྱ་མཚོ་ཆེན་པོ་གི་དེ་ནི་འོ་ཡ་མདོག་ཐམས་ཅད་ནམ་མཁའ་གི་དེ་སྔོན་པོ་མཐོང་གི་ཡོད། འོ་ཡ་དེ་ནི་ད་རུང་ང་རང་ཚོ་རི་རབ་གླིང་བཞི་གི་སྐད་ན་དེ་ནི་ཀིར་པར་ལྷོ་འཛམ་བུ་གླིང་གི་དེ་ནི་སེར་པོ་ཡིན་དུས་ནམ་མཁའ་སེར་པོ་མཐོང་བ་དང་ནུབ་བ་ལང་སྤྱོད། འོ་ཡ་དེ་ནི་ཀིར་པར་འདི་དམར་པོ་ཡིན་དུས་དེ་ནམ་མཁའ་དམར་པོ་མཐོང་གི་ཐམས་ཅད་རི་རབ་གླིང་བཞི་གི་ཕྱོགས་མདོག་ལ་བལྟས་ནས་དེ་སྣང་ཡོད་རེད། དེ་རེད་རེད་འདུག་བ། ང་རང་ཚོ་བལྟས་ཏེ་དེ་ན་ད་ང་རང་འདི་ནང་གི་དེ་ནང་བ་ད་རུང་ཨི་སི་པེ་སི་ནང་སོང་ན་ཅིག་ནག་ཐུང་ངེ་འདྲ་ཅིག་ཅིག་སྔོ་ལོང་ངེ་འདྲ་ཅིག་ཅིག་ཅིག་ནག་རང་ངེ་མ་ཅིག་ག་ཡོད་མ། ནམ་མཁའ་ཟེར་མཁན་དེ་ད་དེ་ཡང་ནམ་མཁའ་རེད་མི་འདུག་བ། ཡ་ཨ་ན་ནམ་མཁའ་ག་འདྲ་རེད་ཟེར་ན་ནམ་མཁའ་ལ་དབྱིབས་ག་འདྲ་འདུག་དབྱིབས་ཟེར་མཁན་དེ་དེ་རིང་ང་འདི་ལྟར་ནམ་མཁའ་གྲུ་བཞི་འདུག་འདི་ཁང་པ་ནང་ནམ་མཁའ་གྲུ་བཞི་འདུག་འདི་ནམ་མཁའ་གྲུ་བཞི་ལྟར་འདི་ནམ་མཁའ་གྲུ་བཞི་མ་རེད་བ། འདི་ནི་ཁང་པའི་དབྱིབས་རེད་མ་གཏོགས་ནམ་མཁའི་དབྱིབས་མ་རེད་བ། དེ་ནང་བཞིན་གྱི་དེ་དབྱིབས་ཡོད་མ་རེད། ཁ་དོག་ཡོད་མ་རེད། རེག་བྱ་ཡོད་མ་རེད། ཅི་ཅིག་ག་མཐོང་ཟེར་ན་ཁ་སྟོང་པ་གི་མཐོང་བྱུང་ཟེར་ཟེར་མ་གཏོགས་ནམ་མཁའ་མཐོང་རྒྱུ་ཅིག་དངོས་པོ་ཨ་ན་དབྱིབས་དགོས་རེད། ཨ་ན་ཁ་དོག་དགོས་རེད། ཨ་ན་དྲི་དགོས་རེད། ཡོད་མཁན་ཐམས་ཅད་དེ་ཨ་ན་མིག་གི་གཟུགས་ཀྱིས་མཐོང་དགོས་རེད། ཡང་ན་ནི་ཨམ་ཅོག་གི་སྒྲ་ཚོར་དགོས། ཡང་ན་སྣ་ཡི་དྲི་ཚོར་དགོས། ཡང་ན་ལུས་ཀྱི་རེག་བྱ་ང་ཚོ་མཉམ་ནས་གོ་དགོས་རེད། ཡང་ན་ལྕེ་ཡི་རོ་མྱོང་བ་ཡོད་པའི་གི་སྒྲུབ་བྱེད་དེ་མ་གཏོགས་ཡོད་མ་རེད། ཚད་མ་རྣམ་འགྲེལ་བརྒྱ་མང་པོ་གཏོང་ཤེས་ན་དེ་དེ་རེད། ད་སྒྲུབ་བྱེད་དེ་ང་རང་ཚོ་གི་དབང་པོ་སྒོ་ལྔའི་གི་དེ་དེ་ལས་བལྟས་པའི་གི་དེ་ནི་བློ་རྟོག་བྱེད་སྐྱེས་རེད། དེ་སྡུག་དང་མི་སྡུག་བཟང་པོ་དང་ངན་པ་ཡག་པོ་དང་སྡུག་ཅག་སོགས་བློ་རྟོག་བྱེད་ཀྱི་ལྟ་རེད། དོན་དུ་ཡོད་རྒྱུ་དེ་ཕྱིའི་དབང་པོ་སྒོ་ལྔ་གི་ཤེས་པ་དེ། ཡ་ད་སྒོ་ལྔ་གི་ཤེས་པ་གི་ནམ་མཁའ་རྙེད་ཀྱི་འདུག་ཟེར་རྙེད་ཀྱི་མ་རེད་ཀྱང་། འཇིག་རྟེན་ཐ་མལ་ཚོ་ད་ཕར་ཞོག་ད་དགེ་བཤེས་ཉ་འདྲ་བོ་ཡིན་ཟེར་ན་དེ་རྙེད་ཀྱི་མ་རེད། ནམ་མཁའ་ལ་དབྱིབས་ཡོད་མ་རེད། ནམ་མཁའ་ལ་ཁ་དོག་ཡོད་མ་རེད། ཡིན་ན་ཡང་སེམས་ཅན་ནི་ནམ་མཁའ་མཐོང་སོང་ཟེར་བ་རེད་བ། ནམ་མཁའ་མཐོང་སོང་ཟེར། ཡིན་ན་དེ་སྐྱོན་མེད། ནམ་མཁའ་མཐོང་སོང་མཐོང་དང་མཐོང་བྱ་མཐོང་བྱེད་ཀྱི་མཐོང་རྒྱུ་མ་རེད། དེའི་ནང་བཞིན་གཅིག་གི་ཆོས་ཀྱི་དབྱིངས་སྤྲོས་པ་དང་བྲལ་བའི་གི་ད་སྟོང་པ་ཉིད་སྤྱི་དང་སྟོང་པ་ཉིད་ད་མཐོང་རྒྱུ་རེད། མེད་དགག་སྟོང་རྐྱང་འདྲ་བོ་དེ་ད་མཐོང་རྒྱུ་ཡོད་རེད། དེ་ད་ཅི་ཧ་ལས་རྒྱུ་བྱ་ཡོད་མ་རེད། མེད་དགག་སྟོང་རྐྱང་དོན་ལ་བདག་མེད་ཀྱི་ཉན་རང་གི་གོ་འཕང་ཙམ་ཐོབ་ཐུབ་ཀྱི་མ་གཏོགས་མཐའ་བཞི་སྤྲོས་པ་དང་བྲལ་བའི་གི་གནས་ལུགས་མ་རྟོགས་པ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་ད་ཨ་ན་གང་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་མཐའ་བཞི་སྤྲོས་པ་དང་བྲལ་བའི་གནས་ལུགས་རྟོགས་པ་རེད། ད་དེའི་རྟོགས་སྟངས་དེ་ག་རེད་ཟེར་ན། དངོས་གནས་ཀྱི་མཐའ་བཞི་སྤྲོས་པ་དང་བྲལ་བའི་གི་གནས་ལུགས་དེ་ག་འདྲས་ཟེར་ན། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར། མཐོང་བྱ་མཐོང་བྱེད་ཀྱི་ཡུལ་དུ་གྱུར་པ་ད་མ་རེད་དེ། ཡིན་ན་གནས་ལུགས་ཀྱི་དགོངས་པ་ཟེར། ད་དབྱིན་ཇིའི་སྐད་ཆ་ཡིན་ན་ཨེགས་པི་རི་ཡན་སི་ཡིན་ན་ཅིག་ཟེར་གི་འདུག་ང་རང་ཚོ་ན་ཉམས་མྱོང་། ནེ་པ་ལི་སྐད་ཟེར་ན་ཨ་ནུ་བྷབ། ད་སྟོང་པ་ཉིད་རྟོགས་དེ་སྐབས་དེ་དེ་འདྲ་གི་དོན་ལ་རྣམ་མཉམ་པར་བཞག་ཡང་བར་སྐབས་ཅིག་ནས་ཡུལ་དང་ཡུལ་ཅན་གྱི་ཞེན་པ་ཐམས་ཅད་དང་བྲལ་བསྡད་མཁན་དངོས་གནས་ཀྱི་འཛིན་མེད་ཡང་ཆོ་རེ་བ། ང་རང་ཚོ་རྫོགས་པ་ཆེན་པོའི་གི་སྐད་ཆ་བཤད་པ་འཇུག་ཁོ་ན་ཧེ་ཏེ་བ་ལྷོད་དེ་བ་ཟེར་མཁན་འདྲ་བོ་དེ་འདྲ་ཞིག་སླེབས་དགོས་ཟེར་ད། ཨོ་ཡ། ད་དེ་ལྟ་བུའི་གི་གནས་ལུགས་ཀྱི་དོན་དུ་མཐོང་སོང་ཕན་ཆོད་དངོས་གནས་ཀྱི་དེ་ང་རང་ཚོ་སྡུག་ཤ་དཔེ་དེ་གི་ན་སྡུག་ཤ་ཟེར་མཁན་ཞྭ་མོ་གོན་རྒྱུ་ཡོད་རེད་བ། དེ་ནས་འབྲོག་པ་ཚོ་དེ་སྐྱེ་དམན་ཚོ་ཤི་ཁྱོ་ག་དེ་འདྲ་ཤི་སོང་ན་ལོ་གཅིག་གི་བར་དུ་གཟུགས་པོ་མ་འཁྲུད་སྐྲ་མ་བྲེག་དེ་ནས་ཞྭ་མོ་གོན་ཅིག་དེ་འདྲ། ང་སྡུག་ཡིན་ནས་ཅིག་ཁུར་དགོས་ཟེར་དེ་འདྲ་བྱེད་ཀྱི་འདུག་བ། དེ་ནས་ཉི་མ་གཅིག་སྡུག་དེ་ཕར་ཞྭ་མོ་དེ་ཕར་སྐྲ་དེ་བྲེག་བྱས་ཏེ་དེ་སྣུམ་རིག་རིག་ཅིག་ཡོད་སྐྱིད་པོ་རེ་ཆགས་བ། ད་དེ་ད་རུང་དེ་ཡ་སྡུག་ཤ་ཟེར་རེད། ཉིན་གཅིག་ད་ལོ་གཅིག་སྐྲ་མ་བྲེག་ལོ་གཅིག་སྐྲ་མ་ཉི་མ་གཅིག་སྐྲ་གཅིག་བྲེག་བཞག་ན་ཡང་ཆོག་ནི་འགྲོ་གིན་འདྲ་བ་བྱེད་ཀྱི་རེད་བ། དེ་ཟེར་བ་ད་ཨི་ཇིབ་ལ་ད་བཙོན་ནང་ངས་དབྱིན་ཇི་གི་པིག་ཅར་ཅིག་བལྟས་ཡིན། དེ་ནང་ཨི་ཇིབ་གི་སྔོན་མ་རྒྱ་ལོ་ཚོ་གི་དེ་ནས་ཁྲིམས་ཉེས་བྱས་བཞག་རྒྱུ་དང་དེ་ནས་དེ་འདྲ་བྱེད་རྒྱུ་ཚོ་བཙོན་ཁང་ནང་བདག་དེ་ནས་མགོ་ལ་ལྕགས་ཀྱི་ཞྭ་མོ་བསྐོན་ནས་དེ་ནས་འདི་ནས་སྒོ་རྩ་རྒྱག་ཁ་ནས་ཅིག་མ་ཁ་ལག་ཟ་ས་གཅིག་པོ་མེད་དེ་གི། མིག་འབྲས་སིལ་སིལ་མ་མཐོང་། དེ་ནས་མགོ་ནང་ཤིག་རྒྱག་དེ་ནས་སྐྲ་སྐྱེས་དྲག་པ་དེ་དེ་མ་ཚད་པར་མགོ་ལྟ་བུ་སྨྱོ་མང་ཆེ་སྨྱོ་འགྲོ་འདུག་དེ་འདྲ་ཅིག་ད་དེ་ལ་སྡུག་པོ་ཡོད་རེད། མགོ་ལ་ཞྭ་མོ་ཅིག་དགོས། དེ་ཡང་ཞག་པོ་གཅིག་མ་རེད། ད་ཟླ་བ་གཅིག་མ་རེད། ད་ལོ་ལོ་བར་དུ་མགོ་ལ་ཞྭ་མོ་ཅིག་དགོས། བར་སྐབས་སྐྲ་ཐམས་ཅད་མིག་ཐམས་ཅད་འབིགས། ད་མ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 ་ད་དེ་དེ་དམྱལ་བ་ལ་སྡུག་ས་རེད། ཨོ་དེ་འདྲ་གི་དེ་ནས་ཀར་གཟུགས་པོ་ཐམས་ཅད་ཀྱི་དེ་ནས་ཀར་པར་བཙོན་ཁང་དང་ལྕགས་རྐང་ལྕགས་ལག་ལྕགས་རྒྱབ། མགོ་ལ་དེ་ནས་སྡུག་ཤོས་དེ་མགོ་ལ་ཞྭ་མོ་ལྕགས་ཀྱི་ཞྭ་མོ་བསྐོན་དེ་འདྲ་སྡུག་པོ་བྱས་ཤིག་རོ། ཡ་ད་ཉི་མ་གཅིག་བཙོན་ཡོང་དེ་ཞྭ་མོ་དེ་ཕུད་བཞག་ག་ཡིན་ན་ག་འདྲའི་སྐྱིད་པོ་ཞིག་བཞག་ཡང་ཆོག་རེད། ཡོད་དེ་ཆོས་འགྲོ་གི་རེད་བ། ད་བཙོན་ནས་ཡར་ཐར་གི་ཡིན། དཔེ་དེ་ནང་བཞིན་གཅིག་གི་ང་རང་ཚོ་བདག་འཛིན་དང་ཞེན་འཛིན་དང་གཉིས་འཛིན་དང་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་གི་ཕར་ཨི་ཇིབ་ཀྱི་མགོ་ལྕགས་ཀྱི་ཞྭ་མོ་གོན་མཁན་ནང་བཞིན་བསྐོན་བཞག་པ་རེད། ཉི་མ་གཅིག་མཐའ་བཞི་སྤྲོས་པ་དང་བྲལ་བའི་གི་གནས་ལུགས་དེ་ཚུར་རྟོགས་འོང་ནས་སྐབས་སུ་འདི་ཞྭ་མོ་ཕུད་བཞག་གི་ནང་བཞིན་དངོས་གནས་འཛིན་པ་དང་ཞེན་པ་ཐམས་ཅད་ལྕགས་ཀྱི་ཞྭ་མོ་ནང་བཞིན་བསྐོན་ཡང་ཆོག་རེད། དེ་བ་ཅིག་དེ་ནི་ཁོ་ར་བར་སེམས་ཐམས་ཅད་དེ་འདྲའི་ཆོས་འགྲོ་གི་ཡོད་ས་རེད། དེའི་དུས་སུ་དེ་ནི་མི་ཤེས་པ་དང་མི་མཁྱེན་པ་ཅི་ག་མེད་རེད། ཨོ་ཡ་དེ་ནི་ཆོས་དབྱིངས་ཡེ་ཤེས་མེ་ལོང་བཞིན་མཉམ་ཉིད་ཡེ་ཤེས་ཐམས་ཅད་རྫོགས་ཏེ་རེད། ཆོས་ཐམས་ཅད་ཇི་ལྟ་བའི་གནས་ལུགས་དེ་ཡང་དེ་ལ་ཚུར་ཇི་སྙེད་པའི་མཁྱེན་པའི་གནས་ཚུལ་ཡང་ད་མི་ཤེས་པ་དང་མི་མཁྱེན་ད་སངས་རྒྱས་འགྲོ་རེད། ད་དེ་འདྲ་ལམ་སང་མ་བྱུང་ན་ཡང་གང་ཟག་གི་བདག་འཛིན་དེ་སྤང་ཐུབ་ན་ཡང་མགོ་རེ་ཤ་ཕུག་གི་ནང་བཞིན་ཡོང་གི་རེད། ཨོ་ད་དེ་རེད། ཡ་ད་དེ་མཐོང་སྟངས་དེ་དེ་ཤེས་ཟེར་དེ་ཉིད་ཤེས་ཟེར་མཁན་དེ་ཟེར་རེད། ད་དེ་ཉིད་ཤེས་ཟེར་ན་མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་མཁན་དེ། ཨོ་ཡ་དང་དེ་རེད། དེ་ཉིད་ཤེས་ནས་ཟེར། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ལ་རེད། ད་དེ་ཉིད་ཟེར་གནས་ལུགས་སྟོང་པ་ཉིད་ཀྱི་དོན། མཐའ་བཞི་སྤྲོས་པ་དང་བྲལ་བའི་གི་གནས་ལུགས་སེམས་ཀྱི་དོན་ཉིད་གང་ཡིན། ད་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཡང་ཟེར་རེད། སྤྲོས་བྲལ་ཡང་ཟེར་རེད། ཨོ་ཡ་རྫོགས་པ་ཆེན་པོ་གི་ཟེར་ཡང་ཟེར་རེད། ཕྱག་རྒྱ་ཆེན་པོ་ཡང་ཟེར་རེད། དབུ་མ་ཆེན་པོ་ཡང་ཟེར་རེད། ང་རང་ཚོ་རྙིང་མ་ཡིན་ན་འབྲས་བུའི་དབུ་མ་ཡང་ཟེར་རེད། དབུ་མ་ཕྲ་བ་ཡང་ཟེར་རེད། ད་ཅི་འདྲ་མིན་ན་མང་པོ་ཟེར་གྱི་རེད། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ཟེར། ད་དེ་ཧ་གོ་དུས་སྐབས་དེ་ནི་མགོ་ཡི་གི་སྡུག་ཤ་དཔེ་དེ་གའི་ནང་བཞིན་ཅིག་གི་ད་ལྟ་བར་དུ་ང་རང་ཚེ་འཁོར་བ་དང་མི་ང་རང་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་རྒྱུ་ཐམས་ཅད་གཟུང་འཛིན་གཉིས་རང་རེད། ད་དེ་བརླག་ཤེས་ད་ཁག་པོ་མ་རེད། ཁམས་གསུམ་འཁོར་བ་སྐྱེ་རྒྱུ་དེ་རེ་རེ་ང་སྡིག་པ་མ་བྱས་ང་ད་ཅི་དམྱལ་བ་ད་སྐྱེ་ཡི་མེད། སྡིག་པ་རྩ་ནས་མ་བྱས། དེ་ག་ཟེ་ཁང་པ་ལ་ཆགས། བུ་ཕྲུག་ལ་ཆགས། རྒྱུ་ནོར་ལོངས་སྤྱོད་ལ་ཚོང་ལ་ཆགས། དེ་ནི་དེའི་དེ་ནི་ངན་སོང་ལ་མི་འགྲོ་ན་སུ་འགྲོ། སྒྲུབ་རྒྱུ་རྩ་བ་དེ་རེད་པ། དེ་ལྟར་ཁྱེད་རང་ཚོ་ཧ་གོ་བ་ཞིག་དྭངས་གཙང་ཆོས་མང་པོ་བྱེད་དགོས་འདུག་བསམ་བློ་བཏང་ཤེས་ཀྱི་དེ་དཀོན་པོ་དཀོན་པོ་རེད་ཅིག་རེད་འདུག་ད། གཅིག་ལག་པ་ལ་ཕྲེང་བ་ཆེ་བོ་ཁྱེར། དངུལ་འཁོར་ལོ་ཆེ་བོ་ཁྱེར། བ་སོ་ཕྲེང་བ་ཞིག་ཁྱེར་རྒྱུག་དེ་ནི་ད་ཅིག་ཆེ་བོ་ག་མི་བསྟེན་ན་ཆོས་ཤིག་རང་ཡང་ཅིག་ཆོས་རེ་ཞེ་བོ་ཅིག་ག་ཡིན་བསམ་རྒྱུག་དེ་ག་ཅིག་ཞེ་བོ་ཅིག་ཕན་ཐོགས་མ་རེད། རྩ་བ་དེ་མ་ཆོད་ན་ཞེན་པ་དེ་མ་ཆོད་ན། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ལ་ད་གཟུང་བ་དང་འཛིན་པ་གི་སེམས། ད་གཟུང་བ་དང་མཚན་མ་ལ་ཤེས་ན་ཤེས་བྱའི་སྒྲིབ་དང་ཉོན་སྒྲིབ་གཉིས་ཤེས་བྱ་བ་རེད། འོ་ཡ་ད་དེ་འདི་གང་གཟུང་འཛིན་ལས་ཕར་གྲོལ་བ་ཡིན་ན་ད་དེ་ནི་མང་པོ་ཡོད་རེད། སེམས་དང་སེམས་བྱུང་གི་རྟོག་པ་མང་པོ་ཡོད་རེད། གཙོ་སེམས་བརྒྱད་ཡོད་རེད། སེམས་བྱུང་51ཡོད་རེད། ད་རྟོག་པ་ཐམས་ཅད་གཟུང་རྟོག་དང་འཛིན་རྟོག་གི་རྟོག་པ་མང་པོ་ཤེར་ཕྱིན་ནང་ལ། འོ་ཡ་ཁམས་གསུམ་གྱི་རྟོག་པ་108ཡོད་ཅེས་ཞུ་བ། འོ་ཡ་དེ་ནས་གཟུང་འཛིན་གྱི་རྟོག་པ་30། གཟུང་རྟོག་དགུ། འཛིན་རྟོག་དགུ། དེ་གཟུང་རྟོག་ལ་ཡང་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ། འདི་འདྲ་མང་པོ་ཅིག་འཇིག་རྟེན་པ་ཚོ་བྱས་འདིར་མཁན་པོ་མང་པོ་འདུག་སློབ་དཔོན་མང་པོ་འདུག་དཔེ་ཆ་ཤེས་མཁན་མང་པོ་འདུག་བྱུང་བ་བྱུང་བ་ལབ་ན། དེ་འདི་ང་ནི་རྒྱལ་སྲས་ལག་ལེན་ཚོ་ལ་དེ་འདྲ་འགྲེལ་རྒྱུ་ཅིག་འདུག་ཨ་བསམ་གྱི་དོན་དག་ལབ་ཡོད་མ་གཏོགས་གཞན་དག་ཀྱང་དེ་འཇིག་རྟེན་པ་ལ་ལབ་ན་གང་ཤེས། བྱུང་བ་བྱུང་བ་ལབ་དགོས་རེད་མ་གཏོགས། རྒྱལ་སྲས་ལག་ལེན་ཟེར་གྱི་རྒྱལ་སྲས་ལག་ལེན་ཆུང་ཆུང་འདྲ་ཡིན་དང་སྐྱབས་འགྲོ་ཟེར་གྱི་ཆུང་ཆུང་སྐྱབས་འགྲོ། སྐྱབས་འགྲོ་གི་ཅིག་བཤད་པ་བྱས་ན་རྒྱུད་བླ་མ་ཆ་ཚང་མ་ཞིག་སྐྱབས་འགྲོ་བཤད་རྒྱུ་ཡོད་མ་རེད། སེམས་བསྐྱེད་ཟེར་གྱི་སེམས་བསྐྱེད་དེ་གཅིག་ཡོད། སེམས་བསྐྱེད་བཤད་པ་ལ་སྤྱོད་འཇུག་མདོ་ལས་བཤད་པ་ལས་སླ་པོ་མ་རེད་ད། ང་འདི་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་སོང་། དངོས་གནས་ཀྱི་ཅིག་གཏིང་ཟབ་པོ་ཅིག་འགྲོ་དགོས་ན་ནང་པ་སངས་རྒྱས་ཀྱི་ཆོས་དེ་སྐྱབས་འགྲོ་གཅིག་པུ་ནང་ལ་ལོ་དང་ལོ་བཤད་ན་ཡང་རྫོགས་རྒྱུ་ཆགས་ཡོད་མ་རེད། སེམས་བསྐྱེད་རྟག་པ་ལ་བཤད་ན་ཡང་ལོ་དང་ལོ་ལོ་འཁོར་ལོ་འཁོར་མང་པོ་བཤད་ན་ཡང་རྫོགས། ཤེར་ཕྱིན་ཟེར་མཁན་ཐམས་ཅད་སེམས་བསྐྱེད་རེད། གསེར་ཤེར་ཕྱིན་ཁོ་རང་རི་བོ་དགེ་ལྡན་ཚོ་ལོ་བདུན་དེ་ནས་ལོ་དྲུག་རེ་བདུན་རེ་ཀྱང་ཤེར་ཕྱིན་ལྟ་གི་འདུག་ཨོ་ཡ་ད་དེ་རེད། དེ་ཡིན་དུས་གང་ལ་དེ་འདྲ་ལྟ་ན་ཡང་གནས་ཅིག་དངོས་གནས་ཀྱི་ཐིག་པོ་ཅིག་འབད་བ་དེ་འདྲ་གི་ནང་པ་སངས་རྒྱས་ཀྱི་ཆོས་དེ་ཟབ་པོ་དང་གཏིང་ཟབ་པོ་རེད། ཨོ་ཡ་ད་རུང་ང་རང་ཚོ་དེ་གི་མི་སྐྱ་དང་ཀིར་ཤིན་ནང་འཛུལ་འགྲོ་འདུག་ཟེར་གྱི་ན་མུ་ཧིན་དུ་ནང་འཛུལ་འགྲོ་གི་འདུག་དེ་འདྲ་ཁ་ཤས་ཁ་ཤས་ཡོད་ས་རེད། ཧིན་དུ་ནང་འཛུལ་མཁན་དེ་ང་ཚོ་དཀོན་པོ་ཡིན་ས་རེད། ཀིར་ཤིན་ནང་འཛུལ་མཁན་འདུག་ཟེར་གི་འདུག་ད་ང་ཚོ་ཡ་འོམ་ལོ་ཚོ་ལ་ཡང་རེ་རེ་གཉིས་རེ་ཧ་མི་གོ་འཛུལ་འདུག་གི་འདུག་ཀརྨ་རོང་ཚོ་ལ་ཡང་ཁ་ཤས་ཁ་ཤས་འདུག་ཟེར་འདི་ཚོ་དཔེ་ཞབས་འདྲེན་རེད་ད། དངོས་གནས་ང་ཚོ་འདི་ཆོས་འདི་འདྲ་གཏིང་ཟབ་པོ་དངོས་གནས་ཀྱི་སྐྱབས་འགྲོ་གཅིག་པུ་ལ་བཤད་ན་ཡང་ལོ་དང་ཟླ་བ་བར་དུ་བཤད། སེམས་བསྐྱེད་གཅིག་པུ་ལ་བཤད་ན་ལོ་དང་ཟླ་བ་བར་དུ་བཤད་རྒྱུ་འདི་འདྲ་གི་གཏིང་ཟབ་པོ་ཡོད། དེ་ཚོ་ཅུང་ཧ་གོ་དགོས་འདུག་ལྷག་པར་དུ་དཔེ་ཆ་ཤེས་མཁན་ཚོ་ཅུང་གསུང་ཤེས་དགོས་འདུག་ལབ་ཤེས་དགོས་འདུག་ང་ཡ་དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ཟེར། ད་གཟུང་རྟོག་དང་འཛིན་རྟོག་གི་རྟོག་པ་མང་པོ་ཅིག་རེད། དེ་ད་དེ་ནས་ཤེས་སྒྲིབ་དང་ཉོན་སྒྲིབ། ཨོ་ཡ་འཁོར་གསུམ་རྣམ་པར་རྟོག་པ་ཤེས་སྒྲིབ་རེད། ཨོ་ཡ་དེ་ནས་ཁོར་ཉོན་མོངས་པ། འཁོར་གསུམ་རྣམ་པར་རྟོག་པའང་དེ་ནི་ཤེས་རེད། ཨོ་ཉོན་མོངས་ལ་སོགས་ཨོ་དེ་རོ། དེ་ནི་ཉོན་མོངས་ཨོ་ཉོན་མོངས་སྒྲིབ་པར་འདོད་ལ་ད་སེར་སྣ་ལ་སོགས་པའི་གི་ཨོ་ཡ་དེ་ནས་ཕར་ཕྱིན་དྲུག་ལ་དེ་ནས་སེར་སྣ་དངོས་འཛིན་གྱི་བྱ་བ་ཐམས་ཅད་ཉོན་སྒྲིབ་རེད། དེ་ཡིན་དུས་གང་ལ་ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་སྣང་བ་དེ་དག་ཐམས་ཅད་ཚུར་བསྡུ་བྱས་ན་གཟུང་འཛིན་གྱི་མཚན་མ་ནང་འདུས་ཏེ། ཡ་དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ཟེར། ད་མཚན་མ་ཟེར་ན་ཡང་འདི་རེད། དབྱིབས་དང་ཁ་དོག་ལ་སོགས་པ་དང་ད་དེ་འདྲ་གི་དེ་ནས་ཡུལ་གྱི་ཁ་ར་འདི་ལ་མཚན་མ་འཛིན་པ། ད་དེ་ལྟ་བུའི་མཚན་མ་ཐམས་ཅད་ད་ཡོད་རྟོག་དང་མེད་རྟོག་དང་གཉིས་དང་མཐའ་བཞི་སྤྲོས་པ་དང་བྲལ་བ་སྤྲོས་སྒྲོ་འདོགས་སོ་གཉིས་ཐམས་ཅད་མཚན་མེད་ཀྱི་རྟོག་པ་རེད། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ཚོ་ཐམས་ཅད་མར་བྲལ་ནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པར། དམིགས་པ་མེད་པར་རབ་ཏུ་ཞི་ཟེར་གྱི་འདུག་ཡིད་ལ་མི་བྱེད་ཟེར་གྱི་དེ་རེད། ད་དངོས་དངོས་མེད་གང་བའི་མཐའ་བཞི་སྤྲོས་པ་དང་བྲལ་བའི་གནས་ལུགས་དེ་ལ་ཡང་དག་པར་འབྱོར་སོང་ན། ཨོ་ཡ་དེ་ནི་དངོས་གནས་ཀྱི་དེ་ནི་རྣམ་རྟོག་ཐམས་ཅད་ཀྱི་རྒྱུ་བ་དེ་དྭངས་འགྲོ། རྣམ་རྟོག་ཐམས་ཅད་ཀྱི་རྒྱུ་བ་དེ་བྲལ་འགྲོ། དེའི་དྲུང་སྙིང་པོ་དེ་སངས་རྒྱས་གོ་འཕང་རིན་པོ་ཆེ་དེ་ལས་ལྷག་པ་ཐོབ་བྱ་ཡོད་མ་རེད། ད་སངས་རྒྱས་གོ་འཕང་དེ་དེ་རེད། ཨོ་ཡ་རྫོགས་པ་ཆེན་པོའི་གནས་ལུགས་ཡང་དེ་རེད། ཕྱག་རྒྱ་ཆེན་པོའི་གི་དགོངས་པ་ཡང་དེ་རེད། དེ་ཡིན་དུས་ཀྱང་ད་དེ་རྟོགས་པར་བྱེད་པ་ལ་ང་ན་དཔེ་ཆ་ཤུགས་ཆེན་པོ་དེ་སྦྱངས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 ། དེ་ཡང་སེམས་རྒྱུད་དང་འབྲེལ་བའི་དཔེ་ཆ་ལོ་མང་པོ་ཞིག་སྦྱངས་ནས་དེ་ལ་གོ་བ་རྙེད། དེ་ནས་སྒོམ་དགོས་རེད། དང་པོ་ཐོས་པ་བཙལ་བར་བྱ། བར་དུ་ནགས་སུ་གནས་པར་བྱ་གསུངས་འདུག་དང་པོ་ཐོས་པ་བཙལ་ནས་དེ་ནས་འདི་མཐའ་བཞི་སྤྲོས་པ་དང་བྲལ་བའི་སྒྲོ་འདོགས་ཆོད་པའི་བློ་ཞིག་དཔེ་ཆ་བ་ཡིན་ན། དེའི་སྒྲོ་འདོགས་བཅད་ནས་དེ་ནས་ནགས་སུ་གནས་ནས། དང་པོ་ཐོས་པ་བཙལ་བར་བྱ། བར་དུ་ནགས་ཐ་མ་ནགས་སུ་གནས་པར་བྱ་ཟེར་ཏེ་ནགས་ལ་གནས་བྱེད་དགོས། འཇིག་རྟེན་པ་ཐ་མལ་པ་ཡིན་ན་ད་འདི་དང་མཐའ་བཞི་སྤྲོས་པ་དང་བྲལ་བའི་གནས་ལུགས། འོ་འདི་རྟོགས་པར་བྱ་བའི་ཆེད་དུ་ཕྱག་འཚལ་དགོས་རེད། སྐོར་ར་རྒྱག་དགོས་རེད། ད་དངོས་གནས་ཀྱི་དེ་ནས་རྗེ་བཙུན་མི་ལ་གི་དེ་ནས་དཀའ་བ་དེ་ག་སྤྱད་ཀྱི་མཐར་ཐུག་འདི་གནས་ལུགས་རྟོགས་རྒྱུ་དོན་དག་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དཀའ་བ་མང་པོ་སྤྱད་རྒྱུ་དེ་མཐར་ཐུག་གནས་ལུགས་དེའི་དོན་དག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་སྒྲིབ་པ་སྦྱང་རྒྱུ་དེ་མཐར་ཐུག་གནས་ལུགས་རྟོགས་རྒྱུ་དེ་རེད། འདི་ལྷག་རྟོགས་རྒྱུ་བྱ་བ་མ་རེད། དེ་ཡིན་དུས་ད་རྟོགས་ས་དེ་དགོས་རེད། ནེ་པ་ལི་གི་ནི་ཊར་གེཊ་ཁོ་དེ་རུ་བྱེད་དགོས་རེད། ང་ཚོ་ཐམས་ཅད་ཀྱི་ཊར་གེཊ་ཡིན་ཟེར་བ་དུས་མིག་ལྟ་ས་དེ་རུ། ད་དེའི་དོན་ལ་ཕྱག་འཚལ་སྐོར་ར་རྒྱག་སྔོན་འགྲོ་འབུམ་ལྔ་བསགས། མ་ཎི་བཛྲ་གུ་རུ་བཏོན། ད་དེ་འདྲ་བྱས་ནས་དེ་འགྲོ་ནས་རིམ་པ་བཞིན་དུ་ང་རང་ཚོ་འགྲོ་ནས་དེ་གནས་ལུགས་དེ་གི་རྟོགས་ཀྱི་ཡོད་རེད། དེ་དེ་ཡིན་དུས་ད་ཡང་སྐྱེ་བོ་དཔེ་མི་གི་རབ་འགྲོ་བོ་བླ་མ་རྩ་ཆེན་པོ་འགྲོ་བོ་དང་དངོས་གནས་ཀྱི་བཀའ་དྲིན་རིམ་གྲོ་བྱ་བ་ཡིན་ན་གནས་སྐབས་ཀྱི་དོན་ལམ་སང་གཅིག་གི་སྐད་ཅིག་གཅིག་གི་བྱེ་བྲག་ཅིག་སྐད་ཅིག་གཅིག་གི་རྫོགས་སངས་རྒྱས་ཀྱི་འདི་འདྲ་ཚར་རེ་རྡོག་རེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན། ད་དེ་ཚོ་ཐམས་ཅད་ནི་དངོས་གནས་དང་སང་བར་དུ་ང་རང་རྙིང་མ་དགེ་ལུགས་ས་སྐྱ་བཀའ་བརྒྱུད་ཐམས་ཅད་བླ་མ་གྲུབ་པ་ཐོབ་སྟེ་གི་རྟོགས་པ་ཐོབ་སྟེ་ཟེར་གྱིན་འདུག་ཨ། རྟོགས་པ་ཐོབ་མཁན་མེད་ན་མེད་རེད། འོས་འགན་ཐམས་ཅད་ནི་གནས་ལུགས་ཀྱི་དོན་གྱིས་རྟོགས་ནས་དེ་ནི་གྲུབ་རྟགས་བཞག་རྒྱུ་དེ་རེད། ང་རྡོ་ལ་བརྟེན་ནས་ཞབས་རྗེས་བཞག་ན་དེ་གུ་རུ་རིན་པོ་ཆེ་གི་གནས་ལུགས་འདི་རང་རྟོགས་དང་བཅོམ་ལྡན་འདས་ཀྱིས་ཡང་འདི་ཡང་འདི་ལྷག་རྟོགས་རྒྱུ་མེད། ཡིན་ན་ཡང་རྟོགས་སྟངས་དེ་ལ་ཁྱད་པར་ཡོད། ད་རྟོགས་སྟངས་དེ་ལ་ཁྱད་པར་ཆེན་པོ་ཞིག་ཡོད། རེ་རེ་ལོ་མང་པོ་བྱས་ནས་རྟོགས་མི་ཐུབ་འདྲ་བོ་དང་། རེ་རེ་ཁོ་རང་དངོས་གནས་ཀྱི་ཅིག་བསྐལ་པ་མང་པོ་ལོ་མང་པོ་མ་འགོར་བ་གི་སྐད་ཅིག་སྐད་ཅིག་གིས་རྟོགས་བསྡད་མཁན་དེ་འདྲ། ད་དེའི་སྒོ་ནས་དེ་ནས་ཅིག་དངོས་གནས་གྲུབ་མཐའ་ཐོབ་ལོས་འདུག་ཟེར། བླ་མ་ཅིག་བྱིན་རླབས་ཆེ་ལོས་འདུག་ཟེར་མཁན་འདྲ་བོ་དང་དེ་འདྲ་ཟེར་རྒྱུ་མང་པོ་ཡོང་གི་ཡོད། ད་དེ་ཡིན་དུས་གང་ལྟར་དེ་འདྲ་རེད། ད་མཐའ་མཇུག་གི་རྟོགས་བྱ་དེ་དེ་རེད། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར། ད་ང་རང་ཚོ་ཡང་བཛྲ་གུ་རུ་མང་པོ་དྲངས། ང་རང་ལྷག་པར་དུ་རྙིང་མ་གི་བླ་མ་ཚོ་ཐམས་ཅད་སེམས་ངོ་ཞུ་གི་ཡིན། སེམས་ངོ་དེ་རེད་བ། ད་སེམས་ངོ་ཞུ་གི་ཡིན་ཟེར་ནས་ཚོ་ད་སྔོན་འགྲོ་འབུམ་ལྔ་ཡག་པོ་གསོག་དགོས་རེད། བཛྲ་གུ་རུ་འབུམ་བརྒྱ་མང་པོ་འདོན་དགོས་རེད་ཟེར་མང་པོ་གསུང་གི་འདུག་བ། དེ་ཚོ་ཐམས་ཅད་འདི་ཡི་ཐབས་རེད། འགའ་ཞིག་ཅིག་དད་པ་ཡག་པོ་སྐྱེ། ཚོགས་ཡག་པོ་བསགས། སྒྲིབ་པ་སྦྱང་འོང་དུས་གང་དེ་སེམས་དེ་ལ་ངེས་ཤེས་དང་དད་པ་དེ་ཤུགས་ཆེ་རུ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 ་འགྲོ། དེ་གནས་ལུགས་ཀྱི་དོན་རྟོགས་དུས་གང་ལམ་སང་དེ་སྒྲིབ་པ་དེ་དྲག་པོ་བྱུང་ན་ལམ་སང་རྟོགས་འོང་། དེའི་མ་གཏོགས་སྒྲིབ་པ་ཆེན་པོ་ཅིག་ང་རང་ཚོ་གི་བག་ཆགས་ཚེ་འཁོར་བ་ཐོག་མ་གི་བག་ཆགས་ཞེན་སོང་འོང་ཅིག་གནས་ལུགས་ཀྱི་དོན་དེ་ལ་མི་མཐོང་བ་རེད། དེ་འདྲ་ངའི་བླ་མ་རྩ་ཆེན་པོ་ཅིག་གིས་གསུངས་རེད་ཟེར། བདེན་པ་བདེན་རྐྱང་རེད། ང་རང་ཚོ་ན་དེ་ནི་བླ་མ་ཆེན་པོ་ཅིག་གིས་དེ་གསུང་སྟངས་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ཉམ་ཐག་ག་ལ་དེ་ཐུགས་ཁག་མེད་རེད། ཕར་ཕྱོགས་མི་དེ་སྡིག་པ་ཆེ་ཐག་ཆོད། སྒྲིབ་པ་ཆེ་ཐག་ཆོད། རྟོག་གེ་བའི་གཅིག་གཅིག་གཅིག་ང་རང་ཚོ་གི་དཔེ་རེ་ཀར་རྟོག་གེ་བའི་གི་ཞེན་པ་གཅིག་གཅིག་གཅིག་དེ་དེ་ཁོ་ཐབས་ཤེས་ཅི་ཡོད་པ་རེད། ཡ་ད་དེ་དེ་ཕར་བཤད་བཤད་ན་ཅང་མི་འདུག་ཅང་སྐྱོན་མི་འདུག་དེ་ཡང་མི་གོ་བ་གོ་སྟངས་འདྲ་ནོར་ནས་དུས་རེད། མཁན་པོ་འཇིགས་མེད་ཕུན་ཚོགས་རིན་པོ་ཆེ་རེད་ཟེར། སྔོན་མ་དེ་བལ་ཡུལ་ཕེབས་པ་ཟེར། དགོན་པ་ཅིག་ལ་དེ་སེམས་ངོ་དཔེ་ཞིག་ཁོང་བསམ་གྱིས་མི་ཁྱབ་མཁས་པ་ཅིག་པོ་གུ་རུ་རིན་པོ་ཆེ་དངོས་འདྲ་བོ་རེད། ཅི་བཤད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 ་རྩ་ནས་གོ་རོགས་མ་ཟེར། ཡ་ད་ཁྱོད་ཚོ་སེམས་ངོ་གོ་གི་འདུག་གོ་གི་མི་འདུག་ཟེར་ཟེར། ཡང་ཅིག་གསུངས་གསུངས་གསུངས་ཡང་གོ་གི་མི་འདུག་ཟེར། ཡང་ཅིག་གསུངས་གསུངས་གོ་གི་མི་འདུག་ཟེར། ཤམ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་སྡིག་སྒྲིབ་རེད་སྡིག་སྒྲིབ་རེད་ཟེར་ཟེར་རིན་པོ་ཆེ། དེ་བདེན་པ་རེད་བ། ཡ་དཔེ་ཆ་ག་ཚོད་བལྟས་ན་ཡང་འཛིན་པ་དེ་རྩ་ནས་མ་ཟིན་དུས་མ་ཎི་བལྟས་རྒྱུ་མ་ཐབས་ཤེས་མེད། དེ་མཁན་པོ་འཇིགས་མེད་ཕུན་ཚོགས་ནང་བཞིན་གྱི་མཁས་པ་ཅིག་སུ་ཡོད། རྟོགས་པ་མཐོན་པོ་ཁོང་ནང་བཞིན་གྱི་དུས་ཚོད་སྙིགས་མ་འདི་དེ་ལ་དངོས་གནས་ཀྱི་འཁོར་སློབ་མ་ཁྲི་ཕྲག་མང་པོ་དེ་ནས་ཁོ་རང་བསྐྱངས་ཐུབ་མཁན་བླ་མ་ཅིག་ཁོང་ནང་བཞིན་སུ་བྱུང་རེད། བྱུང་འོང་མ། རེད་དེ། ཁོང་ནང་བཞིན་གྱི་བླ་མ་མཁས་པ་ཅིག་གིས་རྫོགས་པ་ཆེན་པོ་སེམས་ངོ་སྤྲོད་དུས་སྐབས་མ་ཎི་འདོན་དགོས་འདུག་དེ་ཁོང་སྡུག་དྲགས་ནས་མ་ཎི་འདོན་རྒྱུ་མ་རེད། ད་ང་རང་ཚོ་སྡུག་དྲགས་ནས་རྩ་ནས་རང་གི་བག་ཆགས་ཆེ་དྲགས། ཞེན་པ་ཆེ་དྲགས། ཨོ་ཡ་འཛིན་པ་ཆེ་དྲགས། ཨོ་ཡ་དེའི་གི་དབང་ང་ཚོ་རྟོགས་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་པ་ཤེས་ད་ང་འདྲ་བོ་ཅིག་ག་མ་ཎི་སྙིང་རྗེ་ཁོ་རང་ཤེས་རྒྱུ་མ་རེད། ཨོཾ་མ་ཎི་པདྨེ་འདོན་ང་འདྲ་བོ་ཡིན་ན་མིག་དེ་ཟེར་གྱི་རེད་བ། སྙིང་རྗེ་ཁོ་རང་ཤེས་རྒྱུ་ཅིག་ག་མ་རེད། ད་ཅི་གཞན་འུ་ཐུག་ཨོཾ་མ་ཎི་པདྨེ་དེ་འདྲ་མ་རེད་བ། མཁན་པོ་འཇིགས་མེད་ཕུན་ཚོགས་ཟེར་མཁན་བསམ་གྱིས་མི་ཁྱབ་ཀྱི་དངོས་གནས་ཀྱི་མཁས་པ་བསྟན་བཅོས་པོ་ཏི་མང་པོ་ཡོད་དེ་མཁན་འཁོར་སློབ་མ་ཁྲི་ཕྲག་མང་པོ་བསྐྱངས་མཁན་དངོས་གནས་རྒྱལ་བ་རིན་པོ་ཆེ་ཡན་ཆོད་ལ་ཡང་དེ་ནས་ཁོ་རང་དབང་ཕུལ་སེམས་ངོ་ཕུལ་མཁན་དེ་འདྲ་བླ་མ་དེ་དེ་འདྲ་གི་བླ་མ་ཆེ་བོ་ཅིག་མ་ཎི་འདོན་དགོས་དུས་ཁོང་འུ་ཐག་ནས་མ་ཎི་འདོན་རྒྱུ་མ་རེད། ང་རང་ཚོ་སྡུག་དྲགས། ང་རང་ཚོ་ཞེན་པ་ཆེ་དྲགས་ནས་ང་རང་ཚོ་ཐམས་ཅད་དེ་ཁོ་རང་པར་རྟོག་གེ་གི་དེ་ནས་ཁོ་རང་ང་རང་ཚོ་ན་སྤྱི་དངོས་ཀྱི་ཆེ་སོང་དུས་ཁོང་ལ་དེ་དེར་ད་དེ་སྐད་ཆ་བདེན་པ་ཡིན་གྱི་རེད། ང་དེ་འདྲ་ཅིག་གོ་སོང་། ཨོ་ད་དེ་ཡིན་གྱི་རེད། དེ་ཡིན་དུས་གང་དེ་ཁོང་གི་སྐྱོན་མ་རེད། ང་རང་ཚོ་སྐྱོན། ང་རང་ཚོ་སྐྱོན། ད་ལོ་ཟེར་ན་ཡང་མི་དགོས་ང་ཚོ་སྒོམ་རྒྱག་མཁན་ཁ་ཤས་ཤིག་ཡང་ད་ལོ་ཅིག་མ་དོ་བ་མ་ཅིག་ཡང་བཟང་པོའི་དོ་མི་དེ་ཉི་མ་ཅིག་ངས་བཀའ་བརྒྱུད་བཏང་། འདི་དེ་ཏི་ལ་བ་གི་ཁ་ཤས་ཤིག་ལ་མོ་ཆེ་བ། ཨ་ཡ་དེ་བཀའ་བརྒྱུད་བཏང་བ་དང་དེ་དེ་འདི་བར་རང་གི་ཚོ་ཚོགས་བསགས་སྒྲིབ་སྦྱང་ཡག་པོ་མི་ག་ཚོད་ཤེས་ན་གོ་རྒྱུ་དཀའ་བ་རེད། མཁན་པོ་འཇིགས་མེད་ཕུན་ཚོགས་གསུངས་ན་མ་ཎི་འདོན་དགོས་ཐུག་དེ་ང་ད་ད་རུང་ང་བཛྲ་གུ་རུ་ཅིག་མ་གཏོགས་བླ་མ་དཀོན་མཆོག་འོ་དེ་ཡིན་དུས་གང་རྒྱུ་མཚན་དེ་འདྲ་ཞིག་ཆགས་འདུག་དེ་ཡིན་དུས་ཐམས་ཅད་ཀྱི་སེམས་ལ་ཡག་པོ་ཤར་ནས་རང་གི་དེ་ནས་ཀྱི་ཉེས་པ་དེ་རང་གི་སྐྱོན་དེ་མི་ལ་བསྒྲག་རྒྱུ་མེད། ཉེས་པ་མི་ལ་བསྒྲག་རྒྱུ་མེད། རང་གི་སྐྱོན་དེ་རང་ཧ་གོ་དགོས། དེ་ཡིན་དུས་གང་ལ་བཛྲ་གུ་རུ་ཡག་པོ་བགྲངས། ཚོགས་བསགས་ཡག་པོ་བྱས། ཕྱག་འཚལ། སྐོར་ར་བརྒྱབ། བསོད་ནམས་ཀྱི་ཚོགས་ཡག་པོ་བསགས་དགོས་རེད། རང་ལ་རྒྱུ་ནོར་ལོངས་སྤྱོད་ཡོད་ན་དཀོན་མཆོག་ལ་མཆོད་པ་འབུལ། ངན་སློང་ལ་སྦྱིན་པ་བཏང་། འཛིན་པ་ཆེན་པོ་མ་ཞུགས་པ་བྱས། འོ་ཡ་དེ་ནང་བཞིན་གྱི་ཕ་མ་རྒན་གོག་ཡོད་ན་བྱམས་པོ་བྱས། བུ་ཕྲུག་ཚོར་ཡིན་ན་ཡང་རང་གི་བཟའ་ཚང་ཚོ་ན་ལས་རྒྱུ་འབྲས་མ་ནོར་བ་དེ་ཚོ་ལ་བྱམས་པོ་བྱས། ཡག་པོ་བྱས། དེ་ཡིན་ན་ཡང་ཞེན་པ་མེད་པའི་ཐོག་བྱེད་དགོས། ལྷག་པར་དུ་ཕ་མ་རྒན་གོག་གང་མང་ཙམ་ཡག་པོ་བྱས། ཕ་མ་རྒན་གོག་ལ་ཡག་པོ་བྱས་ན་ཆོས་གང་མང་ཙམ་ཡག་ཤོས་ཡིན་གསུངས་འདུག་བ། ཀུན་བཟང་བླ་མའི་ཞལ་ལུང་དེ་དེ་རེད། ཡ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས། ད་དེ་ནང་བཞིན་གྱི་ང་རང་ཚོ་སྒོམ་པ་ཡིན་ན། འོ་ཡ་དེ་དེ་ཡིན་དུས་གང་ལ། ཡིད་ལ་མི་བྱེད་ཟེར་དུས་གང་ལ་ད་ཡུལ་ཡུལ་ཅན་གྱི་ཚུལ་ནས་མཐའ་བཞིའི་སྤྲོས་པ་དང་གང་ཟེར་ཟེར་ཅིག་ཡོད་པ་མེད་པ་གཉིས་ཀ་གཉིས་མིན་གྱི་དེ་བློ་ཡི་གི་འཛིན་པ་མེད་པའི་སྒོ་ནས་ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ལ་ཡང་ལུང་ཡག་པོ་ཅིག་དྲང་རྒྱུ་འདུག་ད་ང་རང་ཆོས་ཉིད་རྣམ་འབྱེད་ནང་ལ་བཤད་པ་ཡིན་ན། འདི་དཔེ་ཡག་པོ་ཡོད། ད་འདི་ལ་ཁྲིད་ན་དུས་ཚོད་མང་པོ་འགོར་རེད། ད་དེ་རིན་པོ་ཆེ་གིས་ང་རང་ཚོའི་དབུ་མ་འཇུག་པ་ཐམས་ཅད་འདི་ལ་འདུག་འདུག་བསམ་ཡང་། འདི་ནས་ཁ་ཤས་ཤིག་གིས་ད་རིན་པོ་ཆེ་གིས་དེ་བྱ་ར་ཁྱེར་མང་པོ་ལ་ནི་གང་བྱས་ཟེར། འདིར་ཡིད་ལ་མི་བྱེད་ཟེར་མཁན་དེ་ལ་དཔེ་མི་ཡག་པོ་བྱུང་། ཡིད་ལ་མི་བྱེད་དང་ལྔ་ཡོད། ཆོས་ཉིད་རྣམ་འབྱེད་ནང་ལ། ཨོ་ཡ་དེ་ནས་འདི་གསུངས་བཞག་རེད། ཆོས་ཉིད་རྣམ་འབྱེད་ནང་ལ། ཨོ་ཡ། ཉེ་བར་ཞི་དང་ཉེ་བར་མངོན་རྟོགས་འཛིན་པ་བྲལ་བ་ལྔ། སྤོང་བ་རང་གི་མཚན་ཉིད་དོ་ཟེར་ནས་བརྗོད། ཡིད་ལ་མི་བྱེད་ཡང་དག་འདས། འོ་རེད། ཡིད་ལ་མི་བྱེད་ཡང་དག་འདས། ཉེ་བར་ཞི་དང་ངོ་བོའི་དོན། མངོན་རྟོགས་འཛིན་པ་བྲལ་བ་ལྔ། སྤོང་བ་རང་གི་མཚན་ཉིད་དོ། མཐའ་བཞི་སྤྲོས་བྲལ་གྱི་ཚུལ་མཚན་ཉིད་དེ་ཡིན་ལ། ཡིད་ལ་མི་བྱེད་ཟེར་མཁན་དེ་ཡིད་ལ་མི་བྱེད་དང་ལྔ་རེད། ད་དེ་ཚོ་ཐམས་ཅད་མང་པོ་བཤད་ན་གང་ཟེར་བ་ཡིན། ད་སང་ཉིན་གནངས་ཉིན་ང་རང་ཚོ་གྲྭ་པ་བླ་མ་ཚོ་ལ་ཅིག་རྫོགས་ཆེན་གྱི་ཁྲིད་འདྲ་རྒྱག་རྒྱུ་བྱུང་ན་དེ་དེ་ཚོའི་ནང་ལ་ཐིག་དགོས་རེད། དེ་ཡིན་ན་ཡང་ད་ད་ལྟ་འདི་རུ་འཇིག་རྟེན་མང་ཆེ་བ་འདི་བླ་མ་གྲྭ་པ་ནི་50་60་མ་ཆགས་མི་འདུག་ཨོ་ཡ། དེ་ནས་འཇིག་རྟེན་པ་ཟེར་ན་འདི་རུ་ཧ་ལམ་ད་སྟོང་ཁ་ཟིན་མི་འདུག་ཟེར། ད་དེ་འདྲ་མང་པོ་ད་དེ་ཚོ་ལ་ཡང་དེ་འདྲ་མང་པོ་མང་པོ་ལབ་དེ་ནས་ཆོས་ཅི་ཡོད་འདི་བྱ་བ་མ། ད་ཡིན་ན་ཡང་གནས་ལུགས་ཀྱི་དོན་དེ་ཟབ་པོ་དེ་འདྲ་ཅིག་རེད་འདུག་ཨ། འདི་རྟོགས་པར་བྱ་བའི་ཆེད་དུ་དེ་ནི་དཀའ་བ་མང་པོ་སྤྱད་དགོས་འདུག་ཨ་བསམ་དགོས། ཡ་ད་དེ་རིང་ངས་འདི་དུས་ཚོད་མང་པོ་བཅག་དགོས་མ་གཏོགས་སང་ཉིན་གནངས་ཉིན་བཤད་རྒྱུ་མེད། ཡང་དུས་ཚོད་གཅིག་བཤད་དང་ད་འདིར་ཡང་ངས་གཏམ་དཔེ་ཅིག་བཤད་དགོས་ན་སྒྲུང་ཅིག་ད་སྒྲུང་གཅིག་གང་ཡོད་རེད་ཟེར་བ་འདི་ཡོད་རེད། གནས་ལུགས་ཀྱི་དོན་འདི་ལྟ་བུ་རྟོགས་པར་བྱ་བའི་ཆེད་དུ་དེ་བླ་མ་ཚོ་དཀའ་བ་ག་འདྲ་སྤྱད་དགོས་རེད། ད་ངས་དེ་ཁྱེད་རང་གི་གཏམ་དཔེ་བྱ་བ་ནས་ཅིག་ཟེར། ཨ་ཡ་ང་རང་ཚོ་གི་ནས་ད་རྣམ་ཐར་དེ་བཤད་ན། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྟོགས་པར་བྱ་བའི་ཆེད་དུ་དེ་ནས་འཕགས་པ་སྟག་གདོང་མོ་ཟེར་མཁན་བྱུང་བ་རེད། ཨོ་ཡ་འཕགས་པ་སྟག་གདོང་མོ། སྟག་གདོང་མོ་དེ་གིས་དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་བཙལ་འགྲོ། ད་དོན་དག་འདི་རུ་ལྟ་ནས་འདི་ད་ལྟ་ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར་མཁན་འདི་འགྲོ། དེའི་བཙལ་རྒྱུའི་དོན་དག་ལ། དེ་ནས་ཁོང་གིས་ད་ང་སྔོན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་དོན་ཅིག་རྟོགས་འདུག་བསམ། དེ་རྩ་ནས་རྟོགས་རོགས་མ་བྱས་ནས་ཁོང་གིས་དཔེ་ཆ་མང་པོ་དང་ཚོགས་མང་པོ་ཙམ་བྱས་ན་ཡང་ཅིག་རྟོགས་རོགས་མ་བྱས། དེ་ནས་ངུས་དེར་རྟག་ཏུ་ངུ་ཟེར་གྱི་རྒྱུ་མཚན་དེ་རེད། ངུས་དེ་གིན་ད་རུང་ནེ་པཱལ་སྐད་ཆ་མིན་ན་རུན་ཅེ་ཟེར་གྱི་ཆུང་རེད། དཔེ་མང་པོ་ངུས། ད་ང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་རྟོགས་མི་འདུག་ཟེར་ངུས་དེར་གང་། དེ་ཉི་མ་གཅིག་དངོས་གནས་ཁོང་ད་ཚོགས་མང་པོ་བསགས། སྒྲིབ་པ་མང་པོ་བསགས། ད་བླ་མ་སྐལ་བ་བཟང་པོ་ཡིན་གྱི་རེད་གང་། ཐོས་པ་མང་པོ་ཅིག་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཐོས་པ་འདྲ་བོ་བྱས་ཅིག་དཔེ་ཆ་འདྲ་བོ་ལྟ་སྟེ་ད་རུང་ཡང་གནས་ལུགས་ཀྱི་ཡང་དག་པའི་དོན་དེ་རྟོགས་མ་ཐུབ་དུས་ཁོང་དཔེ་ཐུགས་ཕམ་ནས། ཨ་ཙི། ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་འདི་མ་རྟོགས་ན་ནི་སངས་རྒྱས་རྒྱུ་མི། ད་ལྟ་འདི་ཟེར་བ་འདི་དེ་མ་རྟོགས་ན་སངས་རྒྱས་རྒྱུ་མི་འདུག་དེ་ཡིན་དུས་གང་ལྟར་ང་གནས་ལུགས་ཀྱི་དོན་ཡང་དག་པ་ཅིག་ད་ངས་གོ་གི་མི་འདུག་གང་འདྲ་ཅིག་གནས་ལུགས་ཀྱི་དོན་ཡང་དག་པ་སྟོན་གི་འདུག་གང་འདྲ་ཅིག་ནི་དགའ་བསམ་ནས། དེ་ནས་ཁོང་དེ་ལ་ཏག་ཏག་ཉིན་དང་མཚན་དུས་དྲུག་ཏུ་བསྐོར། དེ་གཅིག་པུ་མ་གཏོགས་བསམ་བློ་མ་བཏང་རེད། རྒྱུ་ལ་བསམ་བློ་མ་བཏང་རེད། ཐོབ་ལ་བསམ་བློ་མ། སྙན་གྲགས་ལ་ཚོང་ལ་བསམ་བློ་མ་བཏང་རེད། ཨོ་ཡ་དེ་འདྲ་དེ་རྟག་པ་ བསམ་བློ་བཏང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 ་གཅིག་བསྡད་འོང་དུས་གང་ལ། དེ་ཉི་མ་གཅིག་ནམ་མཁའ་ནས་བསྐོར་བར་དངོས་གནས་མ་དང་གང་ད་སྒྲིབ་པ་བྱུང་བ་དག་ཡིན་གྱི་རེད་བ། སྒྲིབ་པ་བྱུང་བ་ཞིག་དག་ཅིག་དངོས་གནས་ཀྱི་ཁོ་རང་གི་ཚོགས་བྱུང་བ་བསགས་འོང་དུས་གང་ལ་ནམ་མཁའ་ནས་སྒྲ་ཞིག་གྲགས་ནས་ཨོ་རིགས་ཀྱི་བུ། ཨོ་རྟག་ཏུ་ངུ་ཁྱོད་མ་ངུ་ཞིག་འདི་ནས་ལྷོ་ཕྱོགས་སུ་སོང་དང་། ཁྱོད་ལ་དེ་ནས་བསྐོར་བར་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་ཆད་ཀྱི་དེ་ནས་འཕྲད་པར་འགྱུར་རོ་ཞེས་ལུང་ཐོབ། ད་གཅིག་དགའ་རེད། དཀོན་མཆོག་མཁྱེན། ད་ང་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་དོན་འདི་ཐོབ་འགྲོ་གི་འདུག་ཟེར། ད་ཡུམ་ཆེན་མོ་ཤེས་རབ་ཕ་རོལ་ཏུ་ང་ཚོ་གསེར་བཙོང་རྒྱག་མཁན་དང་དངུལ་བཙོང་དབྱར་རྩྭ་དགུན་འབུ་རྒྱབ་ཚོང་ཡ་ལག་མཁན་ཅོག་འདྲ་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་ད་ད་རང་ང་ཚོ་མང་པོ་དྲང་རྒྱུ་རེད། ཨ་མི་རི་ཀ་ཐར་ཐར་ཅོག་ཀ་ན་ཊ་ཐར་ཐར་ཟེར་མཁན་འདྲ་བོ་ཅིག་ཞེ་པོ་ཅིག་ཀ་ན་ཊ་ཨ་མི་རི་ཀ་དེ་དག་པ་ཁ་ཆོད་ཡོད་ཀྱི་ཞིང་ཁམས་མིན་མཁན་འདྲ་བོ་ཅིག་ང་ཚོ་དེ་བསམ་བཏང་དུས་དེ་ཤེས་ཀ་ཅི་ཧ་ལ་ཡིན། ང་མཐོང་བཟོ་ཡོད་ཀྱི་ནི་ན་དེ་མཁན་འདུག་ཤི་དེ་མཁན་འདུག་ཚུགས་མ་འདྲ་གི་དེ་འདྲ་ང་རང་འདི་ལུང་པ་དང་གཅིག་པ་གཅིག་ལ་ཕོ་ཊོ་ཀོ་པི་བྱས་བཞག་གི་ལ་གཅིག་ཡག་ག་གཅིག་ག་མཐོང་གི་ཅང་། ཐམས་ཅད་དེ་འདྲ་ག་ཀྱང་དང་ཚུལ་མ་འགྲིག་ག་ཀྱང་། དེ་ནི་འཇིག་རྟེན་ཁམས་སུ་བྱ་བ་མ་རེད། དེ་འདྲ་ཐོག་ལ་ངུ་རྒྱུ་མ་རེད་ད། ཨོ་ཀེ་ན་ཌ་བི་ཟ་རག་མ་སོང་། ཨ་མི་རི་ཀ་བི་ཟ་རག་མ་སོང་། ཨོ་སི་ཀྲེ་ལི་ཡ་ཐར་མ་སོང་། ཨོ་ཡ་ཚོང་ནོར་སོང་། ཨོ་ཡ་དེ་ནི་བསྐོར་བ་གཞུང་བཞེས་བརྒྱབ་སོང་། ཨོ་དེ་འདྲ་གི་སྨྱོ་དེ་ལ་ཚ་དེ་ལ་དེ་འདྲ་མ་རེད། ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་གྱི་དོན་དུ་ཐོག་མ་སོང་དེ་ངུ་དེ་དེ་ངུ་དེ་དེ་གང་ད་ལུང་བསྟན་དོན་ལ་ཁྱོད་རང་འདི་ནས་ལྷོ་ཕྱོགས་སུ་སོང་དང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་རོ་ཟེར་སོང་། དེ་ད་ག་ནས་ཡ་ད་ལྷོ་ཕྱོགས་དེ་ཁོང་ལྷོ་ཕྱོགས་ཕྱོགས་ཅེ་ལྷོ་ཕྱོགས་སོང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 ་། ཡང་ཅིག་གོ་རྒྱུ་མེད་རེད། ཁོ་ར་དཔག་ཚད་མང་པོ་ཅིག་གོམ་པ་བརྒྱབ་ནས་དཔག་ཚད་བརྒྱ་ཕྲག་མང་པོ་ཅིག་སོང་བ་རེད་དེ། ད་ད་རུང་ཡུམ་ཆེན་མོ་གོ་བ་ས་ཅིག་གི་སྐོར་གོ་རྒྱུ་ཚོར་རྒྱུ་ཅིག་ག་རེད། ཡང་ཕྱོགས་ཅིག་ད་ངུས་དེར་ད་ང་དྲག་ལ་མེད་རྒྱུ་རྩ་ཐོབ་རྒྱུ་མེད་རྒྱུ་ད་ད་རུང་ག་ཚོད་འགྲོ་དགོས་ན་ཀི་ལོ་མི་ཊར་ག་ཚོད་འགྲོ་དགོས་རྒྱང་གྲགས་དཔག་ཚད་གང་ཡོད་ད་ས་ཅི་ལ་བྲིས་ན་འགྲིག་སོང་། ངས་བྲིས་རྒྱུ་ནི་རག་མ་སོང་། ད་ལྷོ་ཕྱོགས་ལ་སོང་ན་ནི་ཁོར་དེ་ག་ཚོད་ཡུན་རིང་པོ་སོང་ན་ལྷོ་ཕྱོགས་ལ་ནི་མཐའ་རྩ་ནས་ཡོད་མ་རེད། གཅིག་འགྲོ་ན་གཅིག་ག་ཚོད་སོང་མཐའ་ཡོང་། ད་ལྟ་ཅི་བྱེད་ན་དེ་ངུས་འདི་དེར་གཅིག་ངུས་ངུས་འདི་ངུས་འདི། ཡང་བར་ཆད་པའི་བར་སྐབས་ཅིག་ནས་སུ་ནམ་མཁའ་ནས་སྒྲ་ཞིག་གྲགས། ཨོ་རིགས་ཀྱི་བུ་ཁྱོད་དེ་ནས་མགོ་བོ་འདི་ནས་ཡང་བར་ཅིག་གི་སྒྲ། དཔོན་རིགས་ངེས་གཏན་ཡིན་གང་གི་རི་གཅིག་གི་འདི་ལ་དེ་ནས་ཡུམ་གང་ཟག་འཕགས་པ་ང་རང་ཚོ་གི་དེ་ནས་བསྐོར་བར་ཆོས་འཕགས་ཀྱི་དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྟོན་གྱི་རེད། ཟེར་སྒྲ་ཞིག་ཐོས། ད་ཅིག་དགའ་ནས་དཀོན་མཆོག་མཁྱེན། ད་ལྟ་དངོས་གནས་འགྲིག་སོང་། དཔག་ཚད་རྒྱང་གྲགས་ཧ་གོ་སོང་། ས་ཆ་ཧ་གོ་སོང་། ཨོ་ཡ་དེ་ནས་དེ་དཔོན་རིགས་ངེས་གཏན་ཡིན་ནས་ཅིག་ཡིན་ས་ཡོད། ད་དེ་ཡིན་ན་ཡིན་མིན་ནི་ཁྱེད་རང་ཚོ་ངས་དེ་ཡང་མ་བཏང་ན་ཡང་སྐྱོན་མི་འདུག་ང་ཚོ་ང་སྒྲུང་བཤད་དུས་གལ་ཆུང་བ་དག་མ་བཏང་ན་ཁྱེད་རང་ཚོ་རྒྱ་སྟོང་པ་ནང་ལྟོས་དང་ཡོད་རེད། ཨོ་ཡུམ་ནང་ལྟོས་ན་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་ནང་འདི་ནང་བཞིན་རྒྱས་པ་དང་ས་མེད་བསྡུས་བསྡུས་ཡོད་རེད། ཡ་ད་དེ་ཚོར་ལྟོས་དང་ད་ས་ཆ་དེ་དཔོན་རིགས་ངེས་གཏན་ཡིན་ས་ཡོད། ད་ཚུར་དེ་ནི་ཁོང་ཡུམ་ཞུ་ད་འགྲོ་ཡིན་ལ། ད་འགྲོ་དེ་ནི་བསམ་བློ་ཞིག་བཏང་བར་ཨ་ཙི་ང་ནི་སྤྲང་ཕུལ་རྒྱུ་ཅི་ག་མེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ནི་སངས་རྒྱས་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་དགོངས་པ་བླ་ན་མེད་པ་ཅིག་རེད། དེའི་ཞུ་བར་བྱ་བ་ལ་ང་ལ་ནི་མཇལ་དར་ཅི་ག་མེད། ཕུལ་རྒྱུ་ཅི་ག་མེད། ད་དེ་འདྲའི་གི་དེ་ནི་ཚེ་སྔ་མ་ཚོགས་མ་བསགས་ཀྱི་ང་སྤྲང་པོ་སྤྲང་ནག་ཅིག་རེད། ད་འདི་ཡུན་དེ་འདྲའི་གི་ཆོས་ཟབ་མོ་ཐོབ་དུས་ག་ང་ལ་མཎྜལ་ཕུལ་རྒྱུ་ཅིག་དགོས་རེད། ད་ང་ཅི་ག་བསམ་རེད། ད་ཕུལ་རྒྱུ་ཅི་ག་མེད། དེ་ནི་ཡང་སྡུག་སྐད་རྒྱབ་ཡང་ངུས་རེད་ཁོང་ཨ་ཁ། ཚེ་སྔོན་མ་ཚོགས་མ་བསགས་ང་ལ་རྒྱུ་ནོར་ལོངས་སྤྱོད་ཅི་ག་མེད་པ། རྒྱུ་ནོར་ལོངས་སྤྱོད་དེ་དགོས་ད་དགོས་རེད་དོ། ཅི་ང་ཡོད་ན་དཀོན་མཆོག་ལ་མཆོད་པ་ངན་ལང་ཕུལ་རྒྱུ་ཡག་པོ་ཡོང་བས་ཟེར། ད་ང་ལ་སངས་རྒྱས་ལ་དེ་ནས་མཆོད་པ་མཇལ་ས་རེད་དེ་མཆོད་པ་མཇལ་ལ་ནི་ང་ལ་ཕུལ་རྒྱུ་གི་རྒྱུ་ནི་ཅི་ག་མི་འདུག་མཎྜལ་ཕུལ་རྒྱུ་ཅིག་ང་ཡག་པོ་ཅིག་མི་འདུག་ཨ་ཡ་དེ་ནས་བསྐོར་བར་ང་སྐྲ་ལ་མེ་ཏ་ས་རོམ་ལོ་རང་རེད། ང་སྐྲ་ལ་མེ་ཏ་ཨོ་སེམས་དེ་ཁོང་པའི་པའི་ང་རང་ཟེར་ན་དེ་ནས་ངུས་དེ་རེད། ཡང་ངུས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 ་དེ་དུས་གང་ལ་དེ་ནས་མི་ཅིག་མཐོང་བ་རེད། མི་ཅིག་ལས་འོང་དུས་ཁྱོད་ཅི་ཞིག་ངུ་དགོས་ལབ་ད་དྲིས་རེད། ང་ངུ་རྒྱུ་དོན་དག་ཀྱང་བཤད་རེད། ད་ད་གི་དེ་རེད་དེ་རེད་དེ་རེད་བྱས་ནས་ང་མི་ཚང་སྐྲ་ལ་མེད། ང་འབུལ་བ་ཕུལ་རྒྱུ་ཅིག་ཡང་མི་འདུག་དེ་ང་ཅིག་འབུལ་བ་ཕུལ་རྒྱུ་མེད་ཟེར་ང་ངུ་ཡོད་ཟེར་ལབ། དེ་མི་དེ་གིས་ཨ་ལས་ང་ལ་མི་ད་ཅག་དགོས་ཡ་ཅག་མེད་ཟེར་ལབ་རེད། ལབ་མ་མ་ད་ངས་ཅི་མ་ཅིག་བརྗེད་སོང་ལབ། དེ་ཁོང་སོང་རེད། ད་མི་ཉོ་མཁན་ཡོད་པས་མི་ཉོ་མཁན་ཡོད་ཟེར་ཁྲོམ་ལ་སྐད་རྒྱག་སོང་རེད། མི་སུ་གཅིག་ག་མ་གོ་རེད། ཁོ་ཉོ་མཁན་གཅིག་ག་མ་རག་ང་མི་ཉོ་མཁན་ཁོ་རང་བཙོང་ནས་ད་དཔེ་ཆོས་པ་ལ་ཅིག་ང་རང་བཟོས་ན་འབུལ་བ་རྒྱག་དགོས་ས་མི་ཉོ་མཁན་ཡོད་པས་མི་ཡོང་ཁྲོམ་ཁྲོད་ཁྲོམ་སྟེང་ཐམས་ཅད་མི་ཉོ་མཁན་རྟོག་མ་གཅིག་མ་རག་ད་མ་རག་དེ་དེ་དངུལ་དེར་ད་དཀོན་མཆོག་མཁྱེན། ད་ང་ནི་དངོས་གནས་བསོད་ནམས་མི་འདུག་དེ་འདྲ་དཔེ་ཆོས་པ་ནང་བཞིན་དེ་འདྲ་གི་སྐྱེ་བོ་ཅག་ལ་ང་ལ་འབུལ་བ་ཕུལ་གྱི་གཅིག་ག་མི་འདུག་ཟེར་ནས་ད་སྐྲ་ལ་མི་འདུག་ཟེར་ནས་དེ་ཁོང་དངུལ་དེ་གཏོང་དེ་ནི་མི་ཞིག་ཐོན། ཁྱོད་ཅི་ཞིག་ངུ་དགོས་ལབ། ང་ནི་དངོས་གནས་དེར་ཁྱོད་གང་ཞིག་ངུ་དགོས་ལབ། ང་ནི་མི་བཙོང་གི་ལ་ང་ཉོ་མཁན་རྩ་རག་མ་སོང་། དེ་ཡིན་དུས་གང་ལྟར་ང་དེ་ནས་སངས་རྒྱས་ལ་མཆོད་པ་ཕུལ་རྒྱུ་རག་མ་མཆོད་པ། དེ་མཆོད་པ་ཟེར་ན་གང་ག་ད་མཆོད་པ་ཟེར་མཁན་དེ་སངས་རྒྱས་མཆོད་པ་ཟེར་ཞུ་རེད། ཡུམ་ཆེན་མོ་ཤེས་རབ་ཕ་རོལ་ཏུ་ཕྱིན་པའི་ཆོས་གསུང་དགོས་རེད། ཁོང་དཔེ་མི་གི་དེ་འདྲ་རེད་ལ། ཡ། དེ་ང་ད་མི་ད་དགོས་ཡི་ཅག་མི་འདུག་ལ། མི་ང་གང་ཅིག་བ་ཅག་མི་དགོས་ཡི་ཅག་མེད་དེ་ང་མི་གསོན་པོ་གི་རྐང་གཅིག་དགོས་ཡོད་ལ། མི་གསོན་པོ་རྐང་གཅིག་དགོས་ཡོད་དེ་རྐང་དེ་ཁྱོད་བཙོང་ན་ནི་ངས་དེ་ནས་ཁྱོད་པེ་ཤ་ག་རེ་དགོས་ན་ངས་སྤྲད་གི་ཡིན། ང་དགོས་ཡོད། ཧ་དགའ་ལ་དགའ་ལ་ཁོང་ལ་ནམ་ལངས་གི་ཉི་མ་ཤར་བས་དཔེ་ཡག་པོ་བྱུང་བ་རྐང་གིས་བཙོང་གི་ཡོད། ཡང་ན་ཁྱོད་རྐང་མི་གསོན་པོ་རྐང་རང་ང་རང་རུས་པ་ནང་རྐང་དེ་དགོས་འདུག་ལབ། འདང་ཅི་ལ་ཨིན་ཇི་གི་བོན་ལེ་སི་གང་ཟེར། ཨོ་བོན་མེ་རོ་ཡིན་ན་བོན་མེ་རོ་དགོས་འདུག་ལབ། ད་ནང་རྐང་ང་རང་ཚོ་རྐང་གླིང་ན་རྐང་བོན་མེ་རོ་དེ་དགོས་འདུག་ལབ། ང་རང་ཚོ་རྐང་ཟེར་བ། ཡ་ད་འགྲིག་གི་འདུག་ལབ། ཡ་ད་ཁྱོད་རང་ང་དེ་བཙོང་ད་དེ་ངས་ཁྱོད་ལ་གསེར་དང་དངུལ་དང་དེ་འདྲ་གི་དཀར་ཆག་གང་སྤྲད་ཡིན། འོ་ཡ་ལ་དེ་ནས་ཁོང་གི་སྐོར་བ་བྲིས་ཁྱེར་འོང་། དེ་ནས་ལ་ཤ་ནས་དེ་ནས་ཚུར་ཚུར་དེ་རྐང་གླིང་དེ་འཇོང་འཇོང་སྟོན་ཞིང་། འོ་འཇོང་ནོ་རྐང་གླིང་དེ་ཡར་སྟོན་ཕ་གི་བྲག་ཅིག་འགྲམ་འདི་འདྲ་ཅིག་བརྡབ་བརྡབ་མཁན་སྲིད་དེ་གང་དེ་མ་ཐག་ཏུ་དེ་ནས་ལྷ་དེ་གིས་དེ་ནས་ང་མི་མ་ཡིན། ང་དེ་ལྷ་ཡི་དེ་ནས་བརྒྱ་བྱིན་ཡིན་ལབ་ལ། ང་ལྷ་ཡི་བརྒྱ་བྱིན། ཁྱོད་ཀྱིས་ཁོ་ལྷ་བརྒྱ་བྱིན་གྱི་མིག་གིས་ལྟ་མ་ཐུབ་པས་མི་ཁོང་གི་ལ་ཤ་ནས་ཡར་གྲུ་པ་ཁོང་བྲག་ཅིག་བརྡབ་འོང་དུས་གང་ད་ང་ནི་དངོས་གནས་མི་མ་ཡིན། ང་ནི་ལྷ་དེ་ནས་བརྒྱ་བྱིན་ཟེར་མཁན་དེ་ཡིན། བརྒྱ་བྱིན་ཟེར་མཁན་ཡིན། ཁྱོད་རང་དེ་འདྲ་མ་ཆགས། དེ་ནས་ཁྱོད་ལ་ཅི་དགོས་འདུག་ངས་ཁྱོད་ལ་སྤྲད་དགོས། དེ་ནས་དེ་ཅི་ནས་ཁྱོད་ང་དགོས་ཀྱི་མི་འདུག་ལ། ཁྱོད་ཀྱི་རྒྱུ་སྤྲད་རྒྱུ་མ་ཁྱོད་དེ་ནས་ལྷ་ཡི་གི་ང་ལ་དེ་འདྲ་སྤྲད་རྒྱུ་ང་དགོས་ས་མ་རེད། ང་ནི་དགོས་ན་ཁྱོད་ང་ལ་སྤྲད་རྒྱུ་ཡོད་ན་ནི་ཁྱོད་ང་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དུ་སྤྲོད་དང་། ང་ལ་དགོས་རྒྱུ་དེ་ཡིན། དེའི་ཐོག་ཏུ་ངས་འདི་ལར་ཁང་འདི་བཅག་གི་ཡོད། དེ་ཁྱོད་སྤྲད་ཡོད། ཨ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དུ་ངས་སྤྲད་ཐུབ་ཀྱི་མ་རེད་ལ། ང་དེ་དུས་ཀྱི་རྟོགས་པ་ནུས་པ་ག་ག་ཡོད་མ་རེད། ཨོ་ཡ་དེ་ནས་ཁྱོད་རང་གི་ཐུན་མོང་གི་རྒྱུ་ནོར་ལོངས་སྤྱོད་ཅིག་དགོས་ན་ངས་ཁྱོད་ལ་སྤྲད་དགོས་ལ། ཨོ་ཡ་དེ་འདི་ད་ཁྱོད་གཞན་ཅག་དགོས་མེད། ཁྱོད་ཡུམ་ཆེན་མོ་ཤེས་རབ་ཕ་རོལ་ཏུ་ཁྱོད་སྤྲད་རྒྱུ་ཅང་མི་འདུག་འདི་མ་གསོད་རྒྱུ་ན་ནི་ཁྱོད་ཅག་དགོས་རྒྱུ་མེད། ང་རང་འགྲིག་འདུག་དེ་ཁྱོད་དེ་རྒྱུ་དེ་མོ་ག་ལ། དེ་ལབ་ཁོ་གཉིས་ཨར་སྐབས་འདུག་ཅིག་སྐད་ཆ་བཤད་པའི་སྒང་དེ་ན་ཡ་གི་ཁང་པ་ཐོག་ཁ་ནས་དཔེ་མི་གི་ཚོང་དཔོན་གྱི་བུ་མོ་དཔེ་མི་གི་ཁ་མདོག་མཛེས་པོ་ཅིག་ཐོག་ཁ་ནས་མར་བལྟས་དེ། ཁོས་འདི་ཐམས་ཅད་མཐོང་སོང་རེད། ཨ་དེ་གང་ཡིན་ལམ་སང་མོ་མགྱོགས་མགྱོགས་ཐོན་འོང་རེད། ཨ་ཁྱོད་སྐྱེས་བུ་ཆེན་པོ་ཁྱོད་གང་ཟིན་འདི་ནས་ངུ་ཡོད། ཁྱོད་འདི་ནས་རྐང་གླིང་འདི་ནས་བྲག་ལ་བརྡབ་རྒྱུ་ཐབས་ཤེས་ཅི་བྱེད་དགོས་ལབ། ཨོ་དེ་ལོ་རྒྱུས་ཐམས་ཅད་རེད། ང་ནི་འཕགས་པ་རྟག་ཏུ་སངས་རྒྱས་ཆོས་འཕགས་མཇལ་འགྲོ་གི་ཡོད། སངས་རྒྱས་ཆོས་འཕགས་མཇལ་ནས་ཆོས་ཅིག་དེ་ནས་ཞུ་རྒྱུའི་དོན་དག་ལ། དེ་སངས་རྒྱས་ཆོས་འཕགས་དེ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་ན་ཅི་ཡོད་རེད་ལབ། ཡོན་ཏན། ཨོ་ཁྱོད་མི་སྲིད་དགོས་ཟེར། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་པ་ལས་ཡོན་ཏན་ཅིག་ག་ནས། དེ་ལས་ཡོན་ཏན་ཆེ་ཅིག་ག་ནས། སངས་རྒྱས་ཀྱི་གོ་འཕང་རོ་མི་འགྲུབ་འགྲོ་རེད་ལབ། སངས་རྒྱས་ཀྱི་གོ་འཕང་འགྲུབ་ན་ཅི་ཡོད་རེད། སངས་རྒྱས་འགྲུབ་ན་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཐམས་ཅད་ལ་དེ་ནི་བསྒྲལ་ཐུབ་པ་སངས་རྒྱས་གཅིག་པུ་མ་གཏོགས་ཡོད་མ་རེད། ཨོ་ཡ་དེ་ཡིན་དུས་ཀ་ང་ནི་ཁོ་ར་ཐེག་པ་ཆེན་པོ་རུ་ཞུགས་ན་རང་གཅིག་མ་ཡིན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་འདུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་གཏོགས་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ན་ང་ཅི་བསམ་གྱི་ཡོད་ལ། དེ་ནས་ཚོང་དཔོན་བུ་མོ་དེ་ཡ་དེ་འདྲ་ཡིན་ན་འགྲིག་གི་འདུག་ཨོ་ཡ་རྒྱུ་ངས་ཁྱོད་སྤྲད་པ་སྣང་དག་མི་བྱེད། ད་ཁྱོད་དེ་བརྒྱ་བྱིན་ཁོ་གཉིས་ཏུ་རུ་འོ་རང་འདྲ་བར་ཐག་གོ་ཀྲུ་རེ་བྱེད་ས་རེད་བ། དེ་ཡིན་དུས་ཀ་རྒྱུ་ངས་སྤྲད་པ་དེ་ནི་ཁྱོད་ལ་ད་ང་སྤྲད་པ་ཟེར། ད་དེ་འདྲ་ཅིག་དཔེ་མི་གི་རྩ་ཆེན་པོ་ཁྱོད་ཁོ་རང་ཤ་ནང་དྲག་ནས་སུ་རུས་པ་དེ་འདྲ་བརྡབས་ནས་ཀ་བྲང་ལ་བཀྱག་ནས་སུ་དེ་འདྲ་གི་ནུས་པ་ཡིན་དེ་དཔེ་མི་གི་བྱིན་རླབས་ཆེ་བོ་ཅིག་ཡིན་ས་རེད། དེ་ང་ཁྱོད་ཆ་ལ་ཁྲིད་རོགས་བྱེད། ངས་སངས་རྒྱས་ཆོས་འཕགས་སྐུ་མདུན་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོན་དགོས་འདུག་ཨང་ཁྱོད་ང་ཁྲིད་རོགས་བྱེད། རྒྱུ་ངས་ཕུལ་དགོས། གསེར་ང་སོང་ཆོག་ཨིན་དྲ་ནི་རེ་རྡོ་རྗེ་ཕ་རོལ་ངས་ཕུལ་དགོས། དར་གོས་ཆེན་ཕུལ་དགོས་ལ། དེ་ནས་ཚོང་དཔོན་བུ་མོ་ཨ་ད་དེ་འདྲ་ཡག་པོ་ཞུགས་དེ་ཡ་ད་ནི་ཁྱོད་ང་རོགས་པ་བྱེད། ངེད་གཉིས་ཀ་དེ་ནས་ཆོས་འཕགས་སྐུ་མདུན་དེ་ད་ཆོས་འཕགས་སྐུ་མདུན་དེ་གང་ཟེར་ཟེར་ན་ཨ་ཡ་སངས་རྒྱས་ཆོས་འཕགས་སྐུ་མདུན་དེ་འགྲོ། དེ་ནས་འགྲོ་དུས་གང་ཤིང་རྟ་འཁོར་ལོ་མང་པོ་ད་མོ་ནི་དཔེ་མི་གི་མི་ཚང་ཕྱུག་པོ་ཅིག་རེད་དོ། མི་ཚང་ཕྱུག་པ་ཅིག་ལ་མི་ཕྱུག་པ་ཅིག་ད་ཚོང་དཔོན་གྱི་བུ་མོ་ཡིན་དུས་གང་ཚོང་དཔོན་བུ་མོ་500་ཐམ་པ་ཁོ་ལ་གཡོག་མོ། ཨོ་བུ་མོ་500་ཐམ་པ་དང་བཅས་པ་དེ་ནས་ཤིང་རྟ་བརྒྱ་ཕྲག་མང་པོ་ཅིག་ཁྱེར་ནས་ད་དེ་ནས་དར་གོས་ཆེན་དངུལ་གསེར་དངུལ་ཟངས་ལྕགས་ཡིན་རིན་པོ་ཆེ་གི་རིགས་རྡོ་རྗེ་ཕ་ལམ་ལ་སོགས་པའི་གི་མང་པོ་ཅིག་བཀལ་ནས་ཚོང་དཔོན་གྱི་བུ་མོ་500། དེ་ནས་དེའི་འཁོར་ད་ཚོང་དཔོན་བུ་མོ་གཡོག་མོ་500། ཚོང་དཔོན་བུ་མོ་ཁོ་རང་དང་བཅས་པ་དེ་ཆོས་འཕགས་དང་ཤིང་རྟ་འཁོར་ལོ་སོགས་ད་སོང་རེད་ཡ། གཅིག་འགྲོ་འོང་དུ་གཅིག་འགྲོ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 ་ད་བར་སྐབས་དེ་ནས་ཆོས་འཕགས་སྐུ་མདུན་སླེབས་སོང་རེད། སངས་རྒྱས་ཆོས་འཕགས་སྐུ་མདུན་ལ་ད་དགའ་ནས་དགའ་ནས་ད་ཁོང་ནི་དངོས་གནས་ཀྱི་དེ་འདྲ་གི་དེ་ནས་རྩོལ་བ་ཆེན་པོ་ཡར་ཡི་སླེབས་འོང་དུས་སྒང་ལ་ནི། ཁོང་དགོང་དག་སླེབས་འོང་དུས་སྒང་ལ་དགོང་དག་སླེབས་སང་ཉིན་ཞོགས་པ་ཆོས་འཕགས་དེ་ནས་ཉི་མ་བདུན་གྱི་རིང་ལ་མཚམས་བཞུགས་ད། ལོ་བདུན་གྱི་བར་དུ་མཚམས་བཞུགས། འོ་དེ་ལོ་བདུན་རེད། ཞག་པོ་བདུན་མ་རེད། ཉི་མ་བདུན་གྱི་བར་གང་དུ་ལོ་བདུན་གྱི་བར་དུ་དེ་ནས་ཕར་སངས་རྒྱས་བཅོམ་ལྡན་འདས་གང་དུ་ཆོས་འཕགས་དེ་ནས་ཏིང་ངེ་འཛིན་ལ་བཞུགས་སོང་རེད། དགོང་དག་ཁོ་རང་མཇལ་ལ་བྱུང་འོང་ཡིན་ཟེར། དགོང་དག་མ་རེད། ཞོགས་པ་མཇལ་ལ་ཞོགས་པ་ཞིག་མཇལ་དུས་བླ་མ་མཚམས་བཞུགས་ཟེར། ཆོས་འཕགས་དེ་དགུང་ལོ་ལོ་བདུན་གྱི་བར་དུ་དེ་ནས་ཏིང་ངེ་འཛིན་གཅིག་ལ་བཞུགས་ཟེར། ད་ནི་ཁོང་སེམས་ཕམ་ནས་ང་ནི་བསོད་ནམས་མེད་པ་ཨ་ཁ་དཀོན་མཆོག་གསུམ་འདི་འདྲའི་དཀའ་ལས་བརྒྱབ་ཡོང་ཡོང་། ད་ལོ་བདུན་ཐམ་པ་སྒུག་དགོས་རེད། ཞག་པོ་བདུན་མ་རེད། ཆུ་ཚོད་བདུན་མ་རེད། ལོ་བདུན་ཐམ་པ་སྒུག་དགོས་རེད། ད་གང་བྱེད་དེ་ཁོང་ཚོ་དེར་དྲིས་པ་ད་ཐབས་ཤེས་ཡོད་མ་རེད། སངས་རྒྱས་ཆོས་འཕགས་ནི་ཏིང་ངེ་འཛིན་གཅིག་ལ་དེ་ནས་ལོ་བདུན་གྱི་བར་དུ་དེ་ནས་མཉམ་བཞག་གཅིག་ལ་བཞུགས་འགྲོ་བ་རེད། ད་ཁྱེད་རང་ཚོ་དེ་བར་དུ་ཁྱོད་རང་ཆོས་ཐོབ་ཀྱི་མ་རེད་ལ། ད་གཅིག་སེམས་ཕམ་གཅིག་སེམས་ཕམ་ད་སྐོར་ར་རྒྱབ་སྐོར་ར་རྒྱབ། ཚོང་དཔོན་500་དང་བཅས་པ་ཐམས་ཅད་ཀྱིས་དེ་ནས་ཆོས་འཕགས་ཀྱི་དེ་ནས་གཞལ་ཡས་ཁང་དང་ཆོས་འཕགས་བཞུགས་ས་གི་ཕོ་བྲང་དེར་སྐོར་ར་རྒྱབ། ཕྱག་འཚལ་སྐོར་ར་རྒྱབ། ཅེས་སྐོར་ར་རྒྱབ། ཅེས་སྐོར་དེ་ནས་སྐོར་ར་ཉིན་དང་མཚན་ཟེར་མ་དེ་ནས་ཉིན་གུང་དེ་ནས་སྐོར་བར་ང་རང་ཚོ་ལས་ཀ་བྱེད་རྒྱུའི་དུས་ལ་མཚན་ཉལ་རྒྱུ་གི་དུས་ཚོད་ཟེར་དེ་འདྲ་མ་ལྟོ་དང་ཟས་དང་གོས་ཐམས་ཅད་བཞག་ནས། ཅེས་སྐོར་ར་ཅིག་རྒྱབ་ཅིག་བྱ་ཚར། ད་དེ་འདྲ་བྱེད་དུས་གང་ཞག་པོ་རྫོགས། ཞག་པོ་རྫོགས་ནས་ཟླ་བ་རྫོགས། ཟླ་བ་རྫོགས་ནས་ལོ་རྫོགས། ལོ་ནས་ལོ་གཅིག་རྫོགས། གཉིས་རྫོགས། གསུམ་རྫོགས། བཞི་རྫོགས། ལྔ་རྫོགས། དྲུག་བདུན་བར་རྫོགས། ད་ལོ་བདུན་རྫོགས་དུས་གང་དངོས་གནས་དེ་འདྲའི་བར་དུ་དཀའ་བ་ཅན་ད་ཞུ་རོགས། ད་ཉི་མ་བདུན་ཞག་ལོ་བདུན་རྫོགས་དུས་གང་ད་དེ་རིང་ནས་ཕན་ཚུན་ཉི་མ་བདུན་ཅིག་ནང་ལ་ད་ཆོས་འཕགས་ཏིང་ངེ་འཛིན་ལ་བཞེངས་གི་རེད། དེ་ཆོས་ཀྱི་འཁོར་ལོ་བསྐོར་གི་རེད་ཟེར་ཏེ་ནམ་མཁའ་ནས་སྒྲ་གྲགས་པ་རེད། ད་ཅིག་དགའ་ནས་དངོས་གནས་ཀྱི་ད་ན་དངོས་གནས་སྐབས་ལོ་ད་ལོ་7་དགོས་ཚེ་དགའ་བོ་ཙམ་ཞིག་རེད། ཞག་པོ་7་སྒུག་དགོས་བྱས་ན་དཀའ་ལས་འདུག་སྨན་ཁང་ཚོ་ནང་ཆུ་ཚོད་1་སྒུག་བྱས་ན་ཞེ་རང་ཅིག་ལམ་དུ་ང་ཚོ་དེ་འདྲའི་ལོ་7་བར་དུ་སྒུག་ད་ཞག་པོ་7་སྒུག་དགོས། དེ་ནས་ཞག་པོ་རེད། ད་ཁོང་གིས་གང་ཅི་མི་འདུག་བསམ་དུས་གང་ལྟར་ཨ་ནི་ཁོང་གིས་ད་དར་གོས་ཆེན་གསེར་དངུལ་ཟངས་ལྕགས་མང་པོ་ཡོད་རེད་བ། ད་ཁོང་ལ་ཡང་དེ་ནས་ད་སངས་རྒྱས་ལ་མཆོད་པ་ཕུལ་རྒྱུ་དེ་ཆོས་ཡོད། ད་དེ་ཚོ་ཐམས་ཅད་དང་པོ་གད་བདར་བྱེད་དགོས་རེད་བ། གད་བདར་གྱི་ང་རང་ཚོ་འདི་རུ་འདི་བ་དར་སྒོར་སྡོད་ཁྱེད་རང་ཚོ་འདི་རུ་གད་རྒྱག་མཁན་འདྲ་བོ་ཇ་ཞུ་མཁན་འདྲ་བོ་དང་དངོས་གནས་ཀྱི་དེ་ནས་བསང་བཏང་མཁན་ཚོ་དཔེ་མི་དགེ་བ་ཆེན་པོ་རེད། ད་ཆེ་འདོད་ཀྱི་ནས་ཚུགས་ཚུགས་ཤིག་བསྡད་མ་ཤོག་ཁྱོག་ཐོང་ན་ཆུང་ཚོ་ཐམས་ཅད་རྒན་གོག་ཟེར་ནས་ཆོག་གི་ཡོད་མ་རེད། དེ་ཚོ་བྱས་ན་དཔེ་མི་དགེ་བ་ཆེན་པོ་རེད། ཆོས་གསུང་ས་དང་ཆོས་བྱེད་ས་ལ་དེ་འདྲ་གད་ཕྱི་བདར་རྒྱག་པ་ལ་སོགས་པ་གང་མ་ཚད་དགེ་བ་ཚོ། ད་ཁོང་གིས་དངུལ་གསེར་དངུལ་ཟངས་ལྕགས་ལ་སོགས་པ་གདན་བཤམས་རྒྱུ་མང་པོ་ཡོད་རེད། གདན་བཤམས་རྒྱུ་སྔོན་ལ་གད་བདར་བྱེད་དགོས། ད་གད་བདར་མ་བྱས་ན་ཐབ་ཚུབ་ལངས་གི་རེད། ཐབ་ཚུབ་ལངས་སོང་པ་ཅིག་མཆོད་པ་ཐམས་ཅད་འཕྲོ་བརླག་བྱེད་ཀྱི་རེད་བསམ། ད་ཅི་ལ་འདི་ལ་ཅི་ཡང་མེད་དུས་གང་ཁོང་གིས་གང་བྱེད་འོང་ཟེར་དུས་གང་། ཆུ་མང་པོ་ཁེངས་པ་རེད། ཆུ་མང་པོ་ཁེངས། ད་དེ་ཐམས་ཅད་ཆུ་ཐམས་ཅད་ཆག་ཆག་བཏབ་ནས་ད་ཅིག་དངོས་གནས་ཀྱི་མཆོད་པ་ལ་སློབ་མ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་ཟེར། ད་དེ་ཚོ་ཐམས་ཅད་ཀྱི་དེ་ནས་བཞུགས་ས་ཀྱི་དེ་ནས་གདན་དང་དེ་ཚོ་ཀྱང་དང་པོ་ཉིད་ཤོ་གད་བདར་རྒྱབ་ཆུ་ཞིག་བླུགས་དུས་གང་ལ། རྩ་ནས་རང་གི་བདུད་དགའ་རབ་དབང་ཕྱུག་གིས་བར་ཆད་བྱས་ནས་རྡུལ་རྩ་ནས་བྱ་རོགས་མ་བྱས། ཐལ་ལ་ཁ་རྐྱང་ཐོན། ཡང་ཆུ་བླུགས་ཡང་ཆུ་བླུགས་ཡང་ཆུ་བླུགས་ག་ཚོད་བྱས་ན་ཐལ་ཚུབ་ལངས་ནས་དེ་ནས་ཁོ་རྩ་ནས་མ་བྱུང་། ད་ཁྲིད་རྒྱག་རྒྱུ་མ་བྱུང་། དེ་ཁྲིད་རྩ་ནས་རྒྱག་རྒྱུ་མ་བྱུང་སྟེ་དེ་ནས་ཁོང་སེམས་ཕམ་ནས་ད་གང་བྱས་ནས་དགའ་འདུག་དངོས་གནས་ཀྱི་དེ་ནས་ཆུ་ག་ཚོད་བླུགས་ན་ཅི་ས་དེ་རྡུལ་དེ་ཆགས་ཀྱི་མི་འདུག་རྡུལ་དེ་མ་ཆགས་ན་སངས་རྒྱས་ཀྱི་དེ་ནས་མཆོད་པ་གི་དེ་ནས་ཆོས་གསུང་ས་གི་ཁྲིད་རྒྱག་རྒྱུ་དང་མཆོད་པ་ཕུལ་ས་དེ་འོང་གི་མི་འདུག་ད་སེམས་ཁྲལ་ཞིག་བྱུང་། ད་དེ་ད་ཅི་གང་ཡོང་ས་མ་རེད། དེ་ནས་ཁོང་རང་གི་སྐུ་ཚུར་ད་ཁབ་བཙུགས། ཨོ་ཡ་དེ་ང་རང་ཚོ་ནས་ཁྲག་གཏར་ནས་ད་ང་རང་ཚོ་སྔོན་མ་ང་རང་ཚོ་ལུང་པ་ཚོ་ལ་ཁྲག་གཏར་རྒྱུ་ཟེར་མཁན་བྱུང་བ། ད་ང་རང་ཚོ་ཁྲག་གཏར་རྒྱུ་གི་དེ་ནས་དེ་ཅིག་དྲི་ཚིག་གི་དེ་བཙུགས་ནས་ཁབ་དང་དེ་ཚིག་གི་དེ་ནས་ང་རང་ཚོ་ནས་སྙུང་དང་སྦུག་དེ་འདྲ་གི་བཙུགས་ནས་སྐུ་ལུས་ལ་ཁྲག་དེ་ཁྲག་དེ་གི་མར་ཅིག་ས་ལ་རྒྱག་འོང་དུས་དེ་ཐག་བདུད་དགའ་རབ་དབང་ཕྱུག་འཇིགས་སོང་ནས་བདུད་དགའ་རབ་དབང་ཕྱུག་སྐྲག་སོང་ནས་དེ་ཐལ་ལ་དུ་མ་ལངས། དེ་ནས་ཁོང་རང་གི་སྐུ་ལུས་ལ་ཁྲག་མང་པོ་ཅིག་བཏོན་འོང་དུས་གང་རྡུལ་ཐམས་ཅད་མར་འཇགས་ནས་ཐལ་ལ་ཡར་ལངས་འོང་དུས་དེ་ནས་ཚོང་དཔོན་གྱི་བུ་མོ་ཁོང་རང་དང་བཅས་པའི་གི་གཡོག་མོ་500་ཐམས་ཅད་ཀྱིས་དེ་ནས་ཁོ་ར་པར་ཁྲག་འདི་བཏོན་དེ་བཏོན་འོང་དུས་གང་དེ་ཐལ་ལ་དེ་རྩ་ནས་མ་ཆགས། ཐལ་ལ་དེ་མར་མ་ཆགས་སོང་། ད་དེ་དཔེ་མི་གི་སྐོར་ད་དད་པ་དང་མོས་གུས་ཀྱི་དེ་ནས་ཐར་སོང་། དེ་བྱང་དུ་ཀ་ཡང་དཀར་ཕྱོགས་ཀྱི་ལྷ་དེ་ནས་བརྒྱ་བྱིན་དེ་དཔེ་མི་གི་དགའ་བོ་རེད་འདུག་བ། དཀར་ཕྱོགས་ཀྱི་ལྷ་ཁོ་དངོས་སུ་དང་ཁོ་ཡང་མ་བཟོད་ནས། ཨོ་ཡ་དེ་ནས་ཆོས་འཕགས་ཀྱི་དེ་ནས་སྐུ་གང་ཟེར་རྟག་ཏུ་ངུ་གི་དེ་འདྲའི་ཁྲག་མང་པོ་བཏོན་པ་དེ་དང་། དེ་ལ་དེ་ནས་མིག་མ་བཟོད་ནས་ཁོ་དེ་ནས་ཚོང་དཔོན་བུ་མོ་500་གི་ལུས་ཀྱི་ཁྲག་བཏོན་པ་ལ་མ་བཟོད་ནས་དེ་ནམ་མཁའ་ནས་ཡང་ཐོན་འོང་ཁོ། དེ་འོང་དུས་གང་དེ་ནས་ཁོས་མཐོང་དུས་ད་སྐྱེས་བུ་ཆེན་པོ་ཁྱོད་ཚོ་གང་མ་མཛད་ཡག་པོ་རེད་འདུག་ཟེར་ནས་བསྟོད་སྒྲ་བྱས། དེ་ནས་བརྒྱ་བྱིན་གྱིས་བྱིན་གྱིས་བརླབས་འོང་དུས་གང་ཁྲག་ཐམས་ཅད་དེ་ཙན་དན་དམར་པོ་གྱུར་སོང་། ཙན་དན་དམར་པོ་གྱུར་སོང་། ཐམས་ཅད་ཁྲག་ཐམས་ཅད་ཐལ་ལ་ཐམས་ཅད་འགག་དེ་ཚོ་ཐམས་ཅད་ཙན་དན་དམར་པོར་གྱུར། དྲི་མ་སྔར་སང་གི་གཞན་ཁྲག་ཡིན་ན་དེ་དྲི་མ་ག་ས་རེད་བ་ཡ། ཨོ་ཡ་དེ་ཡིན་དུས་གང་དེ་ནས་ཁྲག་ཐམས་ཅད་ཙན་དན་དམར་པོར་གྱུར་ནས་དེ་ནས་གདན་གཅིག་བཤམས་གཅིག་དངོས་གནས་ཀྱི་གཅིག་བྱས་འོང་དུས་གང་ལ་དེ་ནས་གང་མང་ཚད་ཀྱི་དེ་ནས་གདན་བཤམས་པ་རེད། ད་གདན་བཤམས་འོང་དུས་གང་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཕགས་ཀྱི་དེ་ནས་ཆོས་གསུང་གི་རེད་ཟེར་དུས་ད་ཆོས་གསུང་རྒྱུ་ད་ཆོས་གསུང་དགོས་ད་ཆོས་འཕགས་རེད་དེ། ཆོས་གསུང་རྒྱུ་གི་ཡུམ། དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནས་ཁོ་ར་ད་སྒྲོམ་ནང་བླུགས་ཤག་ཟེར། སྒྲོམ་ནང་ང་རང་ཚོ་སྒྲོམ་ཟེར་སྒམ་ནང་བླུགས་ཤག་སྒམ་དེ་ཡང་ཕྱི་ཙག་ནང་ཙག་བར་ཙག་ཟེར་ནས། སྒམ་ད་ཙག་ག་ཚོད་འདུག་ཟེར་ཏེ་ད་དེ་ཡ་དེ་ཙག་གསུམ་ནི་གསུམ་ཀྱང་བདུན་མ་ཡིན་ན་དེ་གསུམ་ཡིན་ས་ཡོད། དེ་ཡིན་དུས་གང་དང་པོ་དེ་ནས་གསེར་གྱི་སྒམ། དེ་ནས་སྐོར་དེ་ནང་བཞིན་རིན་པོ་ཆེའི་སྒམ། དེ་ནས་ཨིནྡྲ་ནཱི་ལའི་རྡོ་རྗེ་ཕ་རམ་གྱི་སྒམ། སྒམ་གཅིག་ནང་ལ་གཉིས་གཉིས་གཅིག་ནང་ཆ་གཅིག་དེའི་ནང་གཅིག་དེའི་ནང་གཅིག་དེ་སྒམ་ནང་ལ་ཡར་ཐོན། དེ་ནས་སྐོར་པར་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡར་བཏོན་ཞིང་། དེ་ནས་བཞུགས་ཁྲི་ཆེན་པོ་བཞག་དེའི་ཐོག་ཡུམ་ཆེན་མོ་ཤེས་རབ། དེ་ནས་སྐོར་ནམ་མཁའ་ནས་སྐོར་པར་ཆར་བབས། མེ་ཏོག་གི་ཆར་བབས། དེ་ནས་དེ་ཡར་ཡུམ་གྱི་དང་པོ་ཡུམ་ལ་ཡང་དེ་གི་ཚིག་གི་མཆོད་པ་ཕུལ་བ། དེ་བོ་དེ་ནས་སངས་རྒྱས་ཆོས་འཕགས་དེ་ནས་བྱུང་ན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་གསུངས་དུས་གང་ལ། དངོས་གནས་ཀྱི་དེ་ནས་སྐོར་པར་ང་རང་རྨ་བྱ་ལ་དེ་ནས་སྐོར་པར་འབྲུག་གི་སྒྲ་ཐོས་པ་ནང་བཞིན་གྱི་ཤིན་ཏུ་དགའ་ནས་ཁོང་ཡིད་ཚིམ་ནས། འོ་ཡ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ད་ལྟ་འདི་རེད། ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི། ད་ལྟ་ང་རང་ཚོ་དཔེ་མེད་ཀྱི་ཡུམ་པོ་ཏི་16་ཚོ་ཡང་གང་མ་ཚད་རྩ་ཆེན་པོ་རེད། ད་ཁྱེད་རང་ཚོ་གསེར་གྱི་སྒྲོམ་ནང་བླུགས་ན་འགྲིག་གི་ཡོད་རེད། ཨོ་ཡ་ག་རི་མར་སི་ཌི་བེན་ཛི་ཡོད་ན་གང་བྱེད། ཁོ་ལ་ཕྱག་འཚལ་ན་མ་བྱུང་། ཁང་པ་བིལ་ཌིང་ཐོག་ས་10་བྱེད་མཁན་ཡོད་ན་དེ་ལས་ཀྱི་ཚེ་ཕྱི་མ་གི་སྐྱབས་ཏུ་གྱུར་ནས་མི་བཟུང་། ང་རང་ཚོ་ཡུམ་པོ་ཏི་16་ཅིག་ཡོད་གང་མ་ཚད་རྩ་ཆེན་པོ་རེད། ཨོ་དེ་ཚོ་ཐམས་ཅད་ལ་ཕྱག་འཚལ་སྐོར་ར་རྒྱབ། ང་རང་ཚོ་གླིང་མི་ཚོ་ཡིན་ན་དཀར་པོའི་གྲོང་པ་འཇིགས་པོ་ཐམས་ཅད་ནས་ཡུམ་པོ་ཏི་16་མེད་མཁན་ཡོད་མ་རེད། ཆུ་ཁ་ཆུ་ཁ་ཚོ་བཀའ་འགྱུར་སོགས་ཡོད་རེད། སྔོན་མ་གང་བ་ད་དང་ད་དེ་བས་བདག་པོ་མ་རྒྱབ་ཅེས་ཡ་གི་ཐལ་ཚེ་རིང་གཡུག་ད་མ་སླེབས་དེར་ང་ཚོ་ཐམས་ཅད། ཨོ་ཡ་དེ་ནང་བཞིན་གཅིག་གི་བསམ་བློ་ཡག་པོ་བཏང་བ། ད་རྟ་དང་མཛོ་དང་གསེར་དང་དངུལ་ག་ཚོད་ཡོད་པ་གི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་རྩ་ཆེ་རེད་འདུག་བ། འདི་གིན་ལབ་ཀྱང་མ་རེད། ད་ཁྱེད་རིན་པོ་ཆེ་ཁྱོད་རང་ཁ་བདེ་མོ་གཅིག་པུ་དེ་བཟོས་བཟོས་ཡོད་འདུག་སོང་། འདི་ཡ་རྟག་ཏུ་ངུ་གི་རྣམ་ཐར་ལ་ལྟོས་དང་། འཕགས་པ་རྟག་ཏུ་ངུ་དེ་དེ་འདྲ་རེད། དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེའི་གི་སྒྲོམ་ནང་ལ་རིན་པོ་ཆེ་གི་སྒྲོམ་ནང་ཡར་བཞག་དེ་བཞུགས། དེ་ནས་ཆོས་འཕགས་བཞུགས། དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་གསུངས་འོང་དུས་གང་ལ། ཉི་མ་མང་པོ་གི་ལོ་མང་པོའི་བར་དུ་ཉིན་མཚན་དབྱེ་བ་མེད་པའི་གི་སྒོ་ནས་གསུངས་འོང་དུས། དེ་ནས་སྐྱེ་བ་ག་དེ་འདི་ཀར་ བརྒྱ་ཕྲག་སྟོང་ཕྲག་མང་པོ་འཕྲོ། དེ་དེའི་ཐོག་ལ་དེ་ནི་ཆོས་འཕགས་ཁོང་རང་དང་། འོ་ཡ་དེ་ནི་ཚོང་དཔོན་གྱི་བུ་མོ་500་ཐམས་ཅད་ཀྱིས་དེ་ནི་ཀར་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དགོངས་པ་མཐའ་བཞི་སྤྲོས་པ་དང་བྲལ་བའི་གནས་ལུགས་ཀྱི་དོན་ཐམས་ཅད་ཁོང་དུ་ཆུད་ནས། འོ་ཡ་དེ་ཐམས་ཅད་དེ་མ་འོངས་པར་སངས་རྒྱས་སོ། འོ་ད་རྣམ་ཐར་འདི་འདྲ་བྱིན་རླབས་ཆེན་པོ་འདུག་འོ་ད་དུས་ཚོད་པ་ཚར་སོང་། འོ་ཡ་ད་དེ་རིང་ང་ཚོ་འདིར་གསུང་རྒྱུ་གི་འདི་རེད། འོ་ཡ་དེ་ནས་ད་གསུང་རྒྱུ་དེ་རང་རེད། ད་བརྗོད་བྱ་དེ་རང་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དག་ལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་པ། ད་དེ་ལྟ་བུའི་གི་དེ་ནས་བརྗོད་བྱ་དེ་ད་འདི་རེད། རྒྱས་པ་བཤད་ན་དེར་ལོ་རྒྱུས་དེ་རེད། དེ་ཡིན་དུས་གང་ལྟར་ཁྱེད་རང་ཐམས་ཅད་ཧ་གོ་བ་བྱ་ཚེ། སྤྲོས་པ་དང་བྲལ་བའི་གནས་ལུགས་སྤྲོས་པ་དང་བྲལ་བའི་གི་དོན་འདི་གང་མ་དེ་རྩ་ཆེན་པོ་བྱུང་འདུག་ཨ། སངས་རྒྱས་བྱང་ཆུབ་སེམས་དཔའ་གི་རྟག་ཏུ་ངུ་གི། འཕགས་པ་རྟག་ཏུ་ངུ་གི་དེ་འདི་ནང་བཞིན་གྱི་སྐལ་བ་དེ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་རྒྱུ་གི་དོན་དག་དེ་ག་ཚིག་གི་དེ་ནི་དཀའ་སྤྱད་མཛད་དུ། ང་རང་ཐམས་ཅད་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་རེད། ཡུམ་ཚོ་ལོ་རེར་འདོན་ཐུབ་དགོས། ཕྱུག་པོ་ཚོ་གི་ཡིན་ན་ད་སྤྲང་པོ་ཚོ་འདོན་མ་ཐུབ་ན་བརྒྱ་བརྒྱ་སྟོང་པོ་རེ་བཏོན་ན་འགྲིག་ཡོད། ད་ཅིག་དངོས་གནས་ཅིག་རྒྱུ་ཕྱུག་པོ་ཡོད་མཁན་ཚོ་ཡུམ་ཚོ་ལོ་རེར་བཏོན་ན་བར་ཆད་ག་ཚོད་ཟེར། སྡིག་པ་ག་ཚོད་ཟེར། དེའི་སྒྲ་ཐོས་པ་ཙམ་གྱིས་བསམ་གྱིས་མི་ཁྱབ། ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། དེ་ནི་ད་དེ་ཡང་འདོན་རྒྱུ་ལས་ལྷག་ལ་སྒོམ་དགོས་རེད། ད་སྒོམ་རྒྱུ་དེ་གང་ལ་ཡང་ཞེན་པ་མེད་རྒྱུ་དོན་དག་དེ་རེད། འོ་ཡ་གང་ལ་ཞེན་པ་མེད་པ་དོན་དག་དེ་ནི་དེ་ཡིན་དུས་གང་ལ་རྫོགས་ཆེན་དང་ཕྱག་ཆེན་ཐམས་ཅད་མཐར་ཐུག་གནས་ལུགས་དེ་དེ་རང་རེད། དེ་ལས་ལྷག་གི་གནས་ལུགས་ཡོད་མ་རེད། ཨ་ཡ་ད་འདི་ལ་ལོ་རྒྱུས་མང་པོ་ཅིག་དྲང་རྒྱུ་ཡོད་རེད་དེ། ད་ལུང་མང་པོ་དྲངས་ན་གང་བྱེད། ཨ་ཡ་དེ་ཡིན་དུས་གང་དེ་ལྟ་བུ་རེད། ད་ང་རང་འདིར་ཚིག་དེ་རིང་ཤོ་ལོ་ཀ་ལྔ་མ་བཤད་རྒྱུ་མི་འདུག་ནས་ཨོམ་ལོ་རང་སྐད་དེ་ན་ཕ་རུ་མ་བྱས་མ་ཤོད། མགྱོགས་པ་མགྱོགས་རྫོགས་དགོས། དེ་དེ་རིང་ངས་ད་རྣམ་ཐར་རྒྱས་ཐག་ཆོད་ཀྱི་རྣམ་པ་ཞུས་ཡོད། དེ་ཚོ་ཐམས་ཅད་ཐུགས་ལ་བཞག་ཨོ་ཡ་དེ་ནི་ད་དངོས་གནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་རྩ་ཆེན་པོ་རེད་འདུག་ཨོ་ཡ་དངོས་པོ་ཐམས་ཅད་ལ་བདེན་འཛིན་ཟེར་མཁན་དེ་འཁོར་བའི་རྩ་བ་རེད་འདུག་བདེན་འཛིན་ཟེར་མཁན་དེ་སྤང་དགོས་འདུག་ད་བདེན་འཛིན་ཡང་སྤང་ས་གཞན་དག་ཅིག་ལ་མ་འགྲོ་ཨ། ང་རང་ཚོ་ཁང་པ་ལ་ཞེན་དགོས་ན། བུ་ཕྲུག་ལ་ཞེན་དགོས་ན། རྒྱུ་ནོར་ལོངས་སྤྱོད་ལ་ཞེན་དགོས་ན། ཧོ་ཊེལ་ལ་ཞེན་དགོས་ན། ག་རི་ལ་ཞེན་དགོས་ན། ཨ་མི་རི་ཀ་གི་བི་ཟ་ལ་ཞེན་དགོས་ན། ཀེ་ནེ་ཌ་གི་བི་ཟ་ལ་ཞེན་དགོས་ན་འདྲ། ཨོ་ཡ་དེའི་ནང་བཞིན་གྱི་ཆོས་ལ་ཞེན་དགོས་ན། ཞེན་པ་གང་ཡོད་ན་ཐམས་ཅད་དེ་ཕར། ད་ང་ཚོས་ཅི་དགོས་འདུག་ད་དེ་སངས་རྒྱས་མཐར་ཐུག་གི་དགོངས་པ་དེ་རེད་འདུག་བསམ་པ་དེ་ཐུགས་ལ་བཞག་ནས། ཡ་ད་ད་ལྟ་དེ་རུ་བཞག་ཞིང་། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས།